ཡ། ད་དེ་ནས་ཡ་ངས་ཨ་མ་ལགས་དེ་རིང་གཙོ་བོ་འདི་ཞུ་ཡིན། ང་མང་པོ་ད་གས་ང་ཞུ་གནང་རྒྱུ་གཏིང་ཟབ་པོ་དང་རྒྱ་ཆེན་པོ་མཁས་པོ་དེ་འདྲ་ད་གས་མེད་ད། ཅི་ད། ཨ་ནི་ཅིག་ལོ་ཁ་ས། ལོ་20་ཙམ་པ་ཚོས་ད་སློབ་སྦྱོང་བྱེད་པ་སོ་སོ་དེ་སློབ་སྦྱོང་ཅིག་ཕྲ་ཕྲ་ཞིག་ད་ཤེས་ཡོད་ར། གཅིག་ནས། ཨ་ནི་འདིའི་སྒང་ལ་རྒྱལ་བ་ད་སྐྱབས་མགོན་རིན་པོ་ཆེ་ས་ནས་གསུང་ཆོས་མང་པོ་ཐོབ་ས་ར། རྒྱལ་བ་རིན་པོ་ཆེ་ས་གསུང་ཆོས་མང་པོ་ཐོབ་ས་རེད། ཨ་ནི་དགེ་བའི་བཤེས་གཉེན་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་ནས་གསུང་ཆོས་མང་པོ་ཐོབ་ས་དེ་གི་སོ་སོ་ད་ཏོག་ཙམ་གོ་རྟོགས་ཏོག་ཙམ་ཡོད་ད་ང་ཉུང་ཉུང་ཞུ་ར། ནང་ཆོས་གོ་རྟོགས་ཟེར་ད་ཨ་འདྲ་ཟེར་ནས་ཉུང་ཉུང་ཞིག་ད་ཡོད། འདི་ཡིན་ད་འོ་འདིའི་ཐོག་ད་ངས་དེ་ག་ཅིག་ཏོག་ཙམ་དེ་བ་ཕན་ཐོགས་ཡོང་གི་རེད་བསམ་བྱུང་། དེ་བོད་པ་ཚོ་ཅིག་ཕན་ཐོགས་ཡོང་གི་རེད་ཟེར་བའི་རེ་བ་དེ་ཡོད། ཅེས་བཤད། ད་ལྟ་གཙོ་བོ་དེ་རིང་ངས་སྐྱབས་འགྲོ་ཚོ་ནས་འགྲེལ་བཤད་ཞུས་པ་ཡིན་ན་ར། ད་སྤྱིར་བཏང་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་ད་གིན་ང་ཚོ་སྐྱོར་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ། ཚིག་རྐང་བཞི་བ་ཤོ་ལོ་ཀ་གཅིག་དེ་སྐྱོར་དགོས་པ་འདི། གཞུང་འདི་དངོས་གནས་བདེན་པ་རེད། ང་ཚོ་ཁ་འདོན་དགེ་སྦྱོར་ཞལ་འདོན་དཔེ་ཆ་ཡོད་བ། མདོ་དང་སྔགས་ཀྱི་ཉམས་ལེན་ཁ་འདོན་དགེ་སྦྱོར་ག་རེ་བྱེད་པ་ནས་ར། ནང་པ། ས་སྐྱ་རྙིང་མ་བཀའ་བརྒྱུད་རིས་སུ་མ་ཆད་པ་ག་རེ་བྱེད་པ་ནས་ཐོག་མར་མགོ་དེ་ལ་འདི་ཡོད་པ་རེད། སྐྱབས་འགྲོ་སེམས་བསྐྱེད་ཡོད་པ་རེད་ར། འདི་དངོས་གནས་གལ་ཆེན་པོ་རེད། གོ་དགོས་ཡོད་ར། སྐྱབས་འགྲོ་སེམས་བསྐྱེད། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ར་དང་པོ་ར། ནང་པ་ཡིན་དང་མ་ཡིན་ར། ནང་པ་ཡིན་དང་མིན། ཕྱི་པ་དང་ནང་པའི་ཁྱད་པར་དེ་ཚོ་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཅིག་ཡོད་ར། སྐྱབས་འགྲོ་ཡོད་དམ་སོ་སོའི་རྒྱུད་ལ་སྐྱབས་འགྲོ། སྐྱབས་འགྲོ་སྡོམ་པ་ཡོད་དམ་མེད་དེ་ཁྱད་པར་འགྲོ་ར། དེ་ཁྱད་པར་དངོས་གནས་རེད། དངོས་གནས་ཟེར་རེད། ཅིག་ཁྱད་པར་འབྱེད་བྱེད་ཅིག་དགོས་ར། ང་ཚོ་མ་སོང་ན། འོ་འདི་གལ་ཆེན་པོ་དེ་ཡིན་དུས། དེ་ཡིན་དུས་སྐྱབས་འགྲོ་དེ་གལ་ཆེན་པོ་ཞིག་རེད། ཨ་ནི། གཅིག་དེ་རེད། སྤྱིར་བཏང་ནང་པ་ལ། ནང་ག་ས། ནང་པ་ཡིན། སོ་སོ་ནང་པ་ཡིན་དང་མིན། སོ་སོ་རང་ཉིད་ནང་པ་ཡིན་དང་མིན། གང་ཟག་གཞན་ནང་པ་ཡིན་དང་མིན། སྤྱིར་བཏང་གི་ནང་པའི་གྲལ་དུ་ཚུད་དང་མ་ཚུད་ཟེར་ཞོར་བ། དེ་ནང་ལ་གཙོ་བོ་རེད། ལྟ་བའི་ཆ་ནས་ནང་པའི་གྲལ་དུ་ཚུད་དང་མ་ཚུད་གཅིག་སྤྱོད་པའི་ཆ་ནས་ནང་པའི་གྲལ་དུ་ཚུད་མ་ཚུད་ཁྱད་པར་ཅིག་གཉིས་ལ་ལྟ་བ་དང་སྤྱོད་པ་ཟེར་གྱི་འདུག་ད་ཆོས་གཉིས། ཨ་ནི། ད། ལྟ་བའི་ཆ་ནས་ནང་པའི་གྲལ་ཚུད་མ་ཚུད་ནི་ནང་པའི་ལྟ་བའི་རྣམ་གཞག་ཞུ་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་གྱི་འདུག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འོ་དེའི་གནས་ཚུལ་དེ་ལྟ་བའི་གནས་ཚུལ་དེ་སོ་སོ་གི་གོ་རྟོགས་ཡོད་པ། ཨ་ནི་བསམ་བློ་དེ་བཏང་ཐུབ་པ། དེ་ར། དེ་གོ་རྟོགས་ཡོད་པ། འོ་དེ་དངོས་གནས་བདེན་པ་རེད་ཤག་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཤག་ར། མི་རྟག་པ་རེད་གསུངས་ཤག་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་གསུངས་ཤག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་ཤག་མྱ་ངན་ལས་འདས་པ་ཞི་བ་རེད་ཞི་བ་རེད་ཟེར་གསུངས་ཤག་འོ་དེའི་གནས་ཚུལ་དེ་དངོས་གནས་བདེན་པ་རེད་ཤག་བསམ་བྱས། ར། འོ་ད། བདེན་པ་རེད་ཤག་བསམ་བྱས་དངོས་གནས་སོ་སོ་དཔྱད་པ་བྱས་ནས་ད་དེ་ཡང་། སོ་སོའི་གི་རྣམ་དཔྱོད་ཀྱི་དཔྱད་པ་བྱས་ནས། འདི་གནས་ཚུལ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དངོས་གནས་བདེན་པ་རེད་ཤག་དངོས་ཡོད་གནས་ཚུལ་རེད་ཤག་བསམ་བསམ་སོ་སོ་ངེས་གང་ཐུབ་ཅི་ཐུབ་ཀྱི་ངེས་པ་རྙེད་ནས་བསམ་བློ་དཔྱད་པ་བྱས་ནས་ངེས་པ་རྙེད་ནས་སྒོ་ནས་དེ་ལ་ཡིད་ཆེས་དང་ར། དད་མོས་དང་དེ་བ་སླེབས་པ་ཡིན་ན། ར། དེ་ལ་གང་ཐུབ་ཅི་ཐུབ་བསམ་བློ་བཏང་བྱས་པ་ཡིན་ན་ད་དེ་ལྟ་བའི་ཆ་ནས་ནང་པའི་གྲལ་དུ་ཚུད་པ་ཟེར། Philosophy point of view ནང་པའི་ར། འོ་དེ་རེད། ད། སྤྱོད་པའི་ཆ་ནས་ནང་པ་ཡིན་བསྡད་པའི་ཁྱད་པར་བྱེད་ཟེར་ཏེ་སྐྱབས་འགྲོ་འདུག་བ། ད་ལྟ་ང་ཚོ་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་ཞེས་འདུག་བ། འོ་འདི་སོ་སོ་རོ། བླ་མ་དགེ་བའི་བཤེས་གཉེན་འོ་རྣམས་རྟེན་གྱི་དྲུང་དུ་རོ། དེ་འདྲའི་ཐོག་ནས་སྐྱབས་འགྲོ་ཞིག་སངས་རྒྱས་ཆོས་དང་ཚོགས་ཀྱི་སྐྱབས་འགྲོ་ཞུ་རོ། དེ་འདྲའི་སྐྱབས་འགྲོ་སོ་སོ་སྡོམ་པ། ལེན་དང་མེད། སོ་སོའི་རྒྱུད་ལ་ལེན་ནས་ཡོད་དང་མེད། འོ་འདིའི་ཆ་ནས་ཁྱད་པར་འགྲོ་གི་རེད། ཡོད་ན་སྤྱོད་པའི་ཆ་ནས་ནང་པའི་གྲལ་ཚུད་པ། དེ་འདྲ་མེད་ན་སྤྱོད་པའི་ཆ་ནས་ནང་པའི་གྲལ་མི་ཚུད་པ། ལྟ་བ་དང་སྤྱོད་པ་གཉིས་ཀྱི་ཆ་ནས་ཁྱད་པར་ཆེ་རེད། ད་ད་ལྟ་ང་རང་ཚོ་བོད་པ་དང་སོག་པོ་དང་མང་ཆེ་ཞིག་རེད་བ། ང་ཚོ་སྤྱི་ཚོགས་ནང་ལ་སྤྱོད་པའི་ཆ་ནས་མང་ཆེ་ནང་པ་ཡོད་རེད། ད་སྤྱོད་པའི་ཆ་ནས་ནང་པ་ཆགས་དེ་ཚོ་ཡོད་མ་རེད། མང་ཆེ་བློ་ལ་སྐྱོ་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་མང་ཆེ་བློ་ལ་སྐྱོ་ཡོད་རེད། ད་དྲང་པོ་བཤད་ན་རེད་ཡ། དེ་གལ་ཆེན་པོ་རེད་ད། གལ་ཆེན་པོ་རེད། དངོས་གནས་སྐྱོ་ཡོད་རེད། ད་ཡིན་ནའི་མང་པོ་ལྟ་བའི་ཆ་ནས་ནང་པའི་ཁྲོད་དུ་དངོས་གནས་སོ་སོ་དཔྱད་པ་བྱེད་པ་ཡིན་ན་མང་པོ་ཞིག་གིས་ད་དེ་ག་ལ་ཏེས་ག་ལ་དཀའ་ལས་ཁག་པོ་ར། ཡོད་ད་ཡོད་རེད། ད་ཡིན་བརྒྱ་ཆ་དུ་མ་བརྩིས་པ་ཡིན་ན་ག་རེ་རྒྱུ་མཚན་རེད་ཟེར་ན་མང་པོ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ནང་པའི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་མང་པོ་ཞིག་གིས་སློབ་སྦྱོང་ར་དོ་སྣང་མ་བྱས་སློབ་སྦྱོང་མ་བྱས་ན་ཧ་གོ་མ་ར། ར། དེ་ཡིན་དུས་ག་ལ། ལྟ་བའི་གཞི་ནང་པའི་གཞི་ལ་ཚུད་པ་ལ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་བ་ག་རེ་འདི་ཤེས་འོང་ར། ར། ནང་པའི་ཐུན་མོང་མ་ཡིན་པའི་ལྟ་བ་ག་རེ། ཨ་ནི་ཆོས་ལུགས་གཞན་ནང་པ་ལ་ཞེན་པའི་ཕྱི་རོལ་པ་ཟེར་བ་ར། ཕྱི་རོལ་པ་ཆོས་ལུགས་གཞན་གྱི་ལྟ་བ་ག་རེ། དེ་གའི་དབྱེ་བ་འདི་ཚོ་ཤེས་འོང་ར། ར། དེ་ཡིན་དུས་ག་ལ་ལྟ་བའི་གཞི་ནང་པའི་དོན་ཚུད་པ་ལ་ནང་པའི་ཐུན་མོང་མ་ཡིན་པའི་ལྟ་བའི་གནས་ཚུལ་ཤེས་དགོས་ར། དེ་ཤེས་པའི་སྒོ་ནས་དེ་ལ་ཡིད་ཆེས་དང་ངེས་པ་རྙེད་པ་ཡིན་ན་ད་ལྟ་བའི་གཞི་ནང་པའི་གཞི་ཚུད་པ་རེད། འདི་གནས་ཚུལ་མ་ཤེས་ན་ངེས་པ་རྙེད་ན་མ་ཚུད་པ་ན་ཨ་ནི་ག་རེ་ད། ནང་པའི་ལྟ་བའི་ཆ་ནས་ནང་པའི་སོ་སོ་ད་ར། ནང་པ་ཆགས་ཀྱི་ད་སྤྱོད་པའི་ཆ་ནས་ནང་པ་ཆགས་ཀྱི། རབ་ལ་བྱུང་ན་བེ་སི་ཊི་བྱུང་ན་ལྟ་སྤྱོད་གཉིས་ཀའི་ཆ་ནས་སོ་སོ་ནང་པ་ལ་ཚུད་པ་ཞིག་དགོས་པ་རེད། ལྟ་བ་དང་སྤྱོད་པའི་གཉིས་ཀའི་ཆ་ནས་དེ་བྱུང་བ་ཡིན་ན། ཨ་ནི། ཁ་ས་དེ་རེད། ང་ཚོ་མ་སོང་སོ་སོ་རང་ཉིད་འདིར་ད། ཁ་ལོ་ཤེས་ནས་དད་པ་ཐོབ་པ་ཟེར་ཞོག་ནང་པའི་བསྟན་པ་ལ་འཇུག་པ་དེ་ཡང་ཤེས་ནས་དད་པ་ཐོབ་པ་ཆགས་པ། ཤེས་ནས་ནང་པ་ལ་འཇུག་པ་ཆགས་པ། ད་སྤྱོད་པའི་ཆ་ནས་ནང་པ་ཆགས་པ་དེ་གཙོ་བོ་ཁ་ས་དད་པ་གཙོ་བོ། ཁ་ས་དད་པའི་སྒོ་ནས་རྗེས་སུ་འབྲང་དགོས་ར་ནང་པ་ལ་འཇུག་དགོས་ར། དད་པའི་ཆ་ནས། ད་ལྟ་བའི་ཆ་ནས་ནང་པ་ཚུད་པ་དེ་གཙོ་བོ་ཤེས་རབ་ཀྱི་ཆ་ནས་ནང་པ་ཚུད་པ་ཤེས་རབ་ཐོབ་རེད། ར། ལྟ་བའི་ཤེས་རབ་ཀྱི་ཆ་ནས། དེ་ནི་ནང་པའི་བསྟན་པ་ལ་འཇུག་པ་དེ་ལ། དད་པའི་སྒོ་ནས་འཇུག་པ་ཞིག་དང་། ཤེས་རབ་ཀྱི་སྒོ་ནས་འཇུག་པ་ཞིག་གཉིས་ཆགས་འདུག་ཅིག་འདུག་ཨ་ནི། བྱུང་ན་རབ་ལ་བྱུང་ན་གཉིས་ཀ་དགོས་པ་རེད། དད་པ་དང་ཤེས་རབ་གཉིས་ཟུང་འབྲེལ་དུ་དགོས་པ་རེད། ཟུང་འབྲེལ། ཟུང་འབྲེལ་ཟེར་གྱི་འདུག་ང་ཚོ། འོང་འདི་གལ་ཆེན་པོ་ཤོས་རེད། འོང་འདི་གཅིག་བཤད། ད་དེ་ནི། དེ་ཕྱིར་ད་དེ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་དང་། མི་དགེ་བ་ཚིག་རྐང་འདི་སྐྱོར་དགོས་ར། ཐེངས་མ་གསུམ་སྐྱོར་དགོས་འདུག་ཐེངས། དེ་ཐེངས་མ་དང་པོ་མགོ་ལ་སྐྱོར་དགོས་འདུག་དཔེ་ཆ་ཐམས་ཅད་མགོ་ལ་སྐྱོར་དགོས་འདུག་འོ་དེ་གོ་བ་རྒྱུ་མཚན་ག་དེ་ང་ཚོ་ཚང་མ་ཤེས་དགོས་གལ་ཆེན་པོ་ར། འོ་དེ། དཀྱིལ་མ་ལ་སྐྱོར་དགོས་མཇུག་ལ་སྐྱོར་དགོས་དང་མགོ་ལ་སྐྱོར་དགོས་འདུག་འོ་དེ་གོ་བ་རྒྱུ་མཚན་ཤེས་དགོས་ར་ང་ཚོ། ཡིན་ད་ཡིན་ལ་སོ། དེ་ལ་གོ་བ་རྒྱུ་མཚན་ཆེན་པོ་ཡོད་རེད། ཐོག་མ་མགོ་ལ་སྐྱོར་དགོས་རྒྱུ་མཚན་གཅིག་དེ་ཡང་ཐེངས་མ་གསུམ་སྐྱོར་དགོས་འདུག་ཐེངས་མ་གཅིག་མ་དུས་ཚོད་བྱུང་ན་ཐེངས་མ་གསུམ་སྐྱོར་དགོས་འདུག་གོ་བ་རྒྱུ་མཚན་དམིགས་བསལ་ཡོད་ར། ག་རེ་ཟེར་ན་འདི་ཤོ་ལོ་ཀ་གཅིག་དེ་དཔེ་གལ་ཆེན་པོ་རེད། ནང་དོན་ཟེར་དང་ནང་དོན། ཚིག་ཙམ་མ་ཡིན་པ་དོན་དག་དེ། སྐྱབས་འགྲོ་སེམས་བསྐྱེད་ཚིག་དོན་དག་དེ་དོན་དག་དེ་དེ་ནང་དཔེ་གལ་ཆེན་པོ་ཡོད་ར། འདིའི་ནང་ལ། ནང་པའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཡོད་རེད། ནང་པའི་གི་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་རེད་བ། ཡོང་དེ་རེད། གཞིའི་རྣམ་གཞག་ག་རེ་ཡོད་རེད། ང་རང་ཚོ་དཔེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བདག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་བདག་དོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བདག་ནི། གཞིའི་རྣམ་གཞག་ག་ཡོད་རེད། རང་ཉིད་མ་དག་པའི་གང་ཟག་སོ་སོ་རང་ཉིད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་ཁོ་སོ་སོ་རང་ཉིད་ད་ལྟ་གནས་སྟངས་ག་འདྲའི་སྒང་ཡོད་རེད། སོ་སོ་རང་ཉིད་འཁོར་བའི་ལས་ཉོན་གྱི་འཆིང་བ་དེའི་གཞན་དབང་གནས་བསྡད་རོ། དེ་དང་ཉོན་མོངས་ཀྱི་བཅིངས་བསྡད་བསྡད་རོ། ལས་ཉོན་གཉིས་ཀྱིས་ང་ཚོ་སྡུག་བསྔལ་མནར་དགོས་རོ། ང་ཚོ་སྡུག་བསྔལ་མནར་ཡའི་རྒྱུ་གཙོ་བོ་ག་རེ། ལས་དང་ཉོན་མོངས་གཉིས་ཀྱི་དབང་གིས་རོ། དེ་ནང་གཙོ་བོ་ཉོན་མོངས་ར། ཉོན་མོངས། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས། དེའི་བསམ་བློ་ཉོན་མོངས་དེ་ཤུགས་ཆེན་པོ། ཉོན་མོངས་དེ་ཤུགས་ཆེན་པོའི་དབང་གིས་ལུས་སེམས་གཉིས་ཀ་ལ་སྡུག་བསྔལ་མྱོང་དགོས་ར། ཐོག་མ་དང་པོ་བསམ་བློའི་ནང་དུ་སྡུག་བསྔལ། ཆགས་སྡང་རྨོངས་གསུམ་དེའི་དབང་གིས་བསམ་བློའི་ནང་དུ་ཚོར་བ་སྡུག་བསྔལ་ཤུགས་ཆེན་པོ་ཞིག་སླེབས། བསམ་བློའི་ནང་ཚོར་བ་སྡུག་བསྔལ་ཤུགས་ཆེན་པོ་དེའི་ཤུགས་རྐྱེན་གྱིས་ལུས་ངག་གཉིས་ཀྱི་དོན་དུ་ལས་མི་དགེ་བ་བསགས་ཡ་ཞིག་བཟོད་མི་ཐུབ་པ་ཞིག་ར། དེ་རང་སྡུག་བསྔལ་གཞན་ལ་སྡུག་བསྔལ། ད་ལྟ་བ་དང་མ་འོངས་པ་གཉིས་ཀ། དེ་ཡིན་དུས་ག་ལ་དེའི་གནས་ཚུལ་གསལ་པོ་ཡག་པོ་ཤེས་དགོས་གལ་ཆེན་པོ་ཞིག་ར། གསལ་པོ་ཡག་པོ་ཞིག་ར་འཕྲོད་དགོས་ཀྱི། ལ་རེ་ཀོ་ནའི་ཛི་ར། དཔེ་གལ་ཆེན་པོ་ར། དེ་ཡིན་དུས་གཞིའི་གནས་ཚུལ་ག་རེ། སོ་སོ་རང་ཉིད་བདེ་བ་འདོད་སྡུག་བསྔལ་མི་འདོད་སོ་སོ་རང་ཉིད་གནས་སྟངས་ད་ལྟ་ག་རེ་ཡོད་ཟེར་བ། གཞིའི་རྣམ་གཞག་ཟེར་ན་in reality། ད་ལྟའི་གནས་ཚུལ། དངོས་ཡོད་གནས་ཚུལ་དངོས་ཡོད་གནས་ཚུལ་ག་ཡོད་རེད། ཁོ་སོ་སོ་རང་ཉིད་ར། ལས་ཉོན་གཉིས་ཀྱི་འཆིང་བ་དེ་གནས་དེ་ར། བདེ་བ་འདོད་དགོས་ར། བདེ་བོ་དང་སྐྱིད་པོ་འདོད་དགོས་ར། ར། ཞི་བདེ་དགོས་དགོས་ར། སྐྱིད་པོ་འདོད་དགོས་ར། འཆམ་མཐུན་འདོད་དགོས་ར། ཚེ་རིང་པོ་འདོད་དགོས་ར། ར། ཚང་མ་ཡག་ཚང་མ་འདོད་དགོས་ར། ཚང་མ་སྡུག་པ་སོགས་ཤིག་འདོད་དགོས་པ་རེད། ཡིན་ན་ཡང་། སྡུག་པ་མི་འདོད་ན་ཡང་། སྡུག་པ་ཡོང་ཐལ་ཞིག་སྡུག་པ་ཡོང་ཐལ་ཞིག་ཡག་པོ་འདོད་ན་ཡང་ཡག་པོ་མ་ཐོབ་པ་དེ་གཙོ་བོ་ག་རེ། ལས་ཉོན་དབང་གིས་ཡོང་ཐུབ། ར། ཐུག་ས་དེར་ཐུག་དེ་དང་། ར། ཨ་ཙ། སྤྱོད་འཇུག་ཆེན་མོ་ནས་ཡོད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་སྡུག་བསྔལ་ལ་བྲལ་འདོད་ཀྱི་བློ་ཡོད་རེད། སྡུག་བསྔལ་སུ་ཞིག་འདོད་ཀྱི་མ་རེད། ཡིན་ན་ཡང་། སྡུག་བསྔལ་གྱི་ལམ་ཁ་ག་ལ་འགྲོ་དགོས་རེད་བསམ། ར། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར། བདེ་བ་འདོད་ཀྱང་ཟེར། སོ་སོ་བདེ་བ་འདོད་དགོས། བདེ་སྐྱིད་འདོད་དགོས། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་དང་ཕྱོགས། བདེ་སྐྱིད་འདོད་དགོས་རེད་དེ་བདེ་སྐྱིད་ལམ་ལ་འགྲོ་དགོས་མ་རེད། བདེ་སྐྱིད་ཐོབ་པའི་ཐབས་ལམ་ལ་སོ་སོ་ཞུགས་ཀྱི་ཡོད་མ་རེད། བདེ་སྐྱིད་སྒྲུབ་པའི་ལམ་ལ་མྱུར་མ་ཞུགས་ན་འབྲས་བུ་བདེ་སྐྱིད་ཐོབ་ཐུབ་ཀྱི་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ཡོང་ཡོང་རྒྱུ་ལམ་ལ་འཇུག་འགྲོ་འགྲོ་ར། ཆོས་རྗེ་ཆེན་པོ་སོགས་དངོས་གནས་བདེན་པ་རེད་དོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ར། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། དཔེ་གསལ་པོ་གསུངས་པ་དེ་ཡིན་དུས་ཁོ་ལ། ད་ལྟ་འདི་ན་བྱས་ཙང་སོ་སོ། ང་རང་ཚོ་ད་ལྟ་སོ་རང་ཉིད། ཨ་ནི། ར། བདེ་སྐྱིད་འདོད་ཅིང་སྡུག་བསྔལ་མི་འདོད་པའི་སོ་སོ་རང་ཉིད་ལས་ཉོན་གྱི་འཆིང་བ་དེ་གནས་དེ་ཡོད་ར། གནས་དེ་གཞན་དབང་གནས་དེ་ཡོད་རེད། དེ་འདྲ་བའི་གང་ཟག་སོ་སོ་རང་ཉིད་ར། ད་ནི་བདེ་སྐྱིད་ཐོབ་ཐུབ་པའི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད་ཟེར། གྲོལ་ཐུབ་ཀྱི་རེད། ར། སྡུག་བསྔལ་གྲོལ་ཐུབ་ཀྱི་རེད། བདེ་སྐྱིད་ར་གྲོལ་ཐུབ་ཀྱི་རེད། ཨ་ནི་སྡུག་བསྔལ་གྲོལ་བའི་ཐབས་ལ། སྡུག་བསྔལ་གྲོལ་བའི་གི་སྡུག་བསྔལ་གྱི་གྲོལ་སྡུག་བསྔལ་ལས་གྲོལ་བའི་ཐབས་ལ་ཞུགས་ན། བརྩོན་པ་འབད་བརྩོན་བྱས་ན། བདེ་སྐྱིད་སྒྲུབ་པའི་ཐབས་འབད་བརྩོན་བྱས་ན། སོ་སོ་རང་ཉིད་སྡུག་བསྔལ་ལས་ཐར་ཞིང་ཐར་ཐུབ་ཅིང་། བདེ་སྐྱིད་ཐར་པའི་བདེ་སྐྱིད་ར། ཐར་པ་ཐར་པའི་བདེ་སྐྱིད་ལས་སོ་སོ་རང་ཉིད་ཏན་ཏན་ཁོ་ན་ཐོབ་ཡོད་ཀྱི་ཡོད་རེད། དེ་ཡིན་དུས། བདག་གིས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། བདག་དེ་ར། སོ་སོ་རང་ཉིད། སོ་སོ་རང་ཉིད་ལས་ཉོན་གྱི་འཆིང་བ། ལས་ཉོན་གྱི་འཆིང་བས་གནས་པའི་སེམས་ཅན་དེ་ལ་བདེ་བ་འདོད་སྡུག་བསྔལ་གྱི་སེམས་ཅན་རང་ཉིད་ཀྱི་སོ་སོ་རང་ཉིད་གནས་སྟངས་ཤོག་བདག་ཟེར་ཏེ་གཞི་ཡི་གནས་ཚུལ། གཞི་བཤད། སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལམ་གྱི་རྣམ་གཞག་སོ་སོ་རང་ཉིད་ཀྱི་ལམ་གྱི་རྣམ་གཞག་རང་གི་སོ་སོ་རང་ཉིད་ཀྱི་ར། ཨ་ནི་ག་རེ་ཟ། ཉོན་མོངས་ཀྱི་གཉེན་པོ། ཉོན་མོངས་སྤོང་བའི་གཉེན་པོ་ལ་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཉམས་ལེན། བཟོད་པའི་ཉམས་ལེན། ར། བཟོད་པ་དེ་ཁོང་ཁྲོའི་གཉེན་པོ་འགྲོ་ར། ཚུལ་ཁྲིམས་དེ་ལས་འབྲས་ཀྱི་རྣམ་གཞག་ནས་གསུངས་ར། མི་དགེ་བ་ལས་ལྡོག་པའི་ཚུལ་ཁྲིམས་ར། སྦྱིན་པ་དེ་སེར་སྣའི་གི་གཉེན་པོ་ར། སྦྱིན་པ་ཚུལ་ཁྲིམས་བཟོད་པ། བརྩོན་འགྲུས་དེ་ལེ་ལོ་གི་གཉེན་པོ་ར། ལེ་ལོ་གི་གཉེན་པོ། བསམ་གཏན་དེ་ར། བསམ་གཏན་ངེས་ཚིག་དེ་རྣམ་གཡེང་གི་གཉེན་པོ་ར། ཤེས་རབ་དེ་མ་རིག་པའི་གཉེན་པོ་ར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཕར་ཕྱིན་དྲུག་ཤིང་ཏོག་བགྱིས་པའི་ཚོགས་རྣམས་ཀྱིས་ཕར་ཕྱིན་དྲུག་དེ་འདྲ་བའི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་ལམ་དེ་དག་ལ་སོ་སོ་རང་ཉིད་འཇུག་པ་ཡིན་ན་ལམ་ལ་བསླབ་བྱས། ཉམས་ལེན་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱས་སློབ་སྦྱོང་བྱས་པ་ཡིན་ན། དེ་དགེ་བའི་རྩ་བ་དེ་ལ་བརྟེན་ནས་རང་ཉིད་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད། སེམས་ཅན་གཞན་ཡང་འཁོར་བའི་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་རེད། འཁོར་བའི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། སེམས་ཅན་གཞན་འཁོར་བའི་སྡུག་བསྔལ་ལས་གྲོལ་བ་ར། རང་གཞན་གཉིས་ཀ་འཁོར་བའི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་དུས། འགྲོ་ལ་ཕན་ཕྱིར་སངས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཚོགས་ཟེར་དེ་གི་ལམ་གྱི་རྣམ་གཞག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་འབྲས་བུའི་རྣམ་གཞག་ཐོབ་བྱ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་ར། ར། དེ་ཡིན་དུས་ག་ལ་ཤོ་ལོ་ཀ་སྐྱབས་འགྲོ་གི་ཤོ་ལོ་ཀ་གཅིག་འདི་ནང་ལ་ཤོ་ལོ་ཀ་ཚིག་རྐང་བཞི་འདི་ནང་ལ་གཞི་ལམ་འབྲས་གསུམ་རྣམ་གཞག་ཐམས་ཅད་བསྟན་ཏོ། བདག་གིས་སྦྱིན་སོགས་བགྱིས་བསམ་སོ། བདག་འདི་གཞི་ཡི་རྣམ་གཞག་ད་ལྟ་འཁོར་བའི་སྡུག་བསྔལ་ནང་དེ་མྱང་དེ་ར། འཁོར་བའི་སྡུག་བསྔལ་མནར་དེ་ར། གཞི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཟེར་དེ་ལམ་གྱི་རྣམ་གཞག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འབྲས་བུའི་རྣམ་གཞག་གཞི་ལམ་བྱ། ཕལ་ཆེར་འགྲིག་ས་རེད་བ། སྦྱར་ན་སྦྱར་མ་ཆོག་མི་འདུག་སྦྱར་མི་སོང་། དེ་གཅིག་རེད། ད་དེ་གཅིག་བྱས། ད་དེ་ནི་གཅིག་བྱས་རོགས། འདི་ངས་དེ་ལ་ངོ་སྤྲོད་ཅིག་ཞུ་བ་ཡིན། དེ་ལ་ཚིག་ལ་འདུག་བསམ་བློ་ཡག་པོ་བཏང་བ་ན་དེ་ནང་གཞི་ལམ་འབྲས་གསུམ་ཆ་ཚང་ཡོད། དེ་གཅིག་བྱས། ད་གཉིས་པ་དེ་ལ་ཡང་རྒྱུ་མཚན་གཉིས་པའི་དོན་དུ་སྐྱབས་འགྲོའི་རྣམ་གཞག་དེ་སྐྱབས་འགྲོ་ཡག་པོ་ཞིག་སྐྱབས་འགྲོ་ཚིག་རྐང་སྐྱོར་བའི་སྐབས་ལ་སྐྱབས་འགྲོ་གི་དོན་དག་དེ་ཡག་པོ་ཞིག་རྟོགས་པ་བྱེད་པ་ལ་ཤོ་ལོ་ཀ་ཚིག་ཞིག་འདུག་དོན་དག་དེ་ཡག་པོ་རྟོགས་ཡག་པོ་བྱེད་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡང་དག་པ་ཞིག་རྣལ་མ་ཟེར་བ་ཡང་དག་པ་ཞིག་སྐྱེ་བར་འགྲོ་བ་ལ། བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་དགོས་དེ་གལ་ཆེན་པོ་རེད། བདེན་བཞི་གི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་འཁོར་ལོ་དང་པོ་དེ་བདེན་པ་བཞིའི་རྣམ་གཞག་གསུངས་རོགས། རེད་མ་རེད། ཝཱ་ར་ཎ་སི་ལ། སངས་རྒྱས་ནས་རོགས། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་དང་པོ། ཆོས་འཁོར་དང་པོ་དེ་ག་པར་གསུངས་རེད། བསྐོར་གནང་རེད། ཝཱ་ར་ཎ་སི་ལ་རོགས། ཆོས་ག་རེ་བཀའ་གནང་བ་རེད་ཟེར་ན་བདེན་པ་བཞིའི་རྣམ་གཞག་གསུངས་རོགས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། བདེན་པ་བཞི་རེད། དེ་ཡིན་དུས་ག་ལ། བདེན་པ་བཞི་གི་སྐྱབས་འགྲོ་ཡང་དག་པ་ཞིག་མཚན་ཉིད་ཚང་བ་ཞིག་རེད་བ། གཅིག་དངོས་གནས་སྐྱབས་སུ་འགྲོ་སྐྱབས་འགྲོ་ཡག་པོ་ཞིག་སྐྱེ་བ་ལ་ཡག་པོ་ཞིག་ཡོང་བ་ལ་ བདེན་པ་བཞི་གི་རྣམ་གཞག་དེ་ཡང་ཤེས་དགོས་དཔེ་གལ་ཆེན་པོ་རེད། བདེན་བཞི་གི་རྣམ་གཞག་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་གི་དགོས་པའམ་དམིགས་ཡུལ། དགོས་པའམ་དམིགས་ཡུལ་གཙོ་བོ་དེ་ག་རེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལས་ཐར་བའི་ཆེད་དུ་རེད། སོ་སོ་རང་ཉིད། རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཨ་མ་ལགས་ཀྱིས་མཁྱེན་གྱི་རེད་བ། སྡུག་བསྔལ་བདེན་པ་ཟེར་ན་སྡུག་བསྔལ་རེད་བ། ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་སབ་ཕ་རིང་། སྡུག་བསྔལ་དེ་གོ་བ་མ་རེད། State of suffering རེད་བ། སྡུག་བསྔལ་ལས་ཐར། ཀུན་འབྱུང་བདེན་པ་ཟེར་ན་སྡུག་བསྔལ་གྱི་རྒྱུ། The origin of suffering རེད་བ། འདི་རེད་བ། ད་གིན་ལབ་ཡིན་པ་ལས་དང་ཉོན་མོངས་གཉིས། རེད་བ། འོ་འདི་རེད། དེ་ཡིན་དུས་ག་ལ་ང་རང་ཚོ་སྐྱབས་སུ་འགྲོ་བའི་དགོས་པ་རྒྱུ་མཚན་གཙོ་བོ་ག་རེ། སྡུག་བསྔལ་ལས་གཏན་དུ་ཐར་དགོས་རེད་བ། Completely རེད་བ། ང་དེ་རིང་སྡུག་བསྔལ་ཐར་ན་འགྲིག་སོང་། སང་ཉིན་སྡུག་བསྔལ་མྱོང་ན་མྱོང་སོང་། དེ་སུ་གཅིག་ཡོད་མ་རེད་བ། སྡུག་བསྔལ་ག་དུས་ནས་སྡུག་བསྔལ་མ་རེད་ང་ཚོ་རེད་བ། རེད་བ། སོ་སོ་རང་ཉིད་ཞོགས་ཀའི་སྙིང་པོ་དགོང་དག་ད་ལྟ་ཡིན་ན་མ་འོངས་པ་ཡིན་ན་རེད་བ། སོ་སོ་རང་ཉིད་ག་དུས་ཡིན་ན་སྐྱིད་པོ་བྱུང་ན་བསམ་པ་ཞིག་དང་། ག་དུས་ཡིན་ན་ཡག་པོ་བྱུང་ན་རེད་བ། བདེ་སྐྱིད་བྱུང་ན་བསམ་པ་ཞིག་རེད་བ། ག་དུས་སྡུག་བསྔལ་མི་དགོས་རྐྱང་རྐྱང་རེད་བ། སྡུག་བསྔལ་ག་དུས་བཅད་དུས་དགོས་མ་རེད། དེ་ཡིན་དུས་ག་ལ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། སྡུག་ཀུན་གཉིས་ལས་གཏན་དུ་ཐར་པ་ཞིག་རེད་བ། ཐར་པ་བྱེད་པ་དེའི་ཆེད་དུ་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཟེར། སྡུག་ཀུན་གཉིས་ལས་གཏན་དུ་ཐར་བའི་ཆེད་དུ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། སྡུག་ཀུན་གཉིས་ལས་གཏན་དུ་ཐར་བའི་ལམ་སྟོན་ཡོད་རེད་བ། ཐར་བའི་ལམ། རེད་བ། དེ་ལ་ཆོས་ཟེར་ར། སྡུག་ཀུན་གཉིས་ལས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལས་ཐར་བའི་ཐབས་ཟེར་བ། ཐབས་དེ་ལ་ཆོས་ཟེར། ཆོས། ཆོས་ངོ་མ་དེ་རེད་བ། མ་རེད། རེད། སྨན་དང་འདྲ་བ་རེད་ཟེར་བ། ནད་སྨན་མིང་ག་རེ་བཏགས་རེད། ནད་ན་ཚ། ནད་ན་ཚ། དེ་ལས་རེད་བ། ནད་ན་ཚ་དེ་བཅོས་པའི། བཅོས་ཐབས་ཡོད་ར། བཅོས་ཐུབ་པའི་དེ་ལ་སྨན་ཟེར་བ་རེད་བ། རེད་བ། དེ་ནང་བཞིན་གྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་གཉིས་ལས་ཐར་བའི་ཐབས། ལམ། རེད་བ། ཐར་ཐབས་ཀྱི་ལམ་དེ་ལ་ཆོས་ཟེར་བ། ནང་པ་སངས་རྒྱས་པའི་ཆོས་ཟེར། ཆོས་འདི་ལ་ཆོས་ཟེར། ཆོས་དེ་ཉམས་སུ་བླངས་པ། སོ་སོ་རང་གིས་སློབ་སྦྱོང་བྱེད། སློབ་སྦྱོང་གང་ཐུབ་ཅི་ཐུབ་བྱེད། དེ་ནང་བཞིན་གྱི་གང་ཤེས་པ་དེ་ཡང་ཤེས་པ་ཙམ་གཅིག་པུ་མ་བཞག་པ་བྱེད། གང་ཐུབ་ཅི་ཐུབ་ཀྱི་ར་ཉམས་ལེན། ཉིན་རེ་མི་ཚེ་ནང་བསམ་བློའི་ནང་དེ་དྲན་པ་བྱེད། བསམ་བློའི་ནང་དྲན་པ་བྱེད་རེད་ད། ཡང་དང་ཡང་དུ་དྲན་པ་བྱེད་ར། ཅིག་སྒོམ་པ་བྱེད་པ། དྲན་པ་བྱེད་པ། གནས་ཚུལ་ཤེས་པ་བྱེད། ཤེས་པ་དེ་ཡང་དྲན་པ་བྱེད་པ། སྒོམ་པ་བྱེད་པ། མ་བརྗེད་པ། ཐེངས་མ་གཅིག་ཙམ་ཤེས་པ་མ་ཡིན་པ། འོ་འདུག་བྱས་ནས་ག་ལེ་ག་ལེ་བསམ་བློ་བཏང་གི་དེ་དཔྱད་པ་བྱེད་ཀྱི་བྱེད། ཡོད་ར་འདུག་བྱེད་ཀྱི་བྱེད་བྱས་ནས། ཨ་ནི་སོ་སོ་བསམ་བློ་འགྱུར་བ་འགྲོ་ཡ་ལ་ཕན་གྱི་རེད་བ། བསམ་བློ་འགྱུར་བ་འགྲོ་ར། འོ་ཉོན་མོངས་སེམས་བཟང་པོ་བློ་དེ་གི་ཡ། སེམས་མ་རུངས་པ། མ་རུངས་པའི་སེམས་ཡོད་ར། ཉོན་མོངས་པའི་སེམས་ཡོད་ར། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚོ་མ་རུངས་པའི་སེམས་དེ་གི་མར་ཉུང་ཤུགས་ཆུང་ཆུང་བྱེད་ར། བློ་བཟང་པོ་རིགས་དེ་གི་ཡ་ཤུགས་ཆེ་ཆེ་བྱེད། དེ་ཡིན་དུས་ག་ལ་འོ་འདི་ཆོས་དཀོན་མཆོག་ཆོས་དཀོན་མཆོག་དེ་གི་ཆོས་དེ་ལ་ཐོས་པ་དང་བསམ་པ། ཐོས་པ་མི་ཟེར་བ་ཡིན་པ། བསམ་པ་སོགས་བསམ་བློ་བཏང་བ། དཔྱད་པ་བྱེད་པ། ཨ་ནི་དེ་ལ་སོ་སོར་ངེས་པ་དེ་གང་ཤེས་པ་དེ་ལ་ཨ་ནི་ཡང་ཡང་དང་ཡང་དུ་མ་བརྗེད་པ། མ་བརྗེད་པ། དྲན་པ་མ་བརྗེད་པ། ཡང་དང་ཡང་དུ་དྲན་པ་བྱེད་པ། གོམས་འདྲིས་བསྟེན་པ། སྒོམ་པ་ཟེར་ལ་སྒོམ་ལ་ར། འོ་དེ་བྱས་པ་དེ་ནི་ཨ་ནི་སོ་སོའི་བསམ་བློ་ནང་འགྱུར་བ་ཞིག་ཐེབས་ཀྱི་འདུག་ན། བསམ་བློའི་ནང་འགྱུར་བ། ར། འགྱུར་བ་ག་རེ་ཐེབས་པ་ཟེར་ན། བློ་མ་རུངས་པ་ཞིག་ར། བློ་ངན་པ་རིགས་དེ། དེ་གའི་བར་ཤུགས་ཆུང་ཆུང་ཆུང་འགྲོ་ཞིག་ཐར་འདྲ། བློ་བཟང་པོ་རིགས་ཤུགས་ཆེ་ཆེ་འགྲོ་སོང་ན། ད་དེ་ལ་འགོག་བདེན་ཟེར་བ་རེད། འགོག་བདེན་ཟེར། འགོག་བདེན་ཟེར་ན་འགོག་པ་ཟེར་ག་རེ་བཀག་པ་རེད་ཟེར་ན། ཉོན་མོངས་པའི་བློ་རིགས་དེ་བཀག་པས་ན་འགོག་པ་ཟེར་བ་རེད། རེད་བ། ཉོན་མོངས་པའི་བློ། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཡོད་ར་བློ་དེ་ཚོ། མ་རུངས་པའི་སེམས། མ་རུངས་པའི་བློ། བློ་མ་རུངས་པ་དེ་གིས་ད་ལྟ་ང་ཚོ་བསམ་བློ་ནང་ཤུགས་ཆེན་པོ་ཡོད་ར་བ། སྐྱེ་བ་ཡོད་ར་བ། ཡོད་ར་བ། ད་ལྟ་ང་ཚོ་ཡོད་པ་ར་བ། འོ་དེའི་བློ་རིགས་དེ་དེ་མེད་པ་བཟོ་དགོས་པ་རེད། མེད་པ་བཟོ་དགོས་པ་རེད། བཀག་དགོས་པ་རེད། ག་ཚོད་འདི་མེད་པ་མ་བཟོས་ན། སོ་སོ་རང་ཉིད་ལ་སྡུག་བསྔལ་དཀའ་ངལ། མི་གཞན་ལ་ཡང་སྡུག་བསྔལ་དཀའ་ངལ་བཟོ་དགོས་ར་དགོས་བློ་དེ། དེ་ཡིན་དུས་བློ་མ་རུངས་པ་དེ་གི་བློ་དེ་ངན་པའི་རིགས། ནེ་གེ་ཊིབ་ར་བསམ་བློ། འོ་དེ་གི་དེ་བློ་དེ་གི་བ་མེད་པ་བཟོ་དགོས་ར། བསམ་བློའི་ནང་ལ་མ་རུངས་པ་བློ་ཞིག་མེད་ན། ལུས་ངག་གི་མ་རུངས་པ་དེ་ཨོ་ཊོ་མེ་ཊིག་ལ་འགག་བྱེད་དགོས་ར་མ་རེད། ལུས་དང་ངག་གི་སྒོ་ནས་ཅིག་ཡོད་ར་མི་དགེ་བ་ཡོད་ར་མི་དགེ་བའི་བྱ་བ་སྡིག་པ་བྱེད་དེ་གང་སོ་ག་རེ་ཐོག་ནས་ཡོང་གི་རེད། བསམ་བློའི་ཐོག་ནས་ཡོང་གི་ར། རེད་བ། བསམ་བློའི་ཐོག་ནས་ཡོང་གི་ར། བསམ་བློ་ཅིག་འཁོར་སོང་ན་རང་བཞིན་གྱིས་ནི་ལུས་ངག་གཉིས་པོ་དེ་རང་བཞིན་གྱིས་དེ་ལ་ག་ས། རང་བཞིན་གྱིས་དེ་ལ་ཞུགས་དགོས་ཤིག་འཇུག་མེད་ཤིག་བྱེད་དགོས་ར། དེ་ཡིན་དུས་བསམ་བློའི་ནུས་པ་ཞིག་འདུག་བ། བསམ་བློའི་ནང་ལ། བསམ་བློའི་ནུས་པ་དེ་ག་ཚོད་ད་འདི་འདུག་བསམ་བློའི་ནུས་པ་དེ་ག་ཚོད་ཤུགས་འདུག་གཙོ་བོ་ད་བསམ་བློ་ལ། བསམ་བློ་ལ་འགྱུར་བ་ཐེབས་ན་ལུས་ངག་རང་བཞིན་འགྱུར་བ་འགྲོ་གི་རེད། མིའི་མི་ཚེ་རང་བཞིན་འགྱུར་བ་འགྲོ་གི་རེད། བསམ་བློ་འགྱུར་བ་མ་ཐེབས་ན་ལུས་ངག་སྤྱོད་པ་འགྱུར་བ་འགྲོ་གི་མ་རེད། མིའི་མི་ཚེ་ལ་འགྱུར་བ་ཐེབས་ཀྱི་མ་རེད། ད་དུང་སྡུག་རུ་སྡུག་རུ་འགྲོ་གི་རེད། རེད་བ། སྡུག་རུ་སྡུག་རུ་འགྲོ་གི་རེད་བ། དེ་ཡིན་དུས་ལ་ད་གཙོ་བོ་དེ་ཐུག་ས་དེ་གཙོ་བོ་བསམ་བློ་ཚུགས་དེ་རེད་བ། སེམས། ནང་པའི་ཆོས་སུ་སེམས་ཟེར་བ། སེམས་དུལ་དགོས་ཟེར་བ། ཡིན་པ། སེམས་དུལ་བ་ཟེར་གྱི་ག་ལ་ཟེར། མ་རུངས་པའི་བློ་དེ་གའི་ཕར་མེད་པ་བཟོ་ཟེར་བ་ར། བརྗེ་པོ་རྒྱབ་ཟེར་བ་ར། ཟེར། བྱས་ཙང་སྐུ་མདུན་གསུངས་དང་ཆོས་ཆོས་པ་ཟེར་ག་ཟེར། ཆོས་ཟེར་དོན་དག་ག་ཟེར་བཅོས་པ་ཟེར་བ། བསྒྱུར་བཅོས་བཏང་བ་ཟེར་བ། བསྒྱུར་བཅོས་བཏང་བ་ཟེར། ཅེས་ཡིན་ཅིང་། བསྒྱུར་བཅོས་བཏང་བ་ར་ང་ཚོ། བྱས་ཙང་བསམ་བློ་ག་རེ་འགྱུར་བ་བཏང་ཟེར་བསམ་བློ། བསམ་བློ་མི་དགེ་བའི་བློ་ཤོར་བ་དེ་འདྲ་ཡོད་པ་དེ་གི་ནི་ཕར་ག་ལེ་ག་ལེ། ཉི་མ་ནས་ཉི་མ། སོ་སོའི་ངོས་ནས་དེ་ཡང་སོ་སོའི་དོ་སྣང་སྤྲད་དགོས་ད། སོ་སོའི་དོ་སྣང་སྤྲད། དེ་ལ་དོ་སྣང་སྤྲད་དྲན་ཤེས་ཀྱིས་མ་བྱས་པ་ར། ཉི་མ་ཉི་མ་འདུག་བྱས་པ་ཡིན་ན། ག་ལེ་ག་ལེ་གོམས་འདྲིས་ཡག་པོ་ཆགས་ཡོད་རེད། དེའི་ཐོག་ནས་ག་ལེ་ག་ལེ་འགྱུར་བ་ཕྱིན་པ་ཡིན་ན། འོ། སོ་སོའི་བསམ་བློ་ཞིག་འདུག་ཨ། དཔེ་མི་སྲིད་བསམ་བློ་ཡག་པོ་ཆགས་ཡོད་ཕན་གྱི་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཡོད་ར། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི་འདུག་དོ། ང་རང་ཚོ་བསམ་བློ་ཞིག་འདུག་མི་སྲིད། བློ་ག་ས། ངན་པའི་ཕྱོགས་ལ་གོམས་འདྲིས་བྱས་ན་གོམས་འདྲིས་སྡུག་ཅག་དཔེ་ཆགས་ཡོད་རེད། ཡང་བཟང་པོའི་ཕྱོགས་ལ་གོམས་འདྲིས་བྱས་ན་ཡང་ཁོ་ལ་གོམས་འདྲིས་ཡག་པོ་ཞིག་ཆགས་ཡོད་རེད། བཟང་ངན་གཉིས་ཀ་ཕྱོགས་ལ། བཟང་བོ་དང་ངན་པའི་གཉིས་ཀ་ཕྱོགས་ལ། གོམས་འདྲིས་རོགས་སོ་སོ། འདི་སོ་སོ་སོའི་ལག་པ་ཡོད་རེད། སོ་སོ་གི་དོ་སྣང་སྤྲད་མ་སྤྲད། དུས་རྒྱུན་ལྡན་ཟེར་བ་དང་། ཉིན་ཞག་ཉིན་རེ་ཉིན་རེ་མི་ཚེ་ནང་ལ་དོ་སྣང་སྤྲད་མ་སྤྲད་དང་འབད་བརྩོན་བྱས་མ་བྱས་རེད། སོ་སོའི་བསམ་བློ་འདི་སོ་སོའི་ལག་པ་ཡོད་རེད་ཡང་། མི་གཞན་གྱི་ལག་པ་ལ་ཡོད་མ་རེད། རེད་བ། མི་གཞན་གྱི་ལག་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ཕྱག་ལ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ལ་ཡོད་མ་རེད། སོ་སོའི་བསམ་བློ་འདི་སོ་སོའི་ལག་པ་ཡོད་རེད། སོ་སོའི་བདག་དབང་རེད། སོ་སོ་བདག་པོ་ག་ས་སོ་སོ་ལ་ལས་འགན་ཡོད་རེད། སོ་སོ་ལ་ལས་འགན་ཡོད་རེད། སོ་སོ་ལ་ལས་འགན། དེ་ཡིན་དུས་ག་ལ། དེ་ད་ཚིག་འདི་ཡོད་རེད། ག་ས་རྒྱལ་སྲས་ཆེན་པོ་དེ་དབུ་མ་བཞི་བརྒྱ་པ་ནས། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་ཏོ། དེ་ཚོ་རང་། དེ་ཡིན་དུས་ག་ལ་གཙོ་བོ་སོ་སོ་ལག་པ་རེད། སོ་སོ། ག་ས། སོ་སོ་མི་ཚེ་ད་ལྟའི་མི་ཚེ་འདི། མི་ཚེ་འདི་ནང་ལ་བདེ་སྐྱིད་ཡག་པོ་ཞིག་དང་མི་ཡག་པོ་ཞིག་མི་ཡག་པོ་ཞིག་དང་བདེ་སྐྱིད་ཡག་པོ་ཞིག་འདོད། མི་ཚེ་གི་ལྷག་མ་འདི་ནང་ལ་སྐྱིད་པོ་བསྡད་མ་བསྡད་དེ་སོ་སོ་ལག་པ་རེད། སོ་སོ་བསམ་བློ་དེ་ཡང་རྩ་བ་ཐུག་ས་སོ་སོའི་བསམ་བློ་ཐུག་གི་ཡོད་རེད། ཡང་སོ་སོའི་ད་ལྟའི་མི་ཚེ་འདི་མི་ཚེ་ལྷག་མ་ད་ནས་བཟུང་མི་ཚེ་ལྷག་མ་འདི་ནང་ལ་རོ། ད་ནས་བཟུང་མི་ཚེ་སྐྱིད་པོ་མི་ཚེ་སྡུག་བསྔལ་སྒང་ལ་སྡོད་ཀྱི་ཡོད་ད་ནས་བཟུང་རོ། མི་ཚེ་འཕྲོ་བརླག་བཏང་མཁན་འདི་སོ་སོ་ལག་པ་རེད། རོ། སོ་སོ་ལག་པ་རེད། འདི་ནང་བཞིན་སྐྱེ་བ་ཕྱི་མ་ང་ཚོ་ཁས་ལེན་མཁན་ཞིག་འདུག་སྐྱེ་བ་ཕྱི་མ་ཡང་བདེ་འགྲོའི་སྐྱེ་བ་ཞིག་ཐོབ། ངན་འགྲོའི་སྐྱེ་བ་ཞིག་ཐོབ། སྐྱེ་བ་བཟང་ཡང་རེད་དེ་དེ་ཡང་སོ་སོའི་ལག་པ་ཡོད་རེད། རོ། ཨ་ནི་ཐག་རིང་ཐག་ཆེ་ས་ནས་བཤད་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཐོབ་དེ་སོ་སོའི་ལག་པ་ཡོད་རོ། དེ་ཡིན་དུས་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས། དེ་ཚིག་འདི་ལ་གོ་རྒྱུ་གཉིས་ཀ་ཡོད་ད། སོ་སོ་ཡག་པོ་བྱས་མ་དེ་སོ་སོའི་ལག་པ་ཡོད་རེད། ད་ལྟ་དང་མ་འོངས་པ་གཉིས་ཀ། ཡང་སོ་སོའི་མ་འོངས་པར་སོ་སོ་གཡང་ལ་ལྷུང་མ་དེ་སོ་སོའི་ལག་པ་ཡོད་རོ། དཔེར་ན་སོ་སོ་མ་གཡང་ལ་མཆོངས་པ་དེ་སོ་སོའི་ལག་པ་ཡོད་རོ། རོ། འོ་དེ། དེ་ཡིན་དུས་ག་ལ། ནང་པའི་ཆོས་ནང་གཙོ་བོ་ག་རེ་གསུངས་ན། མཐར་ཐུག་སོ་སོ་སོའི་ལག་པ་ཡོད། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་ཚིག་གི་དོན་དག་དེ་གོ་བ་ཆེན་པོ་དང་འདི་གཅིག་བཤད། འདི་ནང་བཞིན་ལ་འདུག་ཏོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དོ་ང་། སོ་སོ་རང་ཉིད་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ། ད་ལྟ་ཚེ་འདི་ལ་རབ་ཏུ་ཐོབ་མ་ཐུབ་ནའི། སྐྱེ་བ་ཁ་ཤས་སྔོན་ནས་མ་འོངས་པ་ཐོབ་ཡས་ཀྱི་རྒྱུ་ཆ་དང་མ་སོང་ན་ད་ལྟ་ནས་སོ་སོ་གི་འགྲུབ་མ་འགྲུབ་སོ་སོའི་ལག་པ་ཡོད་དེ། ད་ལྟ་སོ་སོའི་ལག་པར་100%་སོ་སོའི་ལག་པར་ཡོད་ད། དེ་སངས་རྒྱས་རང་གིས་གསུངས་དང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མོད་དེ། ཆོས་ཉིད་བདེན་པར་གསལ་བའི་བདག་དེ་ཚོ་གང་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། ཆོས་ལུགས་གཞན་སུ་ཞིག་དེ་འདྲ་གསུང་མཁན་ཡོད་མ་རེད་དེ་ཚོ། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡིན་ཟེར་སོགས་འདི་དང་། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་ཆོས་ཉིད་བདེན་པར་གྲོལ་ཞེས་སོགས། དེ་གཅིག་བྱས། ཨ་ནི་ཁ་ས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་སོགས། དེ་ཚོ་གང་ག་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཆགས་ཡོད་པ་དང་། ཆོས་ལུགས་གཞན་ནང་ལ་ཨོ་ཁྱོད་དཀོན་མཆོག་ལ་གསོལ་བ་བཏབ་སྨོན་ལམ་བརྒྱབ་ན་སྐྱིད་པོ་ཡོང་གི་རེད། དཀོན་མཆོག་གསོལ་བ་མ་བཏབ་ན་ཁྱོད་རང་དམྱལ་བ་འགྲོ་ཟེར་འདི་འདྲ་སོང་ཙང་ཚང་མ་དཀོན་མཆོག་ལ་ཡོད་ཟེར་གསུངས་པ། ཡིན་དགག་པ་རྒྱག་གི་མེད་ད། ཀུན་སྤྱོད་ལྷག་པ་ཞིག་སོ་སོ་རང་ཉིད་ཅིག་ཡང་ག་ལེ་ག་ལེ་ཡང་ཉམས་ལེན་ཡག་པོ་ཐོས་བསམ་སྒོམ་གསུམ་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས་ནས་སོ་སོ་རང་ཉིད་ཡང་ཐར་པའི་གོ་འཕང་ས་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་པའི་ག་ལེ་ག་ལེ་ཐར་པའི་གོ་འཕང་ཐོབ་པའི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཡོད་ས་འདི་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཆོས་ལུགས་གཞན་སུ་ཞིག་གསུངས་མེད་གསུངས་མེད། སོ་སོ་རང་ཉིད་ཉམས་ལེན་བྱས་ན་སོ་སོ་རང་ཉིད་ཡང་མ་འོངས་པ་ལ་ཡང་ས་མཐོ་པོ་མཐོ་པོ་ཐོབ་པའི་འདི་ཆོས་ལུགས་གཞན་གསུང་མཁན་མེད་པ། རེད་བ། ནང་པའི་འདི་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། དེ་དངོས་ཡོད་གནས་ཚུལ་རེད། དེ་ཡང་ད་ག་སེ་དགའ་དགའ་སྤྲོ་སྤྲོ་གསུངས་པ་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ལྟར་དཔེར་ན་ད་ལྟ་འདི་གི་ནཱ་ལེནྡྲ་གི་སྐྱེས་བུ་དམ་པ་དང་སངས་རྒྱས་བཅོམ་ལྡན་འདས་དང་ནཱ་ལེནྡྲ་སྐྱེས་བུ་དམ་པ་དེ་གི་བོད་ཀྱི་མཁས་པ་དང་རྒྱ་གར་པཎ་གྲུབ་དམ་པ་དེ་གི་སྔོན་མ་ང་རང་ཚོ་གཅིག་པུ་གཅིག་རྐྱང་པ་སོ་སོ་སྐྱེ་བོ་ཐ་མལ་པ་རེད་བ། ཁོ་ཚོ་ཚང་མ། ཁོ་ཚོ་ག་ལེ་ག་ལེ་སློབ་སྦྱོང་བྱས་ཐོས་བསམ་སྒོམ་གསུམ་ཉམས་ལེན་ཡག་པོ་བྱས་པར་བརྟེན་ནས་ཁོ་ཚོ་དེ་གི་མི་ཚེ་ཡར་རྒྱས་ཕྱིན་པ། ཡར་རྒྱས་ཕྱིན་ནས་འདུག་ཅེས་ཡོད་རེད་བ། སྐྱེ་བ་གཅིག་ལ་ཧུར་ཐག་པ་དེ་ནི་དེའི་སྐྱེ་བ་གཅིག་ལ་ཡག་པོ་བྱས་ན་དེའི་སྐྱེ་བ་རྗེས་མ་ཡག་པོ་ཡོད་ཡོད་པ་ག་རན་ཊི་རེད། སྐྱེ་བ་གཉིས་པ་གསུམ་པ་འདུག་ཅེས་ཡོད་རེད་བ། ཁོ་བག་ཆགས་ཁོ་དེ་ཤུགས་རྐྱེན་ལིང་རེད་བ་ཁོ། རྒྱུ་བསྒྲུབས་ན་འབྲས་བུ་ཡག་པོ་ཡོང་ཡོད་པ་རེད་བ་ཁོ། འོ་འདི་འདུག་ཆུ་བྱས་ནི་མི་ག་ལེ་ག་ལེ་ས་དང་ལམ་གྱི་ཡོན་ཏན་ཡང་མཐོ་པོ་ཐོབ་ར་ཁོ་ཚོ། ད་ལྟ་ང་ཚོ་ཤེས་རབ་སྙིང་པོ་ཡོད་པ་ནང་བཞིན་རོ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་གསུངས་སོ། ཐོག་མ་དང་པོ་ཡི་ཚོགས་ལམ་གོ་འཕང་ཐོབ་པ་བྱས། རོ། དེ་ནས་ག་ལེ་ག་ལེ་སྦྱོར་ལམ་གོ་འཕང་། སྦྱོར་ལམ་གོ་འཕང་། དེ་ནས་ག་ལེ་ག་ལེ་མཐོང་ལམ། དེ་ནས་སྒོམ་ལམ། དེ་ནས་སྨོན་ལམ་ཐོབ་པ་ཟེར་ན། དེ་ཚོ་གང་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། དེ་དང་ད་ལྟ་དེ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་གསུངས་ལམ་ལྔ་དེ་གི་གསུངས་དོ། འདི་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ཚོ་ག་དོན་དག་གཅིག་པ་གཅིག་རྐྱང་བབས་ས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དོ། གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་བབས་ས། དེ་ཡིན་དུས་ག་ལ་ད་ངས་སྐད་ཆ་པོ་ཡིན་ཊི་ག་རེ་ཟེར་ན། སྐྱབས་འགྲོ། དཀོན་མཆོག་གསུམ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡང་དག་པ་ཅིག་སོ་སོའི་བསམ་བློ་བཏང་དགོས་ན་ད། ཅིག་ཡང་ཀུན་སློང་ཡག་པོ་ཅིག་བསམ་བློ་བཏང་དགོས་ན། སྐྱབས་འགྲོ་ཡག་པོ་ཅིག་སྐྱབས་འགྲོ་དོན་དག་ཡག་པོ་ཅིག་ཤེས་པ་ལ། གཙོ་བོ་ག་རེ་ཟེར་ན། བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་དགོས་རེད་ཟེར། བདེན་བཞི་གི་རྣམ་གཞག་དེ། བདེན་པ་བཞི། རྒྱུ་མཚན་ག་རེ་ཟེར་ན་དཔེར་ན། སྐྱབས་འགྲོ་ཟེར་དོ། སྐྱབས་ཟེར་དོ་ཚིག་དང་། སྐྱབས་ཟེར་ག་རེ་ཟེར་ན། དོན་དག་ག་རེ་འཇིགས་པ་ལས་སྐྱབས་པ་ཟེར་གོ་ར། རེད་བ། སྐྱབས་ཟེར་དུས། འཇིགས་པ་ཅིག་ཡོད་ཙང་དེ་ལ་ནི་དེ་ལས་ཐར་བའི་ཐབས་ཟེར་གོ་ར། Taking refuge ལབ་ར། ང་ཚོ་taking refuge going to refuge ལབ་ར། འཇིགས་པ་ཅིག་ཡོད་ཙང་དེ་ལས་སྐྱོབ་པའི་སྐྱབས་ཟེར་གོ་ར། སྐྱོབ་པ་པྲོ་ཊེག་ཊར་ལབ་གོ་ར། ཌི་ཕེན་ཌར་སྐྱོབ། འཇིགས་པ་ག་རེ་སོང་ཟེར་ན། འཇིགས་པ་ལ་ད་མང་པོ་ཡོད་རེད་ར། ངན་སོང་གི་ར། ཚེ་འདི་གི་དཔེར་ན་དཀའ་ངལ་སྡུག་བསྔལ་དེ་ལས་འཇིགས་པ། སྐྱོབ་པའི་དེ་ལས་སྐྱོབ་པའི་དེ་ལས་སྐྱོབ་པའི་སྐྱབས་དེ་འཇིགས་པ་ཞེས་ནི་ད་འཇིགས་པ་དེ་ད་འདི་སྐབས་སུ་འཇིགས་པ་ཟེར་སྡུག་བསྔལ་ཟེར་བ། སྡུག་བསྔལ་ཡིན་རྒྱུ་དོན་ལ་སྡུག་བསྔལ་ཟེར་བ་དཀའ་ངལ་པྲོབ་ལེམ་ཟེར་བ་ར། དེ་ཡིན་དུས་ག་ལ། ཚེ་འདིའི་དཀའ་ངལ་འཇིགས་པ་ལས་དཀའ་ངལ་དང་སྡུག་བསྔལ་ནད་ན་ཚ་དཔེར་ན་ད་ལྟ་ལུས་པོ་ལ་ནད་ན་ཚ་དེ་ཡོད་ན་དེའི་ནད་ན་ཚ་སྡུག་བསྔལ་གྱི་ནང་དུ་ན་དེ་ལས་བྱིས་པའི་ཞེ་སྡང་དཀོན་མཆོག་གསུམ་སངས་རྒྱས་ཆོས་ཀྱི་སྐྱབས་སུ་འགྲོ་བ་ཡིན་ན་འགྲིག་གོ་ར། ད་མ་འགྲིག་ལབ་དེ་ཕ་ཆོག་མ་རེད་ལབ་དགོས་པ་རེད། དེའི་དོན་དག་ལ་དེ་ལས་གྲོལ་བའི་དོན་དག་ལ་དེ་ལས་ཐར་བའི་དོན་དག་ལ་སངས་རྒྱས་དཀོན་མཆོག་ཆོས་ཀྱི་སྐྱབས་སུ་འགྲོ་བ་ཡིན་ན་འགྲིག་གོ་ར། ཕའིན། དེ་གཅིག་རེད། ཨ་ནི་ཡང་ཚེ་འདི་གི་དཀའ་ངལ་ཙམ་གཅིག་པུ་མ་ཡིན་པ་སྐྱེ་བ་ཨོ་ད་ད་ལྟ་ང་ཚེ་འདིར་ད་ང་མིའི་གོ་འཕང་ཐོབ་ཤག་སྐྱེ་བ་ཕྱི་མ་ང་དམྱལ་བ་དང་དུད་འགྲོ་ལ་ངན་སོང་ཤི་སོང་ན་ངན་སོང་གསུམ་གྱི་སྡུག་བསྔལ་དམྱལ་བ་དང་དུད་འགྲོ་སྐྱེ་བ་ལེན་གྱི་རེད་བསམ་ཞེད་སྣང་སླེབས་ཀྱི་རེད་བ། མི་སུ་རེད། ཡང་དེ་འདྲའི་གི་ཞེད་སྣང་དབང་གིས་སྡུག་བསྔལ་མ་སྐྱེས་པའི་ཐོག་ལ་ཡང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་སྐྱབས་སུ་འགྲོ་བ་ཡིན་ནའི་འགྲིག་གོ་རེད། Fine, that's fine. དེའི་ཕྱིར་སྐྱབས་སུ་འགྲོ་བ་ཡིན་ན་ཡང་དེའི་སྐྱབས་འགྲོ་ཆགས་པ་རེད། སྐྱབས་འགྲོ་རེད། ད་ཡིན་ན་ཡང་། ཚེ་འདི་གི་ནད་ན་ཚ་གི་སྡུག་བསྔལ་འཇིགས་པ། སྐྱེ་བ་ཕྱི་མ་ངན་སོང་སྡུག་བསྔལ་འཇིགས་པ་དེ་ཚོ་འཇིགས་པ་དེ་ཚོ་རྦད་ཁོ་ར་མ་ཡོང་བ་ལ་ཐབས་ཤེས་ཡག་ཤོས་ག་རེ་ཟེར་ན་ལས་ཉོན་གཉིས་ཀྱི་འཇིགས་པ་ཟེར། ལས་དང་ཉོན་མོངས་ཀྱི་འཇིགས་པ་ག་རེ་ཟེར་ན། ད་ལྟ་ཚེ་འདི་གི་འཇིགས་པ། སྐྱེ་བ་ཕྱི་མ་གི་ངན་སོང་གི་འཇིགས་པ་དེ་ཐམས་ཅད་ག་རེ་ཡོང་གི་ག་རེ་དེ་ཡོང་གི་གཙོ་བོ་ལས་ངན་པའི་ལས་ངན་པའི་གི་འབྲས་བུ་རེད། མི་དགེ་བའི་ལས་ཀྱི་འབྲས་བུ་རེད། རེད་བ། ལས་མི་དགེ་བའི་འབྲས་བུ་རེད་བ། དེ་ཡིན་དུས། ལས་མི་དགེ་བ་དང་། ཉོན་མོངས། ཉོན་མོངས། དེའི་རྒྱུ་ཉོན་མོངས། འོ་དེ་ལས་གྲོལ་བའི་དོན་དག་ལ་རེད་བ། དེ་ལས་པའི་གཏན་དུ་ཐར་བ་ཡིན་ན། འཇིགས་པ་ཐམས་ཅད་ལས་ཐར་བ་རེད། ང་ཚོ་མ་སོང་ན་ཚ་དང་མ་སོང་ཡོད་རེད་བ། ན་ཚ་དང་མ་སོང་ན་from the root། རྩ་བ་ནས། འཇིགས་པ་ཐམས་ཅད་ལས། རྦད་གཏན་དུ་མེད་པ། Permanently། གཏན་དུ་མེད་པ་ཐར་བ་འདུག་བསམ་ན། ལས་ཉོན་གཉིས་ཀྱི་འཆིང་བ་དེ་རེད། ལས་དང་ཉོན་མོངས་གཉིས་ཐར་དགོས། ལས་དང་ཉོན་མོངས་གཉིས། ལས་ངན་པ་དང་། ཨ་ནི་དེའི་ཀུན་སློང་། ཉོན་མོངས་ཟེར་དུ་ར། ཉོན་མོངས་གཉིས། འོ་མོ་དེ་རེད། དེ་གཉིས་ལས་ཐར་ན། འཇིགས་པ་ཐམས་ཅད་ལས་ཐར་གྱི་རེད། དེ་གཉིས་ལས་མ་ཐར་ན་ར་འཇིགས་པ་ཐམས་ཅད་ཐར་གྱི་མ་རེད། དེ་ཡིན་དུས་ག་ལ། དེ་ཡིན་དུས་ག་ལ། ལས་ཉོན་གཉིས་ཀྱི་ ལས་དང་ཉོན་མོངས་པས་སོ་སོ་རང་ཉིད་འཆིང་བསྡད་ཡོད་པ་མནར་གྱི་ཡོད་པ། ར། ང་ཚོ་མ་སོང་ན། དེ་ལས་གྲོལ་བའི་དོན་དག་ལ། ཨ་ནི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་སུ་འགྲོ་བ་ཡིན་ན། དེ་ཚོ་སྐྱབས་སུ་འགྲོ་བ་ཡིན་ན་ད་འདི་སྐྱབས་འགྲོ་འདི་ར། ག་ལ། སྐྱབས་འགྲོ་ནང་ནས་སྐྱབས་འགྲོ་ག་ལ་ད། དེ་གཏིང་ཟབ་ཤོས་ཆགས་པ་རེད། ཡང་དག་པ་གཏིང་ཟབ་ཤོས་རྒྱ་ཆེན་པོ་བསམ་བློ་རྒྱ་ཆེན་པོ་བཏང་བར་ད་ཡོད། སྡུག་བསྔལ་གཅིག་པུ་ཨེ། སྡུག་བསྔལ་གཅིག་གཅིག་པུ་བསམ་བློ་འཁོར་བ་མ་ཡིན་པ་དེ་འགྲོ་བ་མ་ཡིན་པ། སྡུག་བསྔལ་དཔེ་ཡོངས་རྫོགས་གཏན་དུ་ཐར་བ་ཞིག་བསམ་བློ་དེ་བཏང་བ་དཔེ་ཐུབ་པ་མེད་པ་ཞིག་དེ་ཡིན་དུས་གོ་ལ། དེ་ཡིན་དུས། སྡུག་བསྔལ་དེ་ལ། ག་ས། འཁོར་བའི་སྡུག་བསྔལ་ལས་འཇིགས་པ་ལས་ཐར་བ་ཟེར་དོ། སྐྱབས་འགྲོ་རྒྱུ་དེ་ལ་འཇིགས་པ་དང་དད་པ་གཉིས་ཟེར་དོ། འཇིགས་པ་དེ་ག་རེ། འཁོར་བའི་སྡུག་བསྔལ་གྱི་འཆིང་བ། འཁོར་བ་ཟེར་ག་སོང་ས་ལས་ཉོན་གཉིས་ཀྱི་འཆིང་བ། ལས་དང་ཉོན་མོངས་པ་གི་འཆིང་བ། ཀོན་ཊོལ་བ་འཆིང་བ། དེ་ལས་ཐར་བའི་དོན་དག་ལ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་སུ་འགྲོ་བ་ཞིག་ཏུ། དངོས་གནས། ཆོས་དེ་ལས་གྲོལ་བའི་ཐབས་གཙོ་བོ་ཆོས་ཉམས་སུ་ལེན་པ་རེད། གྲོལ་བའི་ཐབས་ཆོས། ཆོས་དེ་གསུང་བ་པོ་སངས་རྒྱས་དཀོན་མཆོག་རེད། གསུང་སུས་གསུངས་ས་སངས་རྒྱས་དཀོན་མཆོག་རེད། སངས་རྒྱས་གསུངས་རེད། ཆོས། ཨ་ནི་དགེ་འདུན་དཀོན་མཆོག་སོ་ར། སྐྱབས་འགྲོ་བའི་ཟླ་གྲོགས་ཟེར་ག་ལ་སོགས་ཨེ་སི་སི་ཊེན་སི། དེ་གསུམ། དེ་ལས་གྲོལ་བའི་དོན་དུ་སོ་སོ་རང་ཉིད་སྐྱབས་སུ་འགྲོ་བ་ཡིན་ན་ཨ་ནི་སྐྱབས་འགྲོ་དེ་སྐྱབས་འགྲོ། ད་སྐྱབས་འགྲོ་དངོས་གནས་ཧ་ལོ་ད་ང་ཚོ་མ་ས། སྐྱབས་འགྲོ་རྣལ་མ་སྐྱབས་འགྲོ་ཡང་དག་པ་སྐྱབས་འགྲོ་མཚན་ཉིད་ཚང་བ་ཆགས་དགོས་རེད། འོ་དེ་ཡིན་དུས་འོ་ལ། ངས་ད་གིན་ལབ་པ་རེད་ཤེས་ས། སྐྱབས་འགྲོ་ཡང་དག་པ་ཞིག་དངོས་གནས་ཀྱི་ཚིག་གཙང་བོ་བརྗོད་ན། བདེན་པ་བཞི་གི་གནས་ཚུལ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གནས་ཚུལ་ཡག་པོ་ཤེས་དགོས་རེད། རེད་དོ། སྡུག་བསྔལ་བདེན་པ་དང་ཀུན་འབྱུང་གནས་ཚུལ་ཡག་པོ་ཤེས་པ་ཡིན་ན། ངོ་འཕྲོད་པ་ཡིན་ན། ག་རེ་ཟེར་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་ན་སྡུག་བསྔལ་ཐར་དགོས་ཀྱི་རེད། ཐར་འདོད་ཀྱི་ཡོད་རེད། སྡུག་བསྔལ་ཐར་དགོས་ན་སྡུག་བསྔལ་རྒྱུ་དེ་ཧ་གོ་དགོས་རེད། སྡུག་བསྔལ་དེ་ག་འདྲ་ཡོང་གི་འདུག་རྒྱུ་ག་རེ་འདུག་འོ་དེ་ཧ་གོ་དགོས་རེད། དེ་ར་དེ་ཉིད་འཕྲོད་པའི་ཕྱིར། ན་ཚ་ལ་མ་སོང་ན། ན་ཚ་ཨ་རེ་རོ་འདུག་ན་ན་ཚ་དེ་རྒྱུ་གཙོ་བོ་ག་རེ་འདུག་དེ་ཧ་གོ་དགོས་ར། དེ་ལ་འཕྲོད་པའི་ཕྱིར། དེ་ཡིན་དུས་ཀ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཟེར། དེ་གཉིས་གནས་ཚུལ་ཤེས་པ་ཡིན་ན། ཡག་པོ་ཤེས་ནས། ངོ་འཕྲོད་ནས། དེ་ལས་གྲོལ་བའི་ཆེད་དུ་ལ་ནི་དེ་ཤེས། དཔེར་ན་ད་ག་རོ་ཡ། སྨན་ག་རེ་བཟོས་དགོས་ནས་རོ། སྨན་ག་རེ་ནས་བཟོས་དགོས་ནས་རྒྱ་གར་ཕྱི་རྒྱལ་སྨན་ག་ཚོད་དང་པོ་ན་ཚ་ཧ་གོ་རོ། ན་ཚ་ཡག་པོ་ངོ་མ་ཤེས་ན། སྨན་ཡག་པོ་བཟོ་ཐུབ་ཀྱི་མ་རེད། དེ་གསལ་པོ་ཞུ་རོ། སྨན་ཡག་པོ་བཟོ་ཐུབ་ཀྱི་མ་རེད་ལ། སྨན་བཟོས་པ་ནི་སྨན་དེ་གིས་ན་ཚ་ཡག་པོ་ཆ་ཚང་ངོ་མ་འཕྲོད། སྨན་བཟོས་པ་སྨན་དེ་གིས་ན་ཚ་བཏབ་པ་ཕན་ཐུབ་མ་རེད། སྐམ་རིལ་ཕན་ཐུབ་མ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་། ཆོས་དངོས་གནས་ཉམས་ལེན་ཡག་པོ་བྱེད་དགོས་ན། རེད་བ། སྡུག་བསྔལ་ཡག་པོ་བྱེད་དགོས་ན། སྡུག་བསྔལ་གྱི། རེད་བ། སྡུག་བསྔལ་ག་ཟེར་དེ་ང་ཚོ་མ་ཟེར་ན། ག་ཟེར། དཀའ་ངལ་སྡུག་བསྔལ་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ངོ་ཡག་པོ་འཕྲོད་པ་ཞིག་དགོས་རེད། Diagnose, to identify, to diagnose. རེད་བ། དཀའ་ངལ་ག་རེ་སྡུག་བསྔལ་ག་རེ་འདུག་སོ་སོ་རེད་བ། ལུས་སེམས་གཉིས་ཀྱི་སྡུག་བསྔལ། ང་ཚོ་སྡུག་བསྔལ་གཙོ་བོ་མྱོང་ས་ག་རེ་ཡིན་དགོས་ན་ལུས་དང་སེམས་གཉིས་ཐོག་ནས་མྱོང་དགོས་རེད། ལུས་སེམས་གཉིས་ཀྱི་སྡུག་བསྔལ་དེ་རྩ་བ་ག་རེ་སྟེང་ནས་ཡོང་དགོས་རེད། ཉོན་མོངས་སྟེང་ནས་ཡོང་དགོས་རེད། ཉོན་མོངས་དེ་ལ་བརྟེན་ནས་ལས་མི་དགེ་བ་མི་དགེ་བའི་ལས་བསགས། ལས་མི་དགེ་བའི་ལས་ཀྱི་རྣམ་སྨིན་འབྲས་བུ་དེ་ལ་འབྲས་བུ་དེ་ལུས་དང་སེམས་དེ་ལ་ག་ས་སྨིན་ཡོང་དགོས་རེད། མྱང་དགོས་རེད་ང་ཚོ། རེད་མ་རེད། དེ་ཡིན་དུས་རྩ་བ་དེ་ཉོན་མོངས་ལ་ཐུག་བསྡད་ཀྱི་འདུག་བ། ཉོན་མོངས་དེ་ལ་བརྟེན་ནས་ལས་མི་དགེ་བ་བསགས་དགོས་རེད། ངས་དེ་འདྲ་སོ། ལུས་ངག་གཉིས་ཀྱི་ཐོག་ནས་ལས་མི་དགེ་བ། Action, negative action. རེད་བ། དེ་ལ་བརྟེན་ནས་འབྲས་བུ་ལུས་སེམས་གཉིས་ཀྱི་སྡུག་བསྔལ་ལ་མྱོང་དགོས་རེད། སྨིན་ཡོང་རེད་ང་ཚོ་མ་ཟད། དེ་ཡིན་དུས་ག་ལ། སྐྱབས་འགྲོ་ཡག་པོ་ཞིག་ཤེས་པ་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡག་པོ་ཞིག་ཤེས་དགོས་རེད། དེ་གཅིག་རེད། གལ་ཆེན་པོ་གཅིག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་རེད་ད། བདེན་པ་དང་པོ་གཉིས། དེ་ནང་བཞིན་གྱི། འགོག་བདེན་དང་ལམ་བདེན་ཡག་པོ་ཞིག་ཤེས་པ་ལ་རོ། ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གྱི་ཡག་པོ་གནས་ཚུལ་ཤེས་པ་ལ། དེ་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཡག་པོ་ཤེས་དགོས་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཡག་པོ་ཞིག་གནས་ཚུལ་ཤེས་ནས། ཨ་ནི། ཤེས་པ་ན་ཡག་པོ་ཞིག་ངོ་འཕྲོད་པ་ན། ཨ་ནི། དེ་ལས་གྲོལ་བའི་ཐབས། རོ། དེ་ལས་གྲོལ་བའི་ཐབས། ཆོས། ཆོས་ཉམས་ལེན་བྱེད་སྟངས་ཡོད་ར། ཆོས་ཀྱི་ངོ་བོ་ག་རེ་ཉམས་ལེན་བྱེད་སྟངས་ག་རེ་དེ་ཏག་ཏག་ཡག་པོ་ཤེས་ཐུབ་རེད། ར། ངོ་བོ་དེ། དེའི་འབྲས་བུ། ཆོས་ཡག་པོ་ཡིན། དེ་ལས་རོ། དེའི་གཉེན་པོ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་གཉེན་པོ་ལ་རོ། གཉེན་པོ་ཨེན་ཊི་ཌོཊ། ར་ང་ཚོ་མ་ཟེར། སྤོང་བའི་ཐབས། འོ་དེ་ཡག་པོ་ཞིག་ང་ཚོ་ངོ་འཕྲོད་ཐུབ་དགོས་རེད། དེ་ངོ་འཕྲོད་ཐུབ་ན། དེ་ལ་འབྲས་བུ་དེ། འབྲས་བུ་འགོག་པའི་བདེན་པ་ཐར་པའི་བདེན་པ་ཡང་དག་ཏག་ཏག་ཐོབ་ཐུབ་རེད། འོ་དེའི་ཁྱད་པར། དེ་ཡིན་དུས་ག་ལ། སྐྱབས་འགྲོ་ཡག་པོ་ཞིག་ཤེས་པ་ལ་བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་པ་གལ་ཆེན་པོ་རེད་དོ། དེ་གཅིག་ད་བདེན་པ་བཞི་གི་གནས་ཚུལ། ད་ངས་གཉིས་པ་པོ་ཡིན་ཊི་གཅིག་པོ་ཡིན་ཊི་གསུམ་པ་ཅིག་ག་ལ་བ་ཟེར་ན། བྱས་ཙང་སྐྱབས་འགྲོའི་གནས་ཚུལ་ཡག་པོ་ཤེས་པ་ལ་བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་དགོས་དེ་གལ་ཆེན་པོ་རེད་དོ། དེ་གཅིག་བྱས། ད་གཉིས་པ་དེ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ནི་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན་དྲི་བ་དེ་རེད། སྡུག་བསྔལ་བདེན་པ་ག་ཅི་ནས་ཡོང་གི་ཡོད་ཟེར་ན། དེའི་རྒྱུ་ཀུན་འབྱུང་ལ་བརྟེན་ནས་ཡོང་གི་ཡོད། ཉོན་མོངས་ཟེར་དོ། ཀུན་འབྱུང་བདེན་པ་ཟེར་དེའི་རྒྱུ་ཟེར་བ་རྒྱུ། Origin of suffering. ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་ཟེར་ན་གཙོ་བོ་ལས་དང་ཉོན་མོངས་གཉིས། ལས་དང་ཉོན་མོངས་གཉིས་ནི་གཙོ་བོ་ཉོན་མོངས་རེད་ར། ངས་ད་གིན་ལབ་སོང་ཉོན་མོངས་རེད། ད་ཉོན་མོངས་དེ་ང་ཚོ་ག་འདྲ་ཞིག་སྐྱེ་གི་ཡོད་རེད་ཟེར་ན། ག་རེ་བྱས་ནས། Why? And how? འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་གི་ཉོན་མོངས་དེ་ང་ཚོ་ག་ཅིག་སྐྱེ་གི་ཡོད་རེད་ལབ་ན། ག་ཅི་ནས། ཉོན་མོངས་ཡོང་གི་འདུག་བསམ་བློ་ཉོན་མོངས་ཡོད་རེད། ཡུལ་ཤུགས་པ། ཉོན་མོངས་ཡོད་ཙང་ཉོན་མོངས་དེའི་དབང་གིས་ལས་མི་དགེ་བ་བསགས་པ་རེད། ལས་མི་དགེ་བ་བསགས་པ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་གི་འདུག་འདུག་ཟེར་རེད། ད་ཉོན་མོངས་གནས་ཚུལ་དེ་ཉོན་མོངས་དེ་ག་ཅིག་སྐྱེ་གི་ཡོད་རེད་ཟེར་ན། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་མ་ཤེས་པའི་དབང་གིས་རེད། བདེན་པ་གཉིས་ཀྱི་གནས་ཚུལ། བདེན་པ་གཉིས་ཟེར་དུས་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་དུས་དམ་པའི་ཆོས་དེ། བདེན་པ་གཉིས་ཀྱི་གནས་ཚུལ། ཉོན་མོངས་ར། ཆགས་སྡང་རྨོངས་གསུམ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་ཚོ་ཉོན་མོངས་ཀྱི་ཉོན་མོངས་པའི་བློ་དེ་ང་ཚོ་ག་ཅིག་ང་ཚོ་སྐྱེ་དགོས་ལབ་ན་ག་འདྲ་ཞིག་སྐྱེ་དགོས་ག་ཅིག་སྐྱེ་དགོས་ལབ་ན་བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་མ་ཤེས་པའི་དབང་གིས་རེད། སེམས་ཆགས་བཟང་པོ་ལ། བདེན་པ་གཉིས་ཀྱི་གནས་ཚུལ། Due to not understanding, not knowing the right of a true truth. Ignorance mind, truth, right? Not knowing, not ignorance of not knowing the true truth. བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་མ་ཤེས་པའི་དབང་གིས་རེད། དོན་དངོས་པོའི་ཁ་ལོ་ལོག་གས། བདེན་པ་གཉིས་ཀྱི་གནས་ཚུལ་ཁ་ལོ་ཟེར་རྒྱུ་དེ་རེད་དེ། དངོས་པོའི་གནས་ཚུལ་ཟེར་བ་རེད། Reality, not knowing the understanding of reality. དངོས་པོའི་གནས་ཚུལ། རེད་བ་ལ། དེ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། དེ་རེད། དེའི་བདེན་པ་གཉིས་ཀྱི་གནས་ཚུལ། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་མ་ཤེས་པའི་དབང་གིས་དེ་ལ་བརྟེན་ནས། ཨ་ནི། ཆགས་སྡང་ཉོན་མོངས་བློ་དེ་གིས་སྐྱེ་ཡོང་བ་རེད། ཆགས་སྡང་རྨོངས་གསུམ་ཉོན་མོངས་དེ་ལ་བརྟེན་སྐྱེས་པ་བརྟེན་ནས་ལས་མི་དགེ་བ་བསགས། མི་དགེ་བའི་ལས་བསགས་པ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་བ་རེད། འདུག་ཟེར་ད། འབྲེལ་བ་ཆགས་སོང་གསལ་པོ་ཆགས་སོང་། འོ་དེ་རེད། ད། འདི་དེ་རེད་བ་ཡིན། དཔེར་ན་སྤུ་གུ་ཆུང་ཆུང་འདུག་བ། ལོ་10་སྤུ་གུ་ཆུང་ཆུང་དེ་གས་དེ། ག་རེ་ཟེར་ན། མང་པོ་ངུ་དེ་ཞིག་ཡར་མར་ཕ་མ་ཚོ་དཀྲུག་དཀྲུག་རྒྱུ་མཚན་ག་རེ་ཟེར་ན་ཁོ་སྤུ་གུ་ཆུང་ཆུང་ཡིན་ཙང་ཨི་ནོ་སེན་སི། ཤེས་ཀྱི་མེད་ཙང་ཕ་མ་ཚོ་ཞེད་སྣང་ཡོད་རོ། ཅིག་མགོ་ལོག་བཙིར་ཡོང་། ལག་པ་ཆུ་ཚ་བོ་ལག་པ་རྒྱག་ཡོང་སྙིང་པོ་རྒྱག་ཡོང་ཅིག་རིལ་ཡོང་ཟག་ཡོང་བསམ། ཁོ་ཤེས་ཀྱི་མེད་ཙང་དེར་བརྟེན་ནས་ཕ་མ་སེམས་ཁྲལ་ཡོད་རེད། སྤུ་གུ་ཡིན་ནའི་དཀའ་ངལ་ག་ལ་ངུ་རོ། ཚ་བོ་ཚ་བོ་ཡིན་པ་ཧ་མ་ཤེས་ནས་ལག་པ་ཞིག་ཚིག་གི་རོ། ཨ་ནི་ངུ་རོ། རོ་ལས། འདི་ར་སྤུ་གུ་ཚོ་དཔེར་ན། གནས་ཚུལ་མ་ཤེས་པའི་དབང་གིས་རེད་མ་རེད། སྤུ་གུ་like child mind. ར་ཨན་མེ་རི་མེ་བསམ་བློ་དང་། དེ་ཡིན་དུས། ཨ་ས་གཏི་མུག་ཟེར་དུས། མ་རིག་པ་ཟེར་དུས། མ་རིག་པ་ཟེར་དུས་ག་རེ་ཟེར་ན་དངོས་པོའི་གནས་ཚུལ་མ་ཤེས་པའི་བློ། ཡིན་དུས། དངོས་པོའི་གནས་ཚུལ་མ་ཤེས་པའི་བློ། མ་རིག་པ་ཟེར་དུས། དེ་ཚེ་ན་བདེན་པ་གཉིས་ཀྱི་དངོས་པོའི་གནས་ཚུལ་ག་རེ་ཟེར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། དེ་ལ་ག་རེ་ཟེར་ན་ཀུན་རྫོབ་བདེན་པ་ཟེར་དུས། དོན་དམ་བདེན་པ། གནས་ཚུལ། ད་འདི་ད་གིན་ངས་ད་གིན་ལབ་སོང་དེ་རེད། དཔེར་ན། ཀུན་རྫོབ་བདེན་པའི་གནས་ཚུལ་ལ་ག་རེ་ཡོད་ཟེར་ན་དཔེར་ན། ང་རང་ཚོ་ར། དཔེར་ན། དངོས་ཡོད་གནས་ཚུལ་མ་ཤེས་པ་དེ་ལ་དཔེར་ན། ལས་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་ཡང་དག་པ་བྱུང་བ་ར། ལས་མི་དགེ་བ་བྱས་པ་ལ་བརྟེན་འབྲས་བུ་སྡུག་བསྔལ་བྱུང་གི་ཡོད་བ། ཨ་ནི་ར། ལས་འབྲས་ཀྱི་གནས་ཚུལ་མ་ཤེས་པའི་དབང་གིས། ལས་འབྲས་ལ་ག་ས་ལོང་དུ། ལས་འབྲས་གནས་ཚུལ་ཡག་པོ་མ་ཤེས་པ་བརྟེན་ནས་ལས་ཨ་ནི་ག་ས་ཏག་ཏག་མ་བཞུགས་ག་ས་ལས་འབྲས་གོ་ལྡོག་ནས། ཡོད་ར། ལུས་ངག་ཡིད་གསུམ་སྤྱོད་པ་དེ་གོ་ལྡོག་ནས་ང་ཚོ་མ་སོང་ན་ཕྱིན་ཅི་ལོག་ཏུ་འཇུག་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་མྱོང་གི་ཡོད་ར། དཀའ་ངལ་མྱོང་གི་ཡོད་ར། དཔེར་ན་གཅིག་དེ་རེད། ད་དེ་ནང་བཞིན་ངས་ད་གིན་ལབ་པ་ནང་བཞིན་ལས་འབྲས་གནས་ཚུལ་ཡང་དག་པ་མ་ཤེས་པའི་དབང་གིས་ར། གནས་ཚུལ་མ་ཤེས་པ། ཨ་ནི་ད་གིན་གསུངས་པ་ནང་བཞིན་སངས་རྒྱས་ཆོས་གསུངས་ལ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དོ། དཔེར་ན་ང་རང་ཚོ་སྐྱེས་པའི་ཐ་མ་འཆི་བ་ར། ར། སྔ་ཕྱི་མ་གཏོགས་སྐྱེས་པའི་ཐ་མ་ང་ཚོ་ཚང་མ་ཤི་ཡ་རེད། སྐྱེས་པའི་ཐ་མ་འཆི་བ། འདུས་པའི་ཐ་མ་བྲལ་བ་ཟེར་དོ། དེ་དངོས་གནས་ཟེར་བ། འདུས་ནས་ར་མ་བྲལ་བ་ཞིག་ཡོད་ཧིས་ཊོ་རི་ན་ཡོད་མ་རེད། སྐྱེས་ཕྱིན་ཆད་སྐྱེས་པའི་མཇུག་ཐ་མ་མ་ཤི་མཁན་ཞིག་ཧིས་ཊོ་རི་ན་མེད་པ་ཡང་། སུ་གཅིག་ཡོད་མ་རེད། ལྷག་ཡོད་མ་རེད། སྐྱེས་པའི་ཐ་མ་འཆི་བ། འདུས་པའི་ཐ་མ་བྲལ་བ། བསགས་པའི་ཐ་མ་ཟད་པ་ཟེར་བ། བསགས་བསགས་བསགས་ནས་ཐ་མ་ཟད་འགྲོ་གི་མ་གཏོགས་ར། མ་ཟད་པ་དང་མ་རྫོགས་པ་ཞིག་བསགས་པའི་ཐ་མ་གཞུག་ལྷག་ཡ་མེད་པ། འདུས་པའི་ཐ་མ། སྐྱེས་པའི་ཐ་མ་འཆི་བ། ར། འདུས་པའི་ཐ་མ་བྲལ་བ། བསགས་པའི་ཐ་མ་ཨ་ནི་ག་ས་ཟད་པ། ཨ་ནི་མཐུན་པའི་ཐ་མ་ལྷུང་བ། ཡ་ག་ཚོད་མཐུན་པའི་ཐ་མ་ཐ་མ་ཞིག་ཐ་མ་མར་ལྷུང་འོང་ར། ད་འདི་མང་པོ་ཡོད་རེད་འདི་ཚོ། དེ་ཚོ་ནི་དངོས་ཡོད་གནས་ཚུལ་ཤེས་ན་དངོས་ཡོད་གནས་ཚུལ་ཤེས་ན་དཔེ་གལ་ཆེན་པོ་འདི་ཚོ། དེ་ཚོ་གནས་ཚུལ་དེ་ཚོ་གང་ལ་ཤེས་དེ་ཚོ་བསམ་བློ་ནང་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད་ན། ཨ་ནི་དཀའ་ངལ་ཅིག་བྱུང་བ་ཡིན་ན་རེད་བ། དཀའ་ངལ་ཅིག་བྱུང་བ་ཡིན་ན་ཨོ་ད་དེ་ཚོ་གང་དངོས་ཡོད་གནས་ཚུལ་རེད་ཡ། དེ་ཚོ་ཏོག་ཙམ་བསམ་བློ་འཕེན་གྱི་རེད། རེད་བ། ད་དེའི་གནས་ཚུལ་བསམ་བློ་མེད་རེད་བ། ཨ་ནི་སྐྱེས་པའི་ཐ་མ་འཆི་བ་ག་ས་ག་དུས་ནས་བསམ་བློ་ནང་ག་ལབ་དགོས་བསམ་བློ་ནང་དེ། ག་ས་སྐྱེས་ཚར་བའི་གཞུག་ལ་ད་རེད་བ། པར་མ་ནེན་ཊི་ལི། རྟག་པ་ནས་རྟག་པ་གཅིག་ན་ཞིག་འགྱུར་བ་མེད་པ། གཅིག་ན་ཞིག་ག་དུས་ན་ཞིག་མ་ཤི་ནས་བསྡད་ཀྱི་རེད་བསམ་བློ་འཁྱེར་གྱི་འདུག་བ། བསམ་བློ་འདི་ནོར་བ་ཡིན། རེད། འཆི་དུས་ད་ཡོད་མ་རེད་སུ་ཞིག་རེད། ཡིན་ནའི་བསམ་བློའི་ནང་དེ་ནས་བསམ་བློ་ད་ཨེག་སི་པེག་ཊི་བྱེད་དེ་འདི་ནོར་བ་ཡིན། རེད། ཅིག་ག་དུས་ནས་སོ་སོ་ཡིན་ན་སོ་སོ་ཡིན་ན་རེད། ཕ་མ་སྤུན་ཀྱག་འགྲོ་སུ་ཡིན་ནའི་གནས་ཚུལ་འདི་འདྲ་བྱུང་བ་མི་རིགས་ཤིག་དཔེ་ཁ་ལོ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་མ་སྐྱིད་པ་ད་ཡོད་རེད། ཡིན་ནའི་དཔེ་བསམ་བློ་ནང་ཡོད་རེད། ཨན་བེ་རེ་བལ་བཟོད་མི་ཐུབ་པ་སླེབས་འདུག་འོ་དེ་འདྲའི་ཤུགས་ཆེན་པོ་སླེབས་ཀྱི་མ་རེད། ག་ས་བསམ་བློའི་ནང་ལ་ར། བཅོམ་ལྡན་འདས་ཀྱིས་གསུངས་པའི་ནང་པའི་ཆོས་ཀྱི་གསུངས་པའི་ད་དངོས་ཡོད་གནས་ཚུལ་ལྟ་བ་ཡང་དག་པ། དེ་ཚོ་གནས་ཚུལ་བསམ་བློ་ཡོད་ན་ཏོག་ཙམ་དྲག་གི། དེ་ག་ལ་ག་ཚོད་ཕན་གྱི་རེད། རེད་བ། སྐྱེས་པའི་ཐ་མ་འཆི་བ་ཟེར་དེ་ས། འདུས་པའི་ཐ་མ་བྲལ་བ་ཟེར། རེད་བ། འོ་དེ་དངོས་ཡོད་གནས་ཚུལ་རེད་བ། ང་རང་ཚོ་དཔེར་ན་རེད་བ། ཕ་མ་སྤུན་ཀྱག་ཡིན་ན་རེད། སུ་ཡིན་ནའི་རེད་བ། ཚར་ཞིག་འཛོམས་དུས་འོ་དུས་སྐྱིད་པོ་ཡོད་རེད། མཇུག་ལ་ཁ་བྲལ་དུས་སྐོར་ལ་བག་ཟེར་བ་ཞིག་བྲལ་དུས་སྐོར་ལ། ཨ་ནི། ཁ་ལོ་ལ། དེ་ཡང་དཔེ་སེམས་ལ་སྡུག་བསྔལ་ཤུགས་ཆེན་པོ་ཞིག་སླེབས་འདུག་སྡུག་བསྔལ་དཔེ་ཤུགས་ཆེན་པོ་ཞིག་སླེབས་འདུག་དྲན་དྲན་རེད། མ་དྲན་པ་ལྷག་ཡ་ཡོད་མ་རེད། འདི་གི་བསམ་བློ་ལྟ་བ་དེ་འདྲ་ཞིག་ག་འཁྱེར་བ་ཡིན་ན། འདི་ཡག་ག་རེད། བསམ་བློའི་ནང་ལ་འདི་སྡུག་བསྔལ་འདི་འཁྱེར་ནས་མ་དྲན་ལ་ཕན་གྱི་ཡོད་ན་འགྲིག་གོ་རེད། འདི་ཕན་གྱི་མ་རེད། རི་ཡ་ལི་ཊི། དངོས་ཡོད་གནས་ཚུལ་འགྲོ་གི་རེད། རེད། འདི་བསགས་པའི་ཐ་མ་ཟད་པ་ཟེར་ཞོ། དཔེར་ན་ང་རང་ཚོ་ར། མི་མང་པོ་ཞིག་པེ་ཤག་དཀའ་ལས་བརྒྱབ་ནས་བསགས་ཀྱི་ཡོད་ར། ཨ་མེ་རི་ཀ་རྒྱ་གར་ག་པེ་ཤག་བསགས་ཀྱི་ཡོད་ར། པེ་ཤག་བསགས་བསགས་བསགས་ནས་ར་ཨེ་ཁོང་ལ་བླུགས་ནས་ང་པེ་ཤག་འདི་ག་དུས་ཡར་བླུགས་ཤིག་པེ་ཤག་འདི་ནས་མར་ཁྱོན་བཏོན་གྱི་མེད་ཟེར་ར། སུ་ཞིག་བཏོན་བཏོན་ད་ཡོད་མ་རེད་ད། ཡིན་ཨེ་ཁོང་ལ་ཡར་བླུགས་ནས་མར་ཁྱོན་བཏང་ཡ་མེད་ཞིག་ལྷག་ཐུབ་ཀྱི་འདུག་ཡོང་ཤེས་ཡོད་མ་རེད། རྒྱུ་དང་རྐྱེན་ཡོད་དབང་གིས་རང་བཞིན་གྱིས་ར། དངུལ་བསགས་ཀྱི་རེད། འདི་རང་བཞིན་བསགས་པ་དེ་དངུལ་དེ་གང་ཅི་ན་བེད་སྤྱོད་བཏང་ཤོག་རེད། རང་བཞིན་ད། ལྷག་དོན་ཡོད་མ་རེད། འཇིག་རྟེན་ཆོས་ཉིད་རེད། རྒྱུ་དང་རྐྱེན་གྱི་དབང་གིས། རེད་བ། ད་ཡང་བག་མེད་ལོངས་སྤྱོད་ཆེད་ལ་གོ་མ་རེད་ད་ཡ། བེད་སྤྱོད་ལོག་པ་བཏང་ན་གོ་མ་རེད་ད། རྟག་པ་སྟོབས་འདི་ལ་གོ་མ་རེད་ད། དཔེར་ན་ཁྱེད་རང་ཚེ་ན་མི་སུ་གཅིག་ཡོད་མ་རེད། དངུལ་པ་བསགས་ཀྱི་ས་ཡར་བླུགས་ནས་ཨེ་ཁོང་ན་ཡར་བླུགས་ནས་སེ་བིང་ཡར་བཅུག་བྱས་ར། ང་ཡར་བླུགས་གི་བླུགས་བྱས་མར་ཁྱོན་བཏོན་མི་སྲིད། ཁྱོད་ཚེ་ན་མི་སུ་གཅིག་སྙིང་མ་ཤོར་གི། ག་ཅི་མི་རེད་ལ་ད། དེ་འཇིག་རྟེན་ཆོས་ཉིད་རེད་གོ། ས་ཆོས་ལ་ཐ་མ་རྔམ་ཤེས་མ་ཐུབ་གོ། དངུལ་བེད་སྤྱོད་བཏང་དགོས་ཆགས་ཀྱི་དུས། ཆོས་ཉིད་དངོས་པོའི་ཆོས་ཉིད་དང་། འཇིག་རྟེན་ཆོས་ཉིད་ཟེར་གྱི་འདུག་ང་ཚོ་མ་དངོས་འཇིག་རྟེན་ཆོས་ཉིད་དངོས་ཡོད་གནས་ཚུལ་ཡིན་ཙང་ང་ཚོ་ནང་པའི་ཆོས་ནང་ག་རེ་གསུངས་པ་ཟེར་ན། ནང་པའི་ཆོས་ནང་གཙོ་བོ་མང་པོ་ཞིག་ག་རེ་ལབ་པས། ནང་པའི་ཆོས་ནང་མང་ཆེ་ག་རེ་ཟེར་གཙོ་བོ་དེ་རི་ཡ་ལི་ཊི་གསུངས་བཞག་རི་ཡ་ལི་ཊི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་དུས་སུ། དེའི་སྒང་ལ་རི་ཡ་ལི་ཊི་བེ་སི་ནས་གསུངས་པ་རེད། དངོས་ཡོད་གནས་ཚུལ་བེ་སི་ནས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ར། དཔྱད་པ་བྱས་པ། དཔྱད་པ་བྱས་ནས་དཔྱད་པ་བྱས་ནས་ང་རང་ཚོ་གང་ག་ལ་ཉོན་མོངས་སྐྱེས་ཤག་ཟེར། བསམ་བློའི་ནང་ཉོན་མོངས་སྐྱེ་ཡི་འདུག་སོ་སོ་རང་ཉིད་ལ་ཉོན་མོངས་འདུག་སེམས་ཅན་ཐམས་ཅད་ཉོན་མོངས་བསམ་བློའི་ནང་ཉོན་མོངས་ཀྱི་དབང་གིས་མ་སྐྱེས་པ་ཆགས་ཤག་ཉོན་མོངས་དེ་ག་འདྲས་སྐྱེ་ཡི་འདུག་ཟེར་བསམ་དཔྱད་པ་བྱེད་དུས་རི་ཡ་ལི་ཊི་གནས་ཚུལ་མ་ཤེས་པའི་དབང་གིས་རེད་དེ་ར། དངོས་ཡོད་གནས་ཚུལ་མང་པོ་ཞིག་མ་ཤེས་པའི་དབང་གིས། དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་བསམ་བློའི་ནང་མ་ཤེས་པའི་དབང་གིས་ཨ་ནི་ཉོན་མོངས་དེ་སྐྱེ། ཉོན་མོངས་དེའི་དབང་གིས་ཨ་ནི་ལས་མི་དགེ་བ་བསགས། ཨ་ནི་སྡུག་བསྔལ་མྱོང་བ་ལ་དཀའ་ངལ་དེ་རེད། དཔེར་ན་ལས་རྒྱུ་འབྲས་རྣམ་གཞག་དེ་ཚོ་རི་ཡ་ལི་ཊི་རེད། དཔེར་ན་རི་ཡ་ལི་ཊི་ནང་ལ་ཡང་མང་པོ་ཡོད་རེད་ད། རི་ཡ་ལི་ཊི་ནང་ལོགས་ལ་ང་རང་ཚོ་རིགས་གཅིག་དབང་པོའི་ཤེས་པ་མིག་གི་ཤེས་པ་དངོས་སུ་མཐོང་ཐུབ་པའི་རི་ཡ་ལི་ཊི་གཅིག་རི་ཡ་ལི་ཊི་རིགས་གཅིག་ང་ཚོ་དབང་པོའི་ཤེས་པ་སྒོ་ལྔའི་ཤེས་པ་རྟོགས་ཐུབ་གཅིག་རི་ཡ་ལི་ཊི་རིགས་གཅིག་དབང་པོའི་ཤེས་པས་རྟོགས་ཐུབ་མ་རེད། ཡིད་ཀྱི་ཤེས་པས་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་རིགས་རྫས་དཔྱད་པ་བྱས་ནས་དཔོག་ཐུབ་གཅིག་ཨ་ནི་རི་ཡ་ལི་ཊི་རིགས་གཅིག་ད་དེ་ལས་ཕྲ་བ་གཅིག་དེ་རེད། ད་ལྟ་ང་རང་ཚོ་ཐ་མལ་པའི་གི་དབང་པོའི་ཤེས་པས་རྟོགས་མ་ཐུབ། ཡིད་ཀྱི་ཤེས་པས་དཔྱོད་མ་ཐུབ་ན། ག་ས་སྐྱེས་བུ་ཚད་མ་གང་ཟག་ཚད་མ་ཡོད་རེད། མི་བསླུ་བ་སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་གང་ཟག་ཚད་མའི་སྐྱེས་བུ་གང་ཟག་ཡང་དག་པ། གང་ཟག་བསླུ་བ་མེད་པའི་གང་ཟག་སྐྱབས་གནས་དེ་ཚོ་གི་གསུང་ལ་བརྟེན་ནས་གསུང་ཞིག་ཚོ་ལ་བརྟེན་ནས་ཨ་ནི་ང་རང་ཚོ་དཔོག་ཐུབ་པ་ཞིག་རེད་ཡ་རེད་ཅིག་དཔེ་ཆ་ན་ཡོད། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར། གཞལ་བྱ་གནས་གསུམ་ཟེར། དེ་གི་ཚོ་གོ་མྱོང་ཡོད་པ་ཞིག་གོ་མྱོང་ཡོད། གཞལ་བྱ་གནས་གསུམ། Three object of reality understanding. Object of knowledge. མཐོང་བ་མངོན་གྱུར་ཟེར་ན་ང་རང་མཐོང་ཐུབ་པའི་རིགས་གཅིག་བྱས། ཅུང་ཟད་ལྐོག་གྱུར་ཟེར་ན། Slightly hidden. Reality is slightly hidden. ར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་ན། Most ཧ་ཟེར། ག་ས། Most ག་ལབ་ད་ལ། Most hidden. དེ་ད་དཔེར་ན་ར། དེ་ངས་དཔེ་ཅིག་བཤད། མཐོང་བ་མངོན་གྱུར་དེ་དཔེར་ན་དེ། དཔེར་ན་དེ། དེ་མོ་བཱའིལ་ཕོན་ཞིག་འདུག་བ། དེ་ཀ་ལ་སྔོན་པོ་རེད་ན་སྔོན་པོ་རེད། དེ་ང་སུ་ཞིག་རྩོད་པ་ཡོད་མ་རེད། དེ་སངས་རྒྱས་ཀྱི་གསུང་ལ་བརྟེན་དགོས་མི་འདུག་ཨ། ཆོས་ལ་བརྟེན་དགོས་མ་རེད། བསམ་བློ་དཔྱད་པ་བྱེད་དགོས་མ་རེད། དེ་ཚོ་མིག་དངོས་སུ་མཐོང་འདོད་ཡོད་ཚོད་དོ། ཀ་ལར་གང་ཡིན་ཤེབ་གང་ཡིན་ཚུལ་གང་ལ་དངོས་ཐོན་འདུག་བ། མཐོང་བ་མངོན་གྱུར་པ་དེ་ནི་ཞིག་ཁང་པ་དེ་ཡོད་ལ་མི་དང་དེ་དུག་ལོག་དང་ཅ་ལག་དེ་ཚོ་མཐོང་བ་མངོན་གྱུར་རེད། ར། ད་ཅུང་ཟད་ལྐོག་གྱུར་ཟེར་ན། ལམ་སང་མིག་གི་ཤེས་པས་རྟོགས་མ་ཐུབ་པ་བྱས། ཨ་ནི་དཔྱད་པ་བྱས་ན། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ། དཔེར་ན། ལས་དགེ་བ་བྱས་པ་དེ་ནི་འབྲས་བུ་བདེ་བ་འབྱུང་བ་རེད་བ། ཚུལ་ཁྲིམས་ཡག་པོ་སྲུང་བ་དེ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་གསུངས་འདུག་ཚུལ་ཁྲིམས་ཡག་པོ་མ་སྲུང་བ་བྱས་ལས་མི་ཡག་པོ་བསགས་ན་ངན་འགྲོའི་གོ་འཕང་ཐོབ་གསུངས་འདུག་ཟེར། རེད་བ། དུད་འགྲོ་སྐྱེ་བ། Animal life. རིགས་པ་དེ་རེད་བ། དུད་འགྲོ་སྐྱེ་བ། དམྱལ་བ་སྐྱེ་བ། ཡི་དྭགས་སྐྱེ་བ་ཡོད་རེད་བ། དེ་རེད་བ། དེ་ཚོ་མ་རེད་ཟེར་ཡ་ཡོད་མ་རེད། དཔེར་ན་ཅུང་ཟད་ལྐོག་གྱུར་པ་དེ་ཐག་རིང་པོ་ཞིག་དཔེར་ན་རོ། དེ་འཁྲིས་དེ་བ་དེ་མེ་དང་དུ་བ་ནི་ཁྱོད་རང་མཐོང་ཐུབ་རོ། མི་སྐད་ཆ་དྲི་དགོས་མ་རེད། ད་ཅུང་ཟད་ལྐོག་གྱུར་དེ་རེད། དཔེར་ན་རི་དེ་ཕར་རྒྱབ་ལོགས་ཕར་ནས་དུ་བ་ཕར་ཐག་རིང་པོ་ཞིག་ལ་དུ་བ་མཐོང་བསྡད་འདུག་ན། དུ་བ་ཆེན་པོ་འབར་བསྡད་ན། ད་ཁྱོད་རང་ལབ་རོ། ཨོ་ད་ཕ་གི་མེ་འབར་ཡ་སོང་། རྒྱུ་མཚན་ག་ས་སི་མོ་ཀིང་འདུག་བ་ལབ་རོ། དེ་དངོས་གནས་ཟེར་བ། སི་མོ་ཀིང་ཡོད་ན་ཨོལ་མོ་སི་དུ་བ་ཡོད་པས་ཁྱབ་རོ། སོ་རི། མེ་ཡོད་པས་ཁྱབ་པ། མེ་འབར་བ་དེ་ནི་དུ་བ་དེ་ཡོད་ར། མེ་ཁྱོད་རང་མཐོང་གི་ཡོད་མ་རེད། ཡིན་ཁྱོད་རང་དུ་བ་མཐོང་རོ། དུ་བ་འབར་དེ་ར་ད། དུ་བ་འབར་བ་དེ་ནི་ཨོ་ད་ཏན་ཏན་བརྒྱ་ཆ་དང་ཕར་མེ་འབར་ཆགས་རེད་རོ། དངོས་ཡོད་གནས་ཚུལ་བ། ར། བདེན་པ་རེད། དེ་ཡིན་དུས་དེ་དུ་བ་ཡོད་པ་རྒྱུ་མཚན་ལ་བརྟེན་ནས་མེ་ཕ་གི་ལ་མེ་ཡོད་པ་དེ་དཔོག་ཐུབ་ཐུབ་ཡོད། མེ་དངོས་སུ་མཐོང་ཡོད་མ་རེད་ད། དེ་ཅུང་ཟད་ལྐོག་གྱུར། For example ཟེར་ལ། དེ་རེད། ད་ཤིན་ཏུ་ལྐོག་གྱུར་ཟེར་དེ་རེད། དཔེར་ན། For example. དཔེར་ན་ང་ཡོད་པ། ངའི་date of birth བ། ངའི་date of birth དང་ངའི་place of birth, place of birth དང་my date of birth. ང་ཨ་རི་ཨ་མ་ལགས་རེད་བོད་སྐད། ང་སྐྱེས་ཚེས་ཤོར་བ། ང་རང་སྐྱེས་ས་ལ་སྐྱེས་ཡུལ་ས་ཆ་དང་ངའི་སྐྱེས་ཚེས་ཤོར་བ། དེ་ཕ་མ་ལ་དེ་ཚོ་ཁ་ལ་མ་བསྡད་ན། ང་རང་རང་གི་དཔྱད་པ་ཞིག་དཔོག་ཐུབ་མ་རེད། ང་ཚེས་གྲངས་ག་དུས་སྐྱེས་ཡིན། ཆུ་ཚོད་ག་དུས་སྐྱེས་ཡིན། ས་ཆ་ག་བར་སྐྱེས་ཡིན། དེ་ངའི་དཔྱད་པ་ཕ་མ་ལ་ཕ་མའི་ཁ་ལ་ཡིད་མ་ཆེས་པ་བྱས། ངས་ག་ཚོད་དཔྱད་པ་བྱས་ནས་དཔོག་ཐུབ་མ་རེད། ཕ་མ་གི་ལབ་པ་བརྟེན་ནས་ང་ཡིད་ཆེས་བྱེད་དགོས། ཡིད་ཆེས་མ་བྱས་ན་ཅི་ཕ་མས་ང་སྐྱག་རྫུན་བཤད་དགོས་རྒྱུ་མཚན་མེད་པ། There is no reason. རེད། འོ་ཁྱོད་དེ་འདྲའི་སྐྱེས་རེད་ཚར་རེད་ལ། དེ་ལ་བརྟེན་ནས་བབས་ཟེར། དེ་ལ་བབས་ཟེར་བའི་དེ་ལ་བརྟེན་ནས་ང་ཡིད་ཆེས་བྱེད་ཀྱི་རེད། འོ་ད་ང་དེ་འདྲ་ཟེར་བ་དེ་སྐྱེས་ཤག་ཟེར་ལབ་ཀྱི་རེད། ངས་date of birth ཟེར་ན་འོ་ང་དེ་འདྲ་དེ་འདྲ་ཡིན་ལབ་ཀྱི་རེད། དངོས་ཡོད་གནས་ཚུལ་རེད། ག་ཟེར་དེ་ཡང་ཡིན་ནའི་དེ་ང་ག་འདྲ་ཤེས་ཐུབ་རེད་ཟེར་ན། ཕ་མས་ང་བསྟན་རེད། ཤེས་ང་དཔོག་ཐུབ་ཡོད་མེད་པ། ག་ཚོད་དཔྱད་པ་བྱས་ན་ངས་དཔོག་ཐུབ་མ་རེད། འདི་དེ་རེད། འདི་དེ་རེད། ཤིན་ཏུ་ལྐོག་གྱུར་དཔེ་མཚོན་ཙམ་ཞིག་རེད་ངས། འོ་དེ་དེ་ཡིན་དུས་ད་གང་ལྟར་དོན་དག་རྡོག་རྡོག་བཤད་ན། ནང་པའི་ཆོས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་དུས་གང་ལ་དངོས་ཡོད་གནས་ཚུལ་གཞི་བཞག་ཡིན་གསུངས་པ་རེད། དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ། Fact. Reality. ཞེས་གསུངས། དེ་ཡིན་དུས་སངས་རྒྱས་རང་གིས་གསུངས་འདུག་ག་རེ་ཟེར། དགེ་སློང་དག་གམ་མཁས་རྣམས་ཀྱིས། སྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི། སངས་རྒྱས་ཀྱིས་སྤོབས་པ་ཐོབ་པའི་ངང་ནས་གསུངས་པ། ཨོ་གསུངས་ར། ངའི་རྗེས་སུ་འབྲང་མཁན་ཁྱེད་རང་ཚོ་གསུངས་ར། ངའི་ཆོས་དེ་ལ་ཁྱེད་རང་ཚོ་ག་ས་ཡིད་ཆེས་གཅིག་པུ་ཞིག་ནི་ཁས་ལེན་དགོས་མ་རེད་ད། བརྟག་དཔྱད་བྱེད་གསུངས་ར། སྲེག་བཅད་བརྡར་བའི་གསེར་བཞིན་དུ་གསུངས་ར། གསེར་ལ་གསེར་མ་ཉོས་པ་དཔྱད་པ་བྱེད་ཀྱི་ར། གསེར་དེ་གྲིས་གཏུབ་པ། བསྲེག་པ་ཟེར་བ། བསྲེག་བསྲེག་པ། གྲིས་གཏུབ་ནས་གསེར་དེ་རྫུན་མ་རེད་འདུག་རེད་མི་འདུག་ཡང་བརྡར་ནས་གསེར་དེ་དངོས་གནས་རེད་འདུག་རེད་མི་འདུག་ར། ཨ་ནི་ཡང་མེ་ལ་སྲེག་ནས་གསེར་དངོས་གནས་རེད་འདུག་དཔྱད་པ་ཞིག་ར། སྲེག་བཅད་བརྡར་གསུམ་དཔྱད་པ་ཞིག་འདི་ནང་བཞིན་ངའི་ཆོས་འདི་ལ་ཁྱེད་རང་ཚོ་གིས་འདི་སོ་སོའི་ཉམས་མྱོང་མྱོང་བ་དཔྱད་པ། ཨ་ནི་གང་ཟེར་ག་དུ་འདི་དཔྱད་པ་གསུམ་གྱི་སྒོ་ནས་དཔྱད་པ་བྱེད་སོང་། བརྟག་དཔྱད་བྱེད། ཨ་ནི་འདི་རེད་འདུག་བསམ་ན་ཨ་ནི་ཁྱེད་རང་ཚོ་ཁས་བླངས་གསུངས་པ། འདི་དཔེ་ཞུ་རོགས། གསུང་རླབས་ཆེན་བྱིན་རླབས་ཞུ་རོགས། བྱིན་རླབས་ར། འོ་དེ་དེ་ཡིན་དུས་གང་ལ་བདེན་པ་གཉིས་ཀྱི་གནས་ཚུལ་གསུངས་ཤིག་ཏོ། དཔེ་དེ་ར། ཀུན་རྫོབ་བདེན་པ་དོན་དམ་བདེན་པ་གསུངས་ཤིག་ཏོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་ཟེར་ཏོ། སྟོང་ཞིང་རྟག་པ་ཟེར། དེ་ཡིན་དུས་བདེན་པ་གཉིས་ཀྱི་གནས་ཚུལ་བྱས་ཙང་ང་རང་ཚོ་ཉོན་མོངས་སྐྱེ་ཡས་དེ་ཉོན་མོངས་ག་རེ་ཞིག་སྐྱེ་དགོས་རེད། ཆགས་སྡང་རྨོངས་གསུམ་ག་རེ་ཞིག་སྐྱེ་དགོས་རེད་ཟེར་ན། ཆགས་སྡང་རྨོངས་གསུམ་སྐྱེ་རྒྱུ་མཚན་ག་རེ་ཟེར་ན། ཅིག་ཡོད་རོ། ཡུལ་གང་དང་གང་ཡིན་ཆགས་སྡང་མེད་ཀྱི་ཆགས་སྡང་སྐྱེ་སའི་གི་ཡུལ་ཨོབ་ཇེཀ་ཡོད་ར། ཡུལ་དེ། དེའི་གནས་ཚུལ་ཆ་ཚང་ཞིག་མ་ཤེས་པ་མང་གི། འོ་དེ་ནས་ཨ་ནི་བསམ་བློ་ཡོད་ར། ནང་དེ་གི་ཉོན་མོངས་སྐྱེ་དགོས་ར། འོ་ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ། ཉོན་མོངས་སྐྱེ་འོང་། ཉོན་མོངས་དེའི་དབང་གིས་ཨ་ནི། ལུས་སེམས་གཉིས་ཀ་ལ་སྡུག་བསྔལ་ལས་མི་དགེ་བ་བསགས་དཀའ་ངལ་འདི་རུ། དེ་ཡིན་དུས། ཉོན་མོངས་སྐྱེ་བའི་རྒྱུ་རྐྱེན་གཙོ་བོ་དེ་ག་རེ། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་མ་ཤེས་དབང་གིས་རེད། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་ཤེས་ན་ལ་བརྟེན་ནས་ཆགས་སྡང་སྐྱེ་ག་ལེ་ག་ལེ་འགག་འགྲོ་གི་རེད། ཆགས་སྡང་སྐྱེ་འགག་པ་ཡིན་ན། སྡུག་བསྔལ་ལས་ངན་པ་བསགས་ཡ་འགག་གི་རེད། སྡུག་བསྔལ་འགག་གི་རེད། རང་བཞིན་འགག་གི་རེད། དེ་ཡིན་དུས་གོ་ལ། སྐྱབས་མགོན་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་པཎ་གྲུབ་17གྱི་གསོལ་འདེབས་ཤིག་འདུག་བ། པཎ་གྲུབ་17གྱི་གསོལ་འདེབས་ཤིག་འདུག་བ། རྒྱལ་བ་རིན་པོ་ཆེ། དེ་ནང་ལ་གསུངས་འདུག་ཡ། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། མཚན་མའི་དྲ་མེད་སྐྱབས་གསུམ་དད་པ་སྟེ། ཐར་ལམ་གསར་བ་ཚུགས་པར་བྱིན་གྱིས་རློབས། དེ་གསུངས་ལ། ཞུ་བ། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་ཤེས་ཀྱི། བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་ཤེས་ན་དེ་ལ་བརྟེན་ནས་བདེན་པ་བཞི་གི་གནས་ཚུལ་དེ་ཤེས་ཀྱི་རེད། བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་ན་དེ་ལ་བརྟེན་ནས། སྐྱབས་འགྲོ་སངས་རྒྱས་དཀོན་མཆོག་ཆོས་འཁོར་རྒྱལ་སྐྱབས་འགྲོ་གསུངས་པ་དེ་སྐྱབས་འགྲོ་ལ་མཚན་མའི་དྲ་མེད་ངེས་པ་སྐྱེ། སྐྱབས་འགྲོ་ཡག་པོ་ཤེས་ཀྱི་རེད། སྐྱབས་འགྲོ་ཡོད་པ་སྐྱབས་འགྲོ་ཡང་དག་པ་ཞིག་ཉམས་ལེན་ཡག་པོ་ཡོད་རེད། སྐྱབས་འགྲོ་ཡང་དག་པ་ཡོང་བ་ཡོད་ན་དེ་ལ་བརྟེན་ནས་ལས་འབྲས་རྣམ་གཞག་གསུང་ཡང་ཕན་གྱི་རེད། ཉམས་ལེན་ཡག་པོ་ཡོད་ར། ཡར་རྒྱས་འགྲོ་སོ་ཡང་step by step། ངོ་མ་དེ་ལས་འབྲས་ཀྱི་རྣམ་གཞག་དེ་གང་ཡོད་རེད། དེ་ནི་རྩ་བ་ཐུག་ས་ནི་བདེན་པ་གཉིས་ཀྱི་གནས་ཚུལ་ཤེས་ཏེ། བདེན་པ་གཉིས་ཀྱི་གནས་ཚུལ། བདེན་པ་གཉིས་ཚུལ་ཤེས་པ་དེ་ནི་བདེན་པ་བཞི་གི་བླང་བྱ་རེད་བ། འདི་བདེན་པ་བཞི་གི་གནས་ཚུལ་ཤེས་པ་རེད་བ། བདེན་པ་བཞི་གི་གནས་ཚུལ་ཡག་པོ་ཤེས་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ། སྐྱབས་འགྲོ་ཟེར་བ། སྐྱབས་འགྲོ་ཡང་དག་པ་ཞིག་ཟེར་བ་དང་། ཡང་ཚིག་ཙམ་སྐྱབས་འགྲོ་མ་ཡིན་པ། བསམ་བློའི་རང་ངོས་ནས་སྐྱབས་འགྲོ་ག་ས། སྐྱབས་འགྲོ་གོ་རྟོགས་ཡོད་པའི་སྒོ་ནས། གནས་ཚུལ་ངོ་མ་ཞིག་ཤེས་དགོས། དེ་ལ་བརྟེན་ནས་ལས་ཡོད་ར། ལས་འབྲས་ཀྱི་རྣམ་གཞག་ཡོད་ར། ཨ་ནི་ཐར་པའི་ཉམས་ལེན། ཐར་པ་ཐོབ་པ་ད་ག་འདྲ་བྱེད་དགོས་འདུག་བསླབ་པ་གསུམ་གྱི་ཉམས་ལེན་འདུག་བ། སྐྱབས་འགྲོའི་རྣམ་གཞག་ཡག་པོ་ཤེས་ན་དེ་ལ་བརྟེན་ནས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཡོད་པ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་གྱི་ཉམས་ལེན་བྱུང་བས་ཡག་པོ་ཡོད་རེད། ད་ལྟ་ང་ཚོ་ཟེར་བ་འདི་རེད། ཨ་མ་ལ་དཀའ་ལས་ཁག་མ་སོང་། ཨོ་གསལ་པོ་གོ་ས་གོ་ཚུལ་དེ། དེ་ང་རང་གི་དཔེ་ཆ་ཐོས་པ་དེ་ཚོ་ལ་གོ་ཚུལ་གྱི་འདུག་ཨ་ལས། དཔེ་ཡག་པོ་བྱུང་། ཕོ་གསར་དང་བུ་མོ་གཉིས་ཨོ་གོ་ཚུལ་དེ། ངས་དེ་བཤད་ཀྱི་ཨོ་གོ་ཚུལ་དེ། ཁྲ་བོ་མི་འདུག་དེའི་ཁ་ལ་བསྐྱར་ཞིབ་ཏུ་དྲི་བ་དེ་འདི་རེད། ཡིན་ད་ཡིན་ད། ད་ལྟ་དེ་དགེ་བཤེས་ལགས་གསུངས་སོང་། སྐྱབས་འགྲོ་དེ་ཡང་དག་པ་ཡོང་བའི་ཆེད་དུ་བདེན་པ་བཞི་ངོ་ཤེས་དགོས་རེད། ཨ་ནི་ད་ལྟ་ད་ནང་པར་ངོས་འཛིན་དེ་གཅིག་ད་དད་པ་བརྒྱུད་ནས་རེད་བ། སྐྱབས་འགྲོ་བྱས་དེ་ང་ཚོ་མང་ཆེ་ཧ་གོ་ར། ལྟ་བའི་བརྒྱུད་ནས་ད་ལྟ་དེ་ང་ཚིག་དེ་ཡག་པོ་གོ་ཚུལ་མ་སོང་། ལྟ་བའི་ཆ་ནས་སྐྱབས་ནང་པ། དེ་ཆོས་པའི་ཆ་ནས། བཀའ་རྟགས་བཞི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་སོང་། ལྟ་བ་འོ་དེ་ག་རེ་དབྱིན་ཇི་ཚིག་ནང་four immeasurables ལབ་པས། མ་four seal། ཨ་four seals ཨ་ལས། Four seals། ཨ་ལས་seals ཨ་ད་ལྟ་དེ་ག་ས་དེ་རྟེན་འབྱུང་གི་ལྟ་བ་རེད་དང་པོ། འདུས་བྱས་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དོ། Impermanent། ཨ་ལས་ག་རེ་ཡོད་པ་དེ་ཚང་མ་ད་འདུས་བྱས་ཐམས་ཅད་བྱུང་བ་ད་ཚང་མ་མི་རྟག་པ་རང་བཞིན་རོ། Impermanent རོ། ཨ་ལས། སུ་བདེན་པ་རོ་ཡ། རྒྱུ་ཐམས་ཅད་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་འདུས་བྱས་ཐམས་ཅད་མི་རྟག་པ། འདི་ཚང་མ། ཨ་ལས་གཉིས་པ་དེ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ཡང་ཟག་བཅས་ཐམས་ཅད་ལྷོད་ལྷོད་ཀྱང་སེམས་ཁྲལ་མ་བྱེད། ཨ་ལས། དེ་འདི་ལ་བར་ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད་ང་རང་ཚོ་ངས་ད་གིན་ལབ་པ་ནང་བཞིན། ལས་ཉོན་གཉིས་ཀྱི་འཆིང་དེ་ཞུ་ཏོ། ལས་དང་ཉོན་མོངས་ཀྱི། དབང་གིས་བ་ཡོད་རེད། ཨོ་ལས་དང་ཉོན་མོངས་ཀྱི་བཀག་འགོག་བྱེད་རྒྱུ་གི་ཆོས་གང་དང་གང་ཡིན་དེ་ཐམས་ཅད་སྡུག་བསྔལ་བའི་རང་བཞིན་རེད། ཨ་ལས། བྱས་ཙང་། ཁ་སང་ཁོ་ཉོན་མོངས་པ་འཆིང་བསྡད་རོ། ར། ཉོན་མོངས་ལ་ཐར་ཡོད་མ་ར། ཉོན་མོངས་པའི་གཞན་དབང་དུ་ཡོད་པའི་ཆོས་དེ་དག་ཆོས། ཉོན་མོངས་པའི་གཞན་དབང་དུ་ཡོད་པའི་གི་ད་གཞན་དབང་ཉོན་མོངས་པའི་གཞན་དབང་དུ་ཡོད་པའི་གི་རང་གི་ལུས་དང་སེམས་དང་ཆོས་གང་དང་གང་ཡིན་དེ་ཐམས་ཅད་སྡུག་བསྔལ་བའི་རང་བཞིན་རེད་ཟེར་བ་རེད། འདུས་བྱས་ཐམས་ཅད་མི་རྟག་པ། མི་རྟག་པ་ཅན་དེ་ཚིག་ཟག་བཅས། ཟག་བཅས་རེད། ཟག་བཅས་ཟེར་ཟག་པ་དང་བཅས་པ་ཟེར་ཟག་པ་དེ་ཉོན་མོངས་ཟེར་བ་ཡིན། ཨ་ལས། ཟག་བཅས་ཐམས་ཅད་སྡུག་བསྔལ་བ། སྡུག་བསྔལ་བ། སྡུག་བསྔལ་བའི་རང་བཞིན་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཨ་ལས་དེ་emptiness སྐོར། ཨོ་དེ་emptiness སྐོར་རེད། དེ་གསུམ་པ་དེ་བྱས། བཞི་པ་དེ་དེ་རེད། ལགས་དེ་ལ་དེ་གསུམ་གནས་ཚུལ་ཡག་པོ་ཤེས་པ་ཡིན་ན་དེ་ལ་དེ་ནི་མྱ་ངན་ལས་འདས་པ་ཞི་བ་དེ་ལས་ཐར་ན། Peace། ཨོ། མྱ་ངན་ལས་འདས་པ་མྱ་ངན་ཞེས་དོ། དེ་མྱ་ངན་ལས་མྱ་ངན་ག་རེ་ཟེར་ན་ཉོན་མོངས་ཟེར་བ་རེད། ཉོན་མོངས། ཉོན་མོངས་དེ་ལས་འདས་ན་cross བྱས་ན་ཞི་བ་རེད། མྱ་ངན་ལས་འདས་པ་ཞི་བའོ། ཨ་དེ་ཡང་ང་རང་ད་ལྟ་དེ་དགེ་བཤེས་ལགས་གསུང་དུས་ང་དེ་དྲི་བ་རེད། དབྱིན་ཇི་ཚིག་ནང་ལོགས་ལ་ignorance ལབ་ཡོད་དོ། ག་ཚོད་རེད། མ་རིག་པ། མ་རིག་པ་ལབ་ཡོད། ཡང་ཉོན་མོངས་དུག་གསུམ་ལ་ཡང་འོ་དེ་ལ་ཡང་དབྱིན་ཇི་ནང་ག་འདྲ་ལབ། ད་མ་རིག་པ་དང་ཉོན་མོངས་གསུམ་ག་རེ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། དཔེར་ན་འདི་རེད་ད། ཉོན་མོངས་དུག་གསུམ་ཟེར་དེ་ན་ལས་མ་རིག་པ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ལས་དོ། གཏི་མུག་ཚུད་དེ་གཏི་མུག་དེ་མ་རིག་པ་རེད། དེ་མ་ཤེས་ནས་ཅིག་ཨོ་མ་རིག་པ། Ignorance mind. Ignorance mind. མ་རིག་པ། Ignorance mind. མ་རིག་པ་འོ་དེ་ཟེར་བ་རེད། དེ་རེད། དེ་རེད། ད་རང་དེ་ཉོན་མོངས་དུག་གསུམ་དེ་རིགས་delusions ཟེར་བྱ་ས། དེ་བྱས་ན་ཨོ་ཐུགས་རྗེ་ཆེ། ཨོ་ང་དེ་འགྲིག་སོང་། ཐུགས་རྗེ་ཆེ་ཕུལ་ཐུགས་རྗེ་ཆེ། དེ་ཡིན་དུས་ག་ལ་དེ་ཡིན་ན་དེ་ཡི་གེ་སྲིད་པ་འཁོར་ལོ་འདུག་ཨ། ཡི་གེ་དེ་ནས་ཡང་ན་འབྱུང་གི་འདུག་ཨ། སྲིད་པ་འཁོར་ལོ་འདུག་ཨ། ཡིན་ན་ནས་ཚང་མ་འདུག་ཨ། སྲིད་པ་འཁོར་ལོ་འདི་ད་ང་རང་ཚོ་སམ་ས་ར་འདུག་ཨ། ང་རང་ཚོ་འཁོར་བའི་ནང་གི་སྡུག་བསྔལ་རེད། ཡི་གེ་དེ་གང་ལ་ཡི་གེ་ཞིག་འདུག་ཨ། དེ་གཅིག་ཟིན་ཏེ་འདུག་ཨ། འཆི་བདག་གཤིན་རྗེ་ཟིན་ཏེ་མི་འདུག་ཡི་འདི་ལ་འོ་ད་ཡ་མ། Death of God, God of Death. ཡ་མ་ཟེར་གོ་ར། དེའི་ག་རེ་ཟེར་བ་དེ་ཞེད་སྣང་སློང་བྱེད་དུ་མ་རེད་ད། དེའི་གཙོ་བོ་ག་རེ་ཟེར་ན་ཚང་མ། མ་འཆི། ཚང་མ་རོ་ཐ་མ་སྐྱེ་བའི་ཐ་མ་ལ་ཤི་བ་ཟེར་མཁན་དེ་ལ་སོགས་པ། ཚང་མ་མ་འཆི་བ་ཐར་རེ་མེད་པ། ཚང་མ། དེ་ཕྱི་ཟླ་ཡ་མ་དེར། གཤིན་རྗེ་སྲིད་པ་ཡ་མ། ཡིན་དོ། ཁ་སིམ་དེ་དོ། དེ་གང་ལྔ་བྲིས་དོ། འདི་ལྔ་དེ་སྔོན་ཆད་འདི་མཐོང་ཡང་འདི་ནོར་སྐྱོར། ད་མི་འདི་ལ་ང་ཚོ་ལ་འདི་ལ་དོ། འཆི་བདག་གཤིན་རྗེ་ལ་དོ། འཆི་བདག་གཤིན་རྗེ་ལ་དོ། God of ཡ་དེ་ལ་གོ་ས། God of Death. ཡ་མ་ལ་གོ་རེད། ཁོས་གི་ད་ཁ་ནང་འདི་ནང་ལོགས་ལ། པར་ཅིག་དོ། མགོ་སྐོར་ཞིག་དང་མ་རེད་བ། དེ་མགོ་སྐོར་དེ་ནང་ལ་པར་དེ་ right side པར་གཅིག་ངོ་ཤེས། white color ཡོད་རེད། ལས་དགེ་བའི་འབྲས་བུ། Left side གཅིག་ངོ་ཤེས་འདི་ནག་པོའི་ color མི་དགེ་བའི་འབྲས་བུ་རེད། ད་དེ་ར་ right side color དཀར་པོ་ཞིག་དེ་ནང་ལ་ལྷ་དང་མིའི་སྐྱེ་བ། ལྷ་དང་མི་གི་ཡོད་ར། World ལྷ་དང་མི་གི་ world སྐྱེ་བ་ར། Left side དེ་ནང་ལ་ black གི་ color ཞིག་འདི་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་རི་མོ་བྲིས་ཤར། ར། རོ་དུ་བྲིས་ཤར། དེ་ color right left གཉིས་རེད། དེ་ནང་དེ་བྲིས་ཤར། Five immediate beings དེ་བྲིས་ཤར། Immediate. ད་དེའི་དཀྱིལ་མ་ center གཙོ་བོ་དེ་ལ་ག་ཡོད་ཟེར་ན་དཀྱིལ་མ་ཡི་གེ་དེ་ལ་ round དཀྱིལ་མ་ center དེ་ལ་སེམས་ཅན་གསུམ་འདུག་བ། ཕག་པ། ཨ་ནི་སྦྲུལ། བྱ། ཕག་པ་བྱ་གསུམ་འདུག་བ། ཕག་པ་དེ་གི་ ignorance མཚོན་གོ། ཕག་པའི་ཁ་ནས། ཕག་པའི་ཁ་ནས་མ། ཨ་ནི་དེ་ཐོན་ག་ས། བྱ་ཐོན་ཤག་ཏོ། བྱ་དེ་གི་འདོད་ཆགས་མཚོན་གོ། སྦྲུལ་དེ་གི་ཞེ་སྡང་མཚོན་གོ། ཕག་པ་དེ་གི་གཏི་མུག་མཚོན་གོ། དེ་ཡིན་དུས་ག་ལ་འདོད་ཆགས་ཞེ་སྡང་གཉིས་སྤྱིར་བཏང་ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་ནས་འདོད་ཆགས་ཞེ་སྡང་གཉིས་དེ་རྩ་བ་ག་འདོད་ཆགས་ཞེ་སྡང་གཉིས་དེ་ག་བ་བརྟེན་ནས་སྐྱེ་གོ་ཟེར་ན་ག་བ་བརྟེན་ནས་ཡོང་གོ་ཟེར་ན། གཏི་མུག་བརྟེན་ནས་ཡོང་གོ། གཏི་མུག་འོང་དེ་ནས་ཡོང་གོ། དེ་ཡིན་དུས་ག་ལ་གཏི་མུག་ཟེར་དོ། མ་རིག་པ། གཏི་མུག་ཟེར་ན་མ་རིག་པ་རེད། ཚིག་དོན་དག་གཅིག་པ་རེད། དོན་དག་དོན་གཅིག་ཡ་ synonymous དོན་གཅིག་མིང་གི་རྣམ་གྲངས། དུག་གསུམ་ནང་ནས་ཕལ་ཆེར་སྡུག་ཤོས་མ་རིག་པ་ཡིན་གྱི་རེད། མ་རིག་པ་སྡུག་ཤོས་དེ་མ་རིག་པ་རེད། བྱས་ཙང་། འོ་དེ་རེད། ད་བོད་པའི་བོད་ཀྱི་བླ་མ་མཁས། བོད་པ་ཡིན་བསམ་ན་འདི་རྒྱ་གར་ཡིན་ན་བོད་ཡིན་ཅིག་ཞེ་ན་སེམས་ཅན་འདི་གའི་ག་ས་ཉོན་མོངས་དུག་གསུམ་དེ་དཔེ་གང་བྲིས་དགོས་ར། སེམས་ཅན་གསུམ་ལ་བྲིས་ཐོག་སེམས་ཅན་གསུམ་ཡིན་འདི་སེམས་ཅན་གསུམ་ལ་སྨད་ར་མ་རེད། ད་དོན་དངོས་པོའི་ཆ་ནས་ཉོན་མོངས་དུག་གསུམ་ལ་ཧ་གོ་ཡོད་རེད་ད། ཡོད་ལ་མི་ལ་འགྲེལ་བཤད་རྒྱབ་དུས་ག་དཔེ་བེད་སྤྱོད་བཏང་བྱ་སྲིད་ཡོད་སོང་། ད་རེད་རོགས་ཡིན་ཞིང་སེམས་ཅན་ནི་ཕག་པ་འདི་ཉིད་ཀྱི་དཔེ་ལྐུགས་པ་རེད་དོ། ཁྱི་དང་ཟུར་བསམ་བཏང་ན། ཧོ་ག་དུས་ནི་ཨེ་འདྲའི་སྒྲོལ་མ་ནི་གནམ་མཐོང་མ་རེད་ཟེར་བར་ག་དུས་ས་ཉན་ཉན་མ་ག་རང་མ་གཏོགས། སེམས་ཅན་དུད་འགྲོ་ནང་ནས་བཀའ་ལ་དེ་གླེན་ཞིང་གཏི་མུག་པ་ཟེར་བ་དེ་སྐྱེ་བ་ཟེར། ཕག་པ་འདི་ད་གཙོ་བོ་རེད། ག་ལ་ཉན་ཞིང་ད་གཏི་མུག་པ། ང་ཚོ་ད་ལྟ་ཝཱ་ར་ཎ་སི་དང་གནས་མཇལ་ག་མང་པོ་འགྲོ་གི་རེད་བ། ཆོས་འཁོར་དང་པོ་དེ་ནཱ་ལེནྡྲ། ནཱ་ལེནྡྲ་མ་དགོངས་དག་ད་ཝཱ་ར་ཎ་སི་སཱར་ནཱཐ། རེད་རེད། ཨ་ནི་ད་དྲན་པ་བཞི་དང་དྲན་པ་གཉིས། ད་དྲན་པ་བཞི་ད་བོད་སྐད་ཞུས་ན་སྐད་གྲགས་ཆེན་པོ་རེད་བ། ད་དྲན་པ་གཉིས་དེ་ག་རུ་རང་བཞིན་དྲན་པ་བཞི་ངོ་ཤེས་ན་དྲན་པ་བཞི་དེ་ངོ་འཕྲོད་པ་རེད། དྲན་པ་གཉིས། དྲན་པ་གཉིས་དེ་ག་འདྲ་གསུངས། ད་དྲན་པ་བཞི་སྔོན་ནས་གསུངས་རེད། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ར། བདེན་པ་བཞི་ཞུས་ནང་ལོགས་ལ་བདེན་པ་གཉིས་ཀྱི་གནས་ཚུལ་གསུངས་བཞག་རེད། ཨོ་ལེ་རི་དེ། ཨོ་ཁེ། དེ་ཡིན་དུས་ང་ལ་ཏག་ཏག་ཁྱོད་རང་ལན་བདེན་པ་རེད། ཨོ་ཁྱོད་ཀྱི་དྲི་བ་དེ་ལ་ད་ངས་གསལ་བཤད་བྱེད། གསལ་བཤད་བྱེད། Clarify. སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། དོ། དེ་ང་ཚོ་མ་གོ་བ་དེ་རེད། ང་ཚོ་ང་རང་ཚོ་མ་གོ་བ་དེ་རེད། ང་ཚོ་ང་རང་ཚོ་སྤང་བྱ་དེ། རེད། ད་འགོག་བདེན་ལམ་བདེན་ཟེར་དོ། འགོག་བདེན་ཟེར་ན་འདིར་ཏེ། འགོག་བདེན་ཟེར་ན་ liberation. ཨོ། ཐར་པ་ཟེར་བ་རེད། ལས་ཉོན་གཉིས་ལས་ཐར་བས་ན། ལས་ཉོན་གཉིས་དེ་བཀག་པ། འགོག་པས་ན་ཐར། འགོག་བདེན་ཟེར། འགོག་པ། འགོག་བདེན་ཟེར། Cessation. རེད། Liberation དེ་བཞིན་རེད། ལས་ཉོན་གཉིས་དེ་ཐར་དགོས་པ་རེད། ག་འདྲས་ཐར་དགོས་ཟེར་ན། སྨོན་ལམ་རྒྱབ་སྨོན་ལམ་རྒྱབ་པས་ཕན་གྱི་མ་རེད། མ་ཎི་བགྲངས་པས་ཕན་གྱི་མ་རེད། ག་ལྟ་བུ་ཟེར་ན། དངོས་གནས་ཀྱི་ཉམས་ལེན་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད་པ་ལ་དང་པོ་ཉམས་ལེན་བྱེད་སྟངས་ཤེས་དགོས་རེད། སློབ་སྦྱོང་དགོས་རེད། དེ་ཡིན་དུས་ལ། དེ། ལམ་བདེན་ཟེར་དོ། ལམ་ཟེར་དོ། ལམ་བདེན་ཟེར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་དོ། ལམ་བདེན་ཟེར་ནི། ག་རེ་ཟེར་འདིར་ད། ག་རེ་ཟེར། ལམ་བདེན་ཞེས་ཚུལ་ལམ་བདེན་ནང་ལོགས་ལ་ཀུན་རྫོབ་བདེན་པ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་ཡོད་ད། བདེན་པ་གཉིས་ཀྱི་གནས་ཚུལ། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པའི་ཤེས་པ། ཤེས་པ། ཤེས་པ། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པ། ཤེས་པ་དེ་ལ་བརྟེན་ནས་བསམ་བློ་ལ་མ་བརྗེད་པ་ཡང་ཡང་གནས་ཚུལ་དེ་ཡོད་རོ། ངས་དེ་ག་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དོ། འོ་དེའི་གནས་ཚུལ་དེ་གའི་ཤེས་པའི་བློ་དེ་ལ་ལམ་བདེན་རེད། དེའི་བློ་དེ་ལ་བརྟེན་ནས་ག་ལེ་ག་ལེ་ཉོན་མོངས་དེ་ཉིད་གང་གང་འགག་འགྲོ། འགོག་བདེན་ཟེར། གསལ་པོ་ཆགས་སོང་། རེད། བདེན་པ་གཉིས་ཀྱི་གནས་ཚུལ་མ་ཤེས་པ་དེ་ལ་མ་རིག་པ་ཟེར་བ་རྨོངས་པ་རེད། དེའི་དབང་གིས་ཨ་ནི། ཉོན་མོངས་འཕེལ་གྱི་ཡོད་རེད། ཉོན་མོངས་སྐྱེ་གི་ཡོད་རེད། རེད་པ། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པ་ཡིན་ན། ག་ལེ་ག་ལེ་ཉོན་མོངས་རང་བཞིན་འགག་འགྲོ། ཉོན་མོངས་ཆུང་ཆུང་ཆུང་འགྲོ། ཉོན་མོངས་རང་བཞིན་འགག་འགྲོ་རེད། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པའི་བློ་དེ་ལམ་བདེན་བྱེད། དེའི་འབྲས་བུ། ལམ་གྱི་བདེན་པ་ཉམས་ལེན་དེའི་གནས་ཚུལ་ཤེས་པའི་ཐད་འབྲས་བུ་དེ་ལ་འགོག་བདེན་ཟེར། བདེན་པ་གཉིས་ཀྱི་གནས་ཚུལ་མ་ཤེས་པ་དེ་ནི་ཉོན་མོངས་རེད། བ། ཉོན་མོངས་རེད། ཉོན་མོངས་དེའི་དབང་གིས་ལས་བསགས། ལས་མི་དགེ་བ་ར་ཀུན་འབྱུང་དེ་ཀུན་འབྱུང་བདེན་པ་བྱེད། རྒྱུ་ར། དེ་རྒྱུ་བྱེད་ཁོ་གི་རྒྱུ་བྱེད་དགོས་རེད། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་བ་རེད། ས། དེ་ཁ་ས། ཁ་ས། བདེན་པ་གཉིས་དང་འདི་ཅིག་གསུངས་ས་འོ་གོ་ནི་ཅིག་གསུངས་པས་འདི་འཁྲུག་པ་དེ་གོ་གསུངས་ས། དེ་བཞི་ནང་ལོགས་ལ་གཉིས་དེ་ཡོད་གསུངས་པ། ཡོད་ཡོད། གཉིས་དེ་ག་རེ་གསུངས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསལ་པོ་ཆགས་སོང་ཨ། ང་རང་འདི་བཤད་ང་རང་ཚོ་མི་དགོས་པ་དེ་བཤད་མི་འདོད་པ་དེ་རེད། ད་འགོག་བདེན་ལམ་བདེན་ཟེར་དེ་གོ་རིམ་དེ་ཏོག་ཙམ་མ་འདྲ་ཞོག་ད། འགོག་བདེན་ཟེར་དུས་ག་རེ་ཟེར་བ་ཐར་པ་ཟེར་བ་རེད། འགོག་བདེན་ཟེར་འགོག་པ་དེ་ག་རེ་འགོག་པ་ཟེར་ན། ཉོན་མོངས་འགོག་པ། སྡུག་བསྔལ་འགོག་པ། སྡུག་བསྔལ་བདེན་པ་དང་ཡོད་ར། ཉོན་མོངས་དང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་གཉིས་དེ་འགོག་པས་ན་འགོག་བདེན་ཟེར། དེ་འབྲས་བུ་རི་ཛལ་དེ་རེད། ང་རང་ཚོ་དགོས་ཡས་དེ་རེད། རང་ཚོ་དགོས་ཡས་དེ་རེད། ང་རང་ཚོ་དགོས་ཡས་དེ་རེད། དེ་འགོག་བདེན་ཐོབ་སོང་ན་གཏན་དུ་བདེ་སྐྱིད་རེད། ཐར་པ་གོ་འཕང་ཐོབ་པ་རེད། འགོག་བདེན། ད་དེའི་འགོག་བདེན་དེ་ག་འདྲས་ཐོབ་དགོས་རེད་ཟེར་ན་སྨོན་ལམ་རྒྱག་པ་དང་འདི་ཞིག་ཕན་གྱི་མ་རེད་ཟེར་གྱི་ལོ་སོ་ག་རེ་ཟེར་ན། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པ། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པའི་བློ་དེ་ལམ་བདེན་རེད། ལམ་གྱི་བདེན་པ། ཁོ་ལ་ལམ་ཟེར་བ་རྒྱུ་མཚན་ག་རེ་ཟེར་ན་བདེན་པ་གཉིས་ཀྱི་གནས་ཚུལ་ཤེས་པའི་བློ་དེ་གིས་སོ་སོ་བདེ་བའི་ལམ་ལ་ཁྲིད་ཀྱི་རེད། བདེ་སྐྱིད་སྟེར་བར་བྱེད་པ་རེད། ལམ་ཟེར་བ། ལམ་ཀ་བློ་དེ་གིས་སོ་སོ་ཡ་སོ་སོ་གང་ཟག་རང་ཉིད་རོ། བདེན་པ་གཉིས་ཀྱི་གནས་ཚུལ་ཤེས་པའི་བློ་དེས་སོ་སོ་གོམས་འདྲིས་བྱེད་རོ། ཡང་ཡང་ཉམས་ལེན་བྱེད་བསམ་བློ་དང་གོམས་འདྲིས་བྱེད་པ་ན་དེ་ལ་ནི་སོ་སོའི་རྒྱུད་ཀྱི་ཉོན་མོངས་དེ་གི་ཤུགས་དེ་ཉོན་མོངས་བློ་དེ་གི་རང་བཞིན་གྱིས་ཆུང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 ་འགྲོ། ཉོན་མོངས་དེ་ཆུང་ཆུང་ཆུང་འགྲོ་བ་ན་ར་ཉོན་མོངས་མཐར་ཉོན་མོངས་འགག་འགྲོ་རེད། འགོག་བདེན་ཟེར། སེམས་ཤ་ཚ། ཨོ་ཆུང་ཟེར་ཕོང་། གཉིས་འདི་ག་ད། བདེན་པ་གཉིས་ཀྱི་གནས་ཚུལ་ཀུན་རྫོབ་བདེན་པ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཤེས་པའི་བློ། དེ་ཤེས་པའི་བློ་དེ་ལམ་བདེན་རེད། That is ལམ་བདེན། དེ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཉོན་མོངས། ཉོན་མོངས་དེ་གི་ཆུང་ཆུང་ཆུང་ཉོན་མོངས་ཤུགས་ཆུང་ཆུང་ཆུང་ནས་མཐར་ཉོན་མོངས་འགག་གི་རེད་བ། ཉོན་མོངས་འགག་པ་ལ་དེ་ལ་འགོག་བདེན་ཟེར། སྨན་ཟ་གི་ཟ་གི་རེད་བ། དེ་ཡང་སྨན་ཅིག་སྤྲད་ཀྱི་རེད་བ། དང་པོ་ནད་ན་ཚ་ཡོད་རེད་བ། ནད་ན་ཚ་ཡོད་རེད་བ། ནད་ན་ཚ་དེ་ཡོང་གི་ཨ་ནི་ན་ཟུག་ཨ་མ་དེ་རྒྱག་གི་འདུག་བ། སྐྱིད་པོ་ཡོད་མ་རེད། གཉིད་དགོང་དག་མཚན་ལ་གཉིད་ཡག་པོ་མ་ཁུག་ཉི་མའི་གུང་ལ་བསྡད་ནས་བདེ་པོ་སྐྱིད་པོ་མེད་ངེས་རེད་བ། སྐྱིད་པོ་ཡོད་མ་རེད། ད་དེ་ལ་བརྟེན་ནས་ན་ཚ་དེ་དྲག་ཏུ་ཕྱིན་དུས་ག་ལ་སྨན་ཟ་གི་རེད་བ། ཡོད་རེད་བ། སྨན། ན་ཚ་དེ་གི་གཏོང་བ་ཡིན། ད་སྨན་དེ་ཚོད་དུ་ག་རེ་ཟེར་ན། གྲོགས་རོགས་ལགས་གྲོགས་དེ་སྨན་ཚོད་དུ་ག་རེ་ཟེར་ན། བདེན་པ་གཉིས་ཀྱི་སྡུག་བསྔལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཤེས་པའི་བློ་དེ་རེད། སུས་བྱ་ས། དེ་སྨན་དང་འདྲ་བར། སྨན་དེ་གྲོགས་གྲོགས་ལབ་པ་ནང་བཞིན་གྱི་ཞོགས་ཀས་ཉིན་གུང་དགོང་དག་ཟ་གི་ཟ་གི་ཉི་མ་རེ་ཟ་གི་ཟ་གི་བྱས་པ་ན། ཨ་ནི་ན་ཚ་དེ་གི་ག་ལེ་གི་ཤུགས་ཆུང་ཆུང་ཆུང་འགྲོ་ར། ཨ་ནི་ག་མཇུག་ལ་དྲག་མཇུག་ལ་དཔེ་དྲག་སྐྱེད་བྱུང་ར། དེ་འགོག་བདེན་རེད། ཨོ་གསལ་པོ་བྱུང་ཟེར། དངོས་གནས་ཡིན་ད་གསལ་པོ་བྱུང་ཟེར་ཨོ། མ་ཤེས་ན་མཁས་པ་རྒྱུ་ཁྲིད་འགྲིག་ད། ད་ལྟ་བདེན་པ་བཞི་ཁོང་གསུངས་དེ་དྲི་བ་དྲིས་པ་ནང་བཞིན་བདེན་པ་བཞི་དེ་ལམ་བདེན་པ་དེ་ལ་དེ་བདེན་པ་གཉིས་ངོ་ཤེས་དགོས་རེད། བདེན་པ་གཉིས་ཤེས་པའི་བློ་ད་ག་རང་ལམ་གྱི་བདེན་པ་རེད། ཨ་ལས། ད་ལྟ་དེ་དབྱིན་ཇི་ཚིག་ནང་བོད་སྐད་ཚིག་ནང་དེ་ལབ་ཐུབ་འདི་དབྱིན་ཇི་ཚིག་ནང་ལ་ Ultimate the relative truth ལབ་འདུག་ཨོ་འདིར། ད་relative ལབ་ན་ད་ལྟ་བོད་སྐད་ནང་ལོགས་ལ། ཀུན་རྫོབ་བདེན་པ། ད་ཅིག་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཅིག་གོ་ལས་སླ་འདུག་ཞུ་བ། ད་ང་ཚོ་ཧ་གོ་གོ་རེད། འདོད་པ་མ་འདོད་མཁན་ད་སྡུག་བསྔལ་མ་འདོད་མཁན་ཅིག་རེད། སྡུག་བསྔལ་རྩ་འགྲོ་གི་འདུག་ད་relative ནང་ལོགས་ལ་དེའི་ནང་ལ་འགྲེལ་བཤད་གོ་བདེ་པོ་ད་ག་འདྲ་ཞིག་རྒྱག་དགོས་རེད་ཡ། Ultimate truth དེ་ང་ཧ་གོ་ཡ་ལ་བརྟེན་ག་རེ་ད་ང་ཚོ་བསམ་བློ་མང་པོ་བཏང་བ་ད་སྟོང་པ་ཉིད་ཟེར་གོ་ར། ད་འདི་ག་འདྲ་ཤེས་པ་བྱེད་བ་ད། ང་ཚོ་འགྲོ་ད་མི་དཀྱུས་མ་འགྲོ་ད་དཔེར་ན་ར་relativity དང་ཀུན་རྫོབ་བདེན་པ་གཉིས་ཚོའི་ནང་ལ་གཙོ་བོ་བཤད་པའི་གཙོ་བོ་ཁ་སང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ཞིག་ཏུ། ལས་འབྲས་ཀྱི་རྣམ་གཞག་ཡག་པོ་ཞིག་ཤེས་པ་དེ་relativity truth། ཀུན་རྫོབ་བདེན་པའི་གཙོ་བོ་དེ་རེད། ལས་འབྲས་རྣམ་གཞག་ཞིག་ཏུ། ལས་རྒྱུ་འབྲས་ཀྱི་རྣམ་གཞག་ལས་དགེ་བ་བྱས་པ་དེ་འབྲས་བུ་བདེ་བ། ལས་མི་དགེ་བ་བྱས་པ་དེ་འབྲས་བུ་སྡུག་བསྔལ། དཔེར་ན་སྦྱིན་པའི་རོ། སྦྱིན་པའི་ཉམས་ལེན་བརྟེན་ནས་ཚུལ་ཟེར། ཁ་ས་འདི་ཁ་ས་སྦྱིན་པའི་ཉམས་ལེན་བརྟེན་ནས་ལོངས་སྤྱོད། སེར་སྣ་བསྟེན་པ་དེ་ནི་དབུལ་ཕོངས་སྐྱེ་བ་ལེན་པ། རོ། ཚུལ་ཁྲིམས་ཡག་པོ་སྲུང་བ་དེ་ནི་བདེ་འགྲོར་སྐྱེ་བ། རོ། ཨ་ནི་ཚུལ་ཁྲིམས་ཡང་དག་པ་མ་སྲུང་བ་དེ་ནི་ངན་འགྲོར་སྐྱེ་བ། བཟོད་པའི་ཉམས་ལེན་བསྟེན་པ་དེ་ནི་ཨ་ནི་གཟུགས་མཛེས་པ་ཡང་དག་པ། ཨ་ནི་མི་བཟོད་པ་ཁོང་ཁྲོ་ཤུགས་ཆེན་པོ་བསྟེན་པ་དེ་ནི་གཟུགས་མི་སྡུག་པ། རོ། ཡོད་ལ་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བཟོད་པའི་ཚུལ་ཡོད་པ་དེ། བརྩོན་འགྲུས་ཉམས་ལེན་བསྟེན་པ་དེ་ནི་འབྲས་བུ་ཁོ་རང་། ལེ་ལོ་དེ་ནི་བྱེད་པ་ཤུགས་ཆེན་པོ་ཡིན་ན་གང་ཟག་སྐྱེ་བ་དེ་ལ་དེ་ནི་འབྲས་བུ། བསམ་གཏན་གྱི་ཉམས་ལེན་ཡག་པོ་བྱས་པ་དེ་ནི་སོ་སོ་རོ། ཨ་ནི་ཞི་བ་བསམ་བློ་སེམས་ཡོད། ཨ་ནི་ཡང་རྣམ་གཡེང་ཤུགས་ཆེན་པོ་བྱས་པ་དེ་ནི་སྡུག་བསྔལ། བསམ་བློ་དེ་རྣམ་གཡེང་གཞན་དབང་ཤུགས་ཆེན་པོ་བྱས་པ་འབྲས་བུ་སྡུག་བསྔལ་ག་རེ་ཡོད། ཤེས་རབ་ཉམས་ལེན་ཡག་པོ་བྱས་པ་དེ་ནི་སོ་སོ་ག་རེ་ཡོང་གི་ཡོད་རོ། ཨ་ནི་འཆལ་བའི་ཤེས་རབ། འཆལ་བའི་ཤེས་རབ་ཟེར་ན་ག་རེ་རྨོངས་པ། བློ་རྨོངས་པ་ཡོད་ར། Ignorance། ཆ་དེ་འབྲས་བུ་ག་རེ་ཡོང་གི་ཡོད་ར། ཁོ་རང་ཁོ་རང་འབྲས་བུ་མ་འདྲ་མ་འདྲ་ཡོད་ར། ཁོ་སོ་སོ་དེ་འབྲས་བུ་མ་འདྲ། ལས་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཤེས་པའི་བློ་ཞིག་ར། ཡག་པོ་ཡོད་དེ་ཆོག་འོ་དེ་དེའི་གནས་ཚུལ་ཤེས་པའི་བློ་དེ་reality། དེ་གང་དངོས་གནས་reality རེད་ད། དངོས་ཡོད་གནས་ཚུལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡིད་ཆེས་ན་རེད། ཡིད་མ་ཆེས་ན་རེད། ཁས་ལེན་མ་ན་ཚང་མ་ག་ད་ལམ་ཁ་འདི་གར་འགྲོ་བར་མྱ་ངན་གཅིག་པ་གཅིག་རྐྱང་རེད། བཅོམ་ལྡན་འདས་ཀྱིས་ང་ཚོ་འདི་ང་ཚོ་བས་ད་ག་ལ་དངོས་པོའི་གནས་ཚུལ་འདི་ང་ཚོ་ངོ་སྤྲོད་གནང་དགོས་ལ། བདེན་བཞིའི་སྦྱོར་བ་མིག་གིས་མ་ཁ་ཕྱེ་འདུག་ད། ཡིན་ནའི་འདི་ག་ང་reality རེད་ད། དངོས་པོའི་གནས་ཚུལ་རེད། ཆོས་ཁས་ལེན་མཁན་དང་ཆོས་ཁས་མ་ལེན་ན་ཚང་མ་ལམ་ཁ་འདི་ག་ལ་འབྲས་བུ་གནས་སྟངས་ཡིན་རེད་ཤག་གསུངས་པ་རེད། བཅོམ་ལྡན་འདས་ཀྱིས་གནས་སྟངས་ངོ་སྤྲོད་བྱུང་གནས་སྟངས། དངོས་པོའི་གནས་ཚུལ་གནས་སྟངས། དངོས་ཡོད་གནས་ཚུལ་གནས་སྟངས་ངོ་སྤྲོད་གནང་དགོས་ར། བྱུང་འདི་ཡིན་དུས་དེའི་ག་ད་འདི་རེད། བདེན་པ་གཉིས་ཀྱི་ནི་ཀུན་རྫོབ་བདེན་པའི་གནས་ཚུལ་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་ཡོད་པ། ཡང་འདི་ག་ས། Relativity truth། ད་ultimate truth ཞིག་འདུག་འདི་དེ་རེད་ད། འདི་ད་ལྟས་དེ་ལས་དྲག་གི་རེད། འདི་ད་གཙོ་བོ་ག་རེ་ཟེར་ན། དེ་གས་ང་རང་ཚོ་ཉོན་མོངས་ལས་ཁོ་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་ད་རོ། སྡུག་བསྔལ་གཏན་དུ་ཐར་དགོས་ན་ཉོན་མོངས་ཉོན་མོངས་མེད་པ་བཟོ་དགོས་རེད། རོ། ཉོན་མོངས། བསམ་བློའི་ནང་ཉོན་མོངས། ཉོན་མོངས་ནི་གཙོ་བོ་ང་རང་ཚོ་ནམ་རྒྱུན་དུ་ང་རང་ཚོ་གཙོ་བོ་ག་ས་ཆགས་སྡང་གཉིས་ཀྱི་བློ་ཤུགས་ཆེ་ཤོས་རེད་ང་རང་ཚོ་ལ། དངོས་ཡོད་གནས་ཚུལ་ར་འདི་ང་ཚོ་ཚང་མ་ཉམས་མྱོང་ཡོད་ར་མ་ཤེས་ན། འདོད་ཆགས་ཞེ་སྡང་། ཆགས་སྡང་གཉིས་ཀྱི་གཙོ་བོ་ཤུགས་ཆེན་པོ་རེད་ང་རང་ཚོ་ལ། ཆགས་སྡང་གཉིས་ཀྱི་ནི་གཙོ་བོ་དེ་དེ་གཉིས་ནི་གཙོ་བོ་དེ་འདོད་ཆགས་རེད། འདོད་ཆགས་དེ་ཤུགས་ཆེ་ཤོས་རེད་ང་རང་ཚོ་ལ། དེ་དངོས་ཡོད་གནས་ཚུལ་རེད་ད། ང་ཚང་མ། ད་ང་ཚོ་དེ་ཚོ་ང་ཚོ་འདོད་ཁམས་པ་ཟེར་གོ་རང་ག་རེ་ཟེར་ཡོད་རེད། མི་དང་དུད་འགྲོ་ཚང་མ་གཙོ་བོ་དེ་ང་རང་ཚོ་འདོད་ཆགས་བློ་དེ་བསམ་བློ་ཤུགས་ཆེན་པོ་ཤོར་རེད། འདོད་ཆགས། འདོད་གཟུགས་ར་རོ། བསམ་བློ་འདོད་ཆགས་ཤུགས་ཆེན་པོ་ཤོར་རེད། འདོད་ཆགས་དེ་ལ་འདོད་ཆགས་དེ་ཡོད་པའི་དབང་གིས་ཞེ་སྡང་། སོ་སོའི་བསམ་བློ་འདོད་ཆགས་ཤུགས་ཡོད་ར་ད་ཨ་བ་ཁ་འདོད་ཆགས་ཤུགས་འདོད་ཆགས་དེ་དེ་ད་ཨ་རྒན་ཚིག་ལེར་བ་འཁོར་ལོ་ཟེར་འདུག་ཁེགས་འདུག་ཨ་དྲང་པོ་བཤད་ན་དཔེར་ན་ངའི་བསམ་བློ་ཞིག་འཁོར་བ་ཇི་ལྟ་བ་ཞིག་སྐྱེ་དེ་ལ་མི་ཞིག་ལ་ཅིག་ཨ་རྒན་ཆགས་སོང་ན་ལམ་སང་འབར་གི་འདུག་ཁོ་རང་སར་རྒྱུན་ཁ་ལོ་གི་དེ་ལ་འདོད་ཆགས་ཡོད་ཙང་དེའི་དབང་གིས་ཞེ་སྡང་སྐྱེ། འདོད་ཆགས་མེད་ན་རེད་བ། དེ་ལ་མེད་པའི་འདོད་ཆགས་དེ་མེད་ན། བསམ་བློ་འདོད་ཆགས་དེ་མེད་ན་ཁོང་ཁྲོ་རྩ་བ་ཉིད་ནས་སྐྱེ་གི་མ་རེད། 100% guarantee རེད་དེ། འདོད་ཆགས་ཡོད་པར་བརྟེན་ནས་ཞེ་སྡང་སྐྱེ་གི་རེད། འདོད་ཆགས་ཡོད་པར་བརྟེན་ནས་ང་རྒྱལ། འདོད་ཆགས་ཡོད་པར་བརྟེན་ནས་ཕྲག་དོག་དེ་ལ་བརྟེན་ནས་ཨ་ནི་སེར་སྣ་དེ་ག་ག་སྐྱེ་གི་རེད། ཞེ་སྡང་ང་རྒྱལ་ཕྲག་དོག་དེ་དག་ཐམས་ཅད་གཙོ་བོ་ལིང་ཐུག་ས་དེ་འདོད་ཆགས་ཐུག་དེ་འདོད་ཆགས། འདོད་ཆགས། རེད་བ། དངོས་གནས་སུ་རག་མ་རེད་མ་རེད། འདོད་ཆགས། ད་འདོད་ཆགས་ནང་ནས་ཡང་དེད་པ་ཡིན་ན། མཐའ་ཚུར་དེད་པ་ན། ང་ལ་བདག་ལ་ང་ལ་དམིགས་པའི་འདོད་ཆགས་དེ་རེད། Attachment on self. Attachment on oneself. མཐར་ཐུག་ས་འདོད་ཆགས་དེ་རེད་བ། བདག་ལ་ཆགས་པའི་འདོད་ཆགས་ཟེར་གི་རེད། ང་ཚོ་དཔེ་ཆ་འདི་ཡོད་ད། བདག་ལ་ཆགས་པའི་འདོད་ཆགས་དེ་ལ་ཐུག་དེ་རེད། སོ་སོ་རང་བདག་ལ་ཆགས་པའི་འདོད་ཆགས་དེ་ཡོད་ཙང་དེའི་དབང་གིས་ནི་རེད་བ། རང་གི་ལྟ་བ་ལ་ཆགས་པ། རང་གི་སྤུན་སྤུན་ཀྱག་ལ་ཆགས་པ། དོ། གཉེན་ཉེ་འབྲེལ་ལ་ཆགས་པ། རང་གི་མིང་གཏམ་སྙན་གྲགས་ལ་ཆགས་པ། Reputation ཆགས་པ། དེ་འདོད་དོ་འདོད་ཆགས་མང་པོ་ཞིག་ དེ་ཚང་མ་མཐར་ཐུག་ས་དེ་ཡོད་ར། ང་ཚོ་སེན་ཊར། སེན་ཊར་ཡོད་ར། དེ་གཙོ་བོ་དེ་བདག་ལ་ཆགས་པའི་འདོད་ཆགས་དེ་རེད། མཐར་ཐུག་ས་དེ་དེ་རེད། བདག་ལ་ཆགས་པའི་འདོད་ཆགས་དེ་ལ་བརྟེན་ནས་ང་ཡི་བ་ལ་ཆགས་པའི་འདོད་ཆགས། མ་ཡི་མ་ཡི་མ་ཡི། ར། ར། ད་དཔེར་ན་ང་ཚོ་ད་ཆོལ་ཁ་གསུམ་རྙོག་དྲ་ཞིག་འདུག་བ། མཐར་ཐུག་ས་དེ་ཚོ་འདོད་ཆགས་དབང་གིས་ར། ངའི་ཕ་ཡུལ་ངའི་མ་ཡུལ་ཟེར་བ་འདི་ར། ངའི་ཆོལ་ཁ་ངའི་ཆོས་ལུགས་ཟེར་འདི་ར། གཙོ་བོ་འདོད་ཆགས་རེད། དྲང་པོ་བཤད་ན་མཐར་ཐུག་ས་དེ་འདི་རེད། འདོད་ཆགས་ཤུགས་ཆེན་པོ་མེད་མཁན་ཚོ་ར་ཆོལ་ཁ་ཆོས་ལུགས་ཁྱད་པར་ཡོད་མ་རེད། མི་ཡག་པོ་ཞིག་ན་ཨོ་ཁེ་ཨེ་ཝི་རི་ཐིང་། འདོད་ཆགས་ཤུགས་ཆེན་པོ་ཡོད་པ་དེའི་དབང་གིས་རྙོག་དྲ་མང་པོ་ཡོང་གི་རེད། དཔེར་ན་ཁ་ཆེ་དེ་ཚོ་གང་ག་ཚོད་འབར་གྱི་འདུག་ཆོས་ལུགས་ལ་ཞེན་ཁོག་ཤུགས་ཆེན་པོ་འདུག་བ། དེའི་དབང་གིས་ར། ར་ད་ར་ར་ཨི་སི་ལ་མིག་དེ། འདུག་ཆོས་ལུགས་ཀྱི་རྙོག་དྲ། ཨ་ནི་ད་རྙོག་དྲ་མང་པོ་འདུག་མཐར་ཐུག་ས་གཙོ་བོ་དེ་འདོད་ཆགས་དབང་གིས་རེད། ང་འདི་ངའི་ཆོས་ལུགས་རེད་བ། ངའི་ཀན་ཊི་རི་ངའི་ཅིག་ལ་ཞིག་འདུག་མང་ཆེ་ཅིག་ད་འདོད་ཆགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་དབང་གིས་རེད། རེད་བ། ང་འདི་ཡོད་ཙང་འདི་རེད། སོ་སོ་དེ་ན་ཚུད་མེད་ན་རེད་བ། དེ་ག་ཟེར་གྱི་ཡོད་མ་རེད། སླེབས་ཀྱི་མ་རེད། ཁོང་ཁྲོ་ཟ་ཡ་ཤུགས་ཆེན་པོ་ཡོད་བ། སླེབས་ཀྱི་མ་རེད། ཨིན་ཝོལ་བྱེད་ཀྱི་མ་རེད། དེ་དངོས་ཡོད་གནས་ཚུལ་དེ་ག་ལ། མཐར་ཐུག་བདག་ལ་ཆགས་པའི་འདོད་ཆགས་དེ་ཐུག་དེར། ད་བདག་ལ་ཆགས་པའི་འདོད་ཆགས་དེ་ཕར་མཐར་དེད་པ་ཡིན་ན། དེད་པ་ཡིན་ན་བདག་འཛིན་ཟེར་དེ་ལ་ཐུག་བསྡད་པ་རེད། བདག་འཛིན་ཟེར་ཞིག་འདུག་དེ་ལ་ཐུག་བསྡད་པ། བདག་འཛིན་ཟེར། བདག་འཛིན་ཟེར་བ་བདག་འཛིན་ཐུག་བདག་ལ་ཆགས་པའི་འདོད་ཆགས་ཤིག་འདུག་དེ་ཡང་ཁོ་རྒྱུ་མེད་པ་དང་རྒྱུ་མེད་པ་དང་རྐྱེན་མེད་པ་ལ་སྐྱེ་གི་མ་རེད་ཁོ། ཁོ་ལ་རྒྱུ་དང་རྐྱེན་དགོས་རེད་བ། རྒྱུ་དང་རྐྱེན་མེད་པ་ཁོ་སྐྱེ་ཤེས་ཀྱི་མ་རེད་བ། ཁོ་ལ་བེ་སིས་དགོས་རེད། ཁོ་ལ་བེ་སིས་གཞི་རྟེན་དགོས་རེད། དེ་རྩ་བ་ག་རེ་གཞི་རྟེན་དེ་མ་གཙོ་བོ་ག་རེ་ཟེར་ན་བདག་འཛིན་ཟེར་གི་རེད། ང་ཟེར་ཞོག་དེ་ག་འདྲ་རེད་ཟེར་ན། བདག་ལ་ཆགས་པའི་འདོད་ཆགས་དེ་བསམ་བློ་སྐྱེ་དུས་ག་འདྲ་ཡོད་ཟེར་ན། ང་ཟེར་དུས་ག་ལ་ག་རེ་ཟེར། ཚུགས་ཐུབ་ཏུ་གྲུབ་པའི་ང་ཞིག་རང་དབང་བའི་ང་འདྲ་བོ་ཞིག་ཡོད་པ་གཞི་བཞག་གི་དབང་གིས་བསམ་བློ་ཞིག་ལ་ལྟ་བ་འཛིན་པ། དེའི་ལྟ་བ་དང་འཛིན་པ་ཤུགས་ཆེ་བའི་དབང་གིས་ཨ་ནི། བདག་ལ་ཆགས་པའི་འདོད་ཆགས་དེ་སྐྱེ་དགོས་རེད། ང་ང་ཟེར་ཞོག་བསམ་བློ་རང་བཞིན་གླིང་ཐོག་ང་ཚོ་ཚང་མ་ཞོགས་ཀས་མིག་ལྟ་ནས་ངོ་ཐག་མ་ཉེ་བར་ང་ང་ཟེར་བསམ་དེ་ཡོད་རེད། ཡིན་ནའི་བསམ་བློ་ང་ཟེར་བློ་སྐྱེ་དུས་ག་རེ་སྐྱེ་དགོས་ལབ་དགོས། སོ་ལིཌ་ང་ཡོད་པ་གཞི་བཞག་གི་ཐོག་ནས། Self sufficient. Existence of self sufficient རེད་དོ། ང་ཚོ་མ་སོང་ན་ད་དགོངས་དག་དེ་ལ་ང་རང་རྐྱ་བ་འདྲ་བོ་ཞིག་རང་དབང་བའི་ང་འདྲ་བོ་ང་རང་རྐྱ་བ་ཞིག་ཡོད་པ་ཞིག་དེ་འདྲའི་གི་བསམ་བློ། བསམ་བློ་དང་ཡིད་ཆེས་ཡོད་པ་ལྟ་བ་གོམས་གཤིས་ཤུགས་ཆེན་པོ་དེ་བསམ་བློ་དེའི་བསམ་བློ་དེ་འདྲ་ཞིག་ལྟ་བ་དེའི་དབང་གིས་ཨ་ནི་དེ་སྐྱེ་བ་རེད། བདག་ལ་ཆགས་པའི་འདོད་ཆགས་དེ། ཡིན་ནའི་དཔྱད་པ་བྱས་ན་དངོས་ཡོད་གནས་ཚུལ་ལ་in reality དོན་དངོས་པོའི་གནས་ཚུལ་ལ་རོ། ང་རང་ཚོ་ལ་ང་ང་ས། ང་རང་རྐྱ་བ་ཞིག་དང་ཡོད་རོ། ང་ཅིག་རང་བཙན་པ་ང་ཚུགས་ཐུབ་པ་ཞིག་དེ་འདྲ་ཞིག་ང་རང་ཚོ་བསམ་བློའི་ནང་ཁོ་ས་བསམ་བློའི་ནང་འཁོར་བ་རང་བཞིན་གྱིས་དེ་འདྲ་ང་རང་རྐྱ་བ་ཡོད་ས་ཡོད་མ་རེད། 100%ཡོད་མ་རེད། 100%འདི་མེད་པ་ཐག་ཆོད་པ་དངོས་ཡོད་གནས་ཚུལ་འདི་སངས་རྒྱས་བཅོམ་ལྡན་འདས་ཀོན་ཕོམ་བྱས་སོང་བ་བརྟག་དཔྱད་བྱས་རེད་ད་དེ། བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ང་རང་ཚོ་ལ་བསམ་བློའི་ནང་ལ་ང་ང་ཟེར་བསམ་བློ་ཅིག་རེད་བ། བསམ་བློ་འཁོར་བ་རང་རྐྱ་བ་ཞིག་ང་རང་བཙན་པ་ཞིག་ཇི་ལྟར་དེ་ལྟར་བསམ་བློའི་ནང་འཁོར་བ་ནང་བཞིན་གྱི་སེམས་ལ་བསམ་པ་དང་བསམ་བློ་འཁོར་ནང་བཞིན་ཞིག་གི་ང་ཞིག་འདུག་བརྟག་དཔྱད་བྱས་དཔྱད་པ་བྱས་ནས་ང་དེ་རིང་ཞིག་ང་འདུག་མ་དཔྱད་པ་བྱེད་དུས་པ་དེ་ནས་ང་རྩ་བ་ཉིད་ནས་མི་འདུག་ཟེར་བཅོམ་ལྡན་འདས་ཀྱིས་བརྟག་དཔྱད་བྱས་ནས་མེད་པ་རྙེད། མེད་པ་ཐག་ཆོད་སོང་བ་རེད། དེ་ལ་བདག་འཛིན་ཟེར་བ་རེད། ད་གསལ་པོ་ཆགས་སོང་། འོ་དེ་འདྲའི་ཅིག་ང་རང་ཚོ་ཇི་ལྟར་བསམ་བློ་ནང་འཁོར་བ་ནང་བཞིན་གྱི། ཡིན་ནའི་དེ་ང་མེད་ལབ་དགོས་མ་རེད། ད་ང་ཡོད་རེད། ང་རང་ཚོ་བསམ་བློ་ནང་ཤར་བ་ནང་བཞིན་གྱི་ང་རང་རྐྱ་བ། སོ་ལི་ཌི་ང་ཨིན་ཌི་པེན་ཌེན་ཊི་ང་མེད་དོ། ང་རང་བཙན་པ་ང་རང་ཉིད། ང་རང་ཚོ་སྣང་བ་བསམ་བློ་འཁོར་བ་དང་སྣང་བ་ནང་བཞིན་གྱི་ང་རང་རྐྱ་བ་ཞིག་སྣང་བ་ནང་བཞིན་ཞིག་ཡོད་རེད་ཟེར་ན་ཡོད་མ་རེད། སྣང་བ་ནང་བཞིན་མི་འདུག་ཟེར་བ་རེད། འཛིན་པ་ནང་བཞིན་ཞིག་གི། དེ་མེད་པ་དེ་ལ་སྟོང་པ་ཟེར་བ་རེད། བདག་མེད་པ་སྟོང་པ་ཟེར། སྟོང་པ་ཉིད་ད་དེ་ལས་སླ་པོ་ད་མ་རེད་ཟེར། ད་དེ་དྲི་བ་དྲིས་པ་དེ་དགེ་བཤེས་ལགས་ཀྱིས་ཧོབ་རྒྱག་ཐོབ་རྒྱག་དེ་འདྲའི་གནས་སྐབས་རིང་ལ་ཏིས་མགོ་ཚོས་ཀྱི་འདུག་ཏིས་མགོ་ཚོས་དུས་ཡང་ང་ཚོ་ད་སང་ཉིན་གནངས་ཉིན་ང་ད་ལས་ཀ་འགྲོ་ར་ཡང་ལས་བྱེད་མིན་འདུག་ཚེག་ཤོར་ཡང་ང་རྒྱལ་དེ་སླེབས་འགྲོ་ད། རེད་རེད། ད་དེ་ལན་ལས་སླ་པོ་ད་ཡོད་མ་རེད། དཀའ་ལས་རྒྱག་དགོས་ར། ད་ང་ཚོ་མི་དཀྱུས་མ་འདྲ་ཅིག་ལ་རེད་རེད། སྐོར་ལ་ག་འདྲས་བསམ་བློ་བཏང་བ་ད། ད་འདི་ཡིན། ལྟ་སྒོམ་སྤྱོད་ཟེར། ད་འདི་ཁྱེད་རང་ལ་བདེན་པ་རེད། འདི་ལས་སླ་ཁྱེད་རང་མོ་ང་ཚོ་ལས་སླ་པོ་མ་རེད། ང་ཚོ་ལོ་15གྱི་དཔེ་ཆ་ད་ལས་སླ་པོ་མ་རེད། ཡིན་ན་ཡང་། འདི་འདི་རོ། འདི་བསམ་བློའི་ནང་དང་པོ་བསམ་བློའི་ནང་ལ། འདི་ག་འདི་ཡང་ནས་ཡང་དུ་ཏོག་ཙམ་པ་ར་པ་ར་ཉན། མང་པོ་མ་ཉན་ཉུང་ཉུང་ཉུང་དེ་ཉན། བསམ་བློའི་ནང་ཡང་ཡང་ཏོག་ཙམ་ག་ལ། མང་པོ་ཅིག་གོ་བ་བྱས། ཡང་ཡང་གོ་བ་བྱས། ཡང་ཡང་བསམ་བློ་དེ་བཏང་ཐུབ་པ་བྱེད་དགོས། དང་པོ་དེ་བསམ་བློའི་ནང་དེ་ཨིམ་པི་རིན་ཊི་བག་ཆགས་དེ་བཞག་ཐུབ་པ་བྱེད་དགོས་རེད། ཨ་ནི་དེ་ཅིག་ག་ལེ་གོམས་འདྲིས་ཅིག་ཡོད་རེད་བ། ཉིན་མོ་ཉིན་མོ་ཉིན་ག་ཉིན་བྱས་ན་ག་ལེ་ག་དེ་བསམ་བློ་དེ་ལྟ་བ་ཞིག་ལྟ་བ་ཡང་དག་ཟེར་བ། ཡང་དག་གི་ལྟ་བ་ཡོད་རེད་བ། བསམ་བློ་ཅིག་དེ་ག་ལེ་ག་ལེ་ཤུགས་ཆེ་ཆེ་འགྲོ་བ། ཨ་ནི་ག་ལེ་ག་དེ་གི་བག་ཆགས་དང་ཤུགས་ཆེ་བཞག་པ་ཡིན་ན་ག་ལེ་ག་དེ་ཁྱོད་རང་ག་ལེ་ག་ལེ་ཕན་གྱི་རེད། དེ་ཡོད་པ་ལམ་སང་ད་ལྟ་མགོ་ཚོས་ཚར་ན་ཡང་སང་ཉིན་ཆོས་གསར་པ་ཅིག་རག་ཡང་ཡོད་དེ་ཡོང་གི་རེད། དེ་ཡིན་དགོས་ཚང་མ། ཐེངས་མ་གཅིག་གོ་བ་ཙམ་གྱིས་རེད་བ། ལམ་སང་གཅིག་གི་ཡོད་རེད་བ། གཅིག་གསལ་པོ་རྟོགས་ཐུབ་ཞིག་དང་ཧ་གོ་ཞིག་ལམ་སང་དེ་ཡོང་མ་རེད། དེ་དྲང་པོ་བཤད་དགོས་རེད་བ། དེ་གང་ཐུབ་ཐུབ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱི་དུས་ཚོད་སྟོང་པ་ཡོད་པའི་སྐབས་དང་དེ་འདྲ་ཡོད་པའི་སྐབས་ལ་པ་ལ་པ་ལ་དེ་ཡོད་རེད་བ། དེ་དུས་ཀུན་བཏུས་ཀྱི་དང་སྟོང་པ་ཉིད་ཀྱི་དང་བདག་མེད་ཀྱི་ཀུན་བཏུས་བཀའ་སློབ་དེ་རེད་དོ། གསུང་རྒྱུ་དུམ་བུ་དུམ་བུ་ཉུང་ཉུང་ཉུང་དེ་རེད་ལོ། དེ་རིང་དེ་བསམ་བློ་ཉན་གིན་ཉན་གིན་བྱས། དེ་གཅིག་བྱས། བསམ་བློ་བཏང་གཅིག་བྱས། ཨ་ནི་ད་སྟོང་པ་ཉིད་ཀྱི་ཚིགས་བཅད་སྐོར་དེ་འདྲའི་མདོར་བསྡུས་མདོར་བསྡུས་དེ་འདྲ་དེ་ཚོ་བསམ་བློ་ནང་ཁྱོད་རང་བློ་འཛིན་བྱས། བ་ཡི་ཁ་ས། ཁ་ཤས་ཐེངས་མ་ཁ་ཤས་ཚིག་དེ་བློ་ལ་ཟིན། དང་པོ་ཐེངས་མ་ཁ་ཤས་ཤིག་ཁྱོད་རང་སྐྱོ་པོ་སྐྱོ་པོ་མཇུག་བློ་སླེབས་འགྲོ་རང་བཞིན། འདི་ཚིག་སྟོང་ཉིད་བསྟན་པའི་ཚིག་དེ་འདྲ་ཡོད། ཚིགས་བཅད་དེ་འདྲ་ཚིགས་བཅད་དེ་འདྲ་མང་པོ་ཡོད། སྟོང་པ་ཉིད་བདག་མེད་ཚིག་དེ་ཚོ་བསམ་བློ་དེ་ཚོ་བློ་འཛིན་བྱས། འདི་པར་རང་སྐྱོ་པོ་སྐྱོ་པོ་བསམ་བློ་ཡང་ཕྲན་བུ་བྱས་ན་ག་ལེ་ག་འདི་ཁྱོད་རང་ཏོག་ཙམ་ཕན་གྱི་རེད། ག་ལེ་ག་ལེ་ཡ་བག་ཆགས་ཁ་ཚ་ང་ཚོ་མ་སོང་ཡོད་ར། བག་ཆགས་མཐུག་པོ་བཞག་ཡ་དང་གོམས་འདྲིས་བྱས་ཡ་ཕན་གྱི་རེད། དཔེར་ན་ད་ལྟ་མདོ་ཁོ་རང་ནང་ཡོད་ར། སྟོང་པ་ཞི་བ་ག་ས་མདོ་ལས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་ར། བདག་ནི་འཁྱམས་གྱུར་པ་དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་རིག་པ་བརྒྱ་ལ་སོགས་པ་དེ་སྟོང་ཉིད་སྟོང་པ་ཉིད་ཀྱི་གནས་ཚུལ། བདག་མེད་པའི་གནས་ཚུལ་སྟོང་པ་ཉིད་ཀྱི་གནས་ཚུལ་མ་ཤེས་པའི་དབང་གིས་སོ་སོ་རང་ཉིད་ཡང་འཁོར་བའི་ནང་འཁོར་རེད། སེམས་ཅན་གཞན་ཡང་དེ་འདྲ་ཞིག་འཁོར་བའི་ནང་འཁོར་བསྡད་རེད་ཟེར་བ་དེ་དངོས་ཡོད་གནས་ཚུལ་རེད་བ། སྟོང་པ་ཉིད་ཀྱི་བདག་མེད་པའམ་སྟོང་པ་ཉིད་གནས་ཚུལ་མ་ཤེས་པ་མ་ཤེས་ན། དེ་ལ་བརྟེན་ནས་བདག་འཛིན་སྤང་ཐུབ་མ་རེད། བསམ་བློ་བདག་འཛིན་ཤུགས་ཆེན་པོ་བསྡད་ཀྱི་རེད། བདག་འཛིན་ཤུགས་ཆེན་པོ་སྐྱེས་ན་དེའི་དབང་གིས་འདོད་ཆགས་ངན་ལ་ཡིན་ལ་སོགས་འདོད་ཆགས་ཞེ་སྡང་དེ་ཉོན་མོངས་དེ་སྐྱེ་སྐྱེ་བར་སྐྱེ་ཐུབ་རེད། ཆགས་སྡང་རྨོངས་གསུམ་ཉོན་མོངས་སྐྱེ་ར། བསམ་བློ་ཤུགས་ཆེན་པོ་ཡོད་ཟེར་ན་མི་དགེ་བའི་ལས་གང་ལས་མི་དགེ་བ་བསགས་ཡ་ཡིན་པ་ར། ད་ག་རང་ར། འོ་དེ་རེད། འོ་དེ་ཡིན་དུས་གོ་ལ། དེ་གཅིག་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཚིགས་བཅད་དེ་འདྲ་ཡག་པོ་དེ་འདྲ་ཡོད་རེད། སྟོང་པ་ཉིད་བསྟན་པའི་གཞུང་དཔེར་ན། ད་ལྟ་ང་ཚོ་ཁ་འདོན་དཔེ་ཆ་དེ་འདྲ་ནང་འདུག་ཚིག་དེ་འདྲ་ཡོད་རེད། ག་ས་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་ལབ་ཡ་དེ་འདྲ་དང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རིགས་འདུས་བྱས་ལབ་ཡ་དེ་འདྲ་དང་། ཨ་ནི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། ཚིག་དེ་འདྲ་ཡོད་རེད། དང་པོ་ཚིག་དེ་འདྲ་ཏོག་ཙམ་བློ་ལ་ཟིན་ཐུབ་ན་ཡག་པ་ཟིན། ཨ་ནི་བསམ་བློ་བཏང་གི་བཏང་གི་བྱས། ཨ་ནི་ཡང་བཀའ་སློབ་དེ་འདྲ་ཡོད་རེད་བ། དེ་འདྲའི་ཀོ་མེན་ཊ་རི་འགྲེལ་བཤད་དེ་འདྲ་དེ་ཚོ་ཏོག་ཙམ་ཉན་གི་ཉན་གི་བྱས་ན་ཏན་ཏན་ངོ་ལ་ཕན་གི་རེད། ཕན་གི་རེད། ང་སྤྱིར་བཏང་ཡིན་ན་ཧ་གོ་ཡ་ལ་མི་ལེགས་ལ་ཧ་གོ་ཡ་གི་རེད། ད་ལྟ་ང་ཚོ་སྐད་གྲགས་ཆེ་ཤོས་དེ་ཤེས་རབ་སྙིང་པོ་ནང་ལོགས་ལ། གནའ་མི་མང་པོ་མེད། འོ་འདི་རེད། འོ་དེ་མ་གཞི་གཞན་པ་ཧ་གོ་མེད་ཨ། ཨ་ལས་ཡང་འདི་ཚོ་ཤེས་རབ་སྙིང་པོ་རེད་བ། འོ་འདི་བདེན་པ་རེད། འདི་གི་དོན་དག་ཞོར་བ། ཡིན་དུས་གཟུགས་མེད་སྒྲ་མེད་དྲི་མེད་གསུང་ཡ་ཞིག་འདུག་ཨ། སྤྱིར་བཏང་གཟུགས་མེད་སྒྲ་མེད་གསུང་དགོས་པ་རེད། ཡིན་ནའི་གཟུགས་འདི་ང་རང་ཚོ་ཇི་ལྟར་སྣང་བ་ནང་བཞིན་ཡུལ་སྟེང་ནས་གྲུབ་པ་འདྲ་བོ་གཟུགས་ཟེར་དུས་རེད་བ། རང་ངོས་ནས་གྲུབ་པའི་གཟུགས་རང་མཚན་པ་ཡོད་པ་འདྲ་བོ་ཞིག་སོ་ལི་ཌི་ཡོད་པ་འདྲ་བོ་ཞིག་རང་ཚོ་དེ་ལྟར་སྣང་བ་ནང་བཞིན་གྱི་ཡོད་མ་རེད། སྟོང་པ་རེད། ང་རང་ཚོ་འཛིན་མ་ཞིག་དེ་ཡོད་མ་རེད། འོ་འདི་ལ་གོ་ར། སྤྱིར་བཏང་གཟུགས་མེད་སྒྲ་མེད་ག་བ་སོ་སོང་མ་ར་མེད། ད་འདི་ན་ཞིག་སྒྲ་དང་དྲི་གཅིག་པ་གཅིག་ཡིན་ར། དེ། འོ་འདི་འདི་ཡིན་འདི་ད་ལྟ་འདི་འདྲའི་ཚིགས་བཅད་འདི་འདྲ་ཡོད། འདི་ཚོ་ཁྱོད་རང་ལས་སླ་པོ་རག་ཐུབ་འདི་དཔེ་ཆ་འདི་འདྲ་ཡོད། དེ་མོ་བེལ་ནས་པར་རྒྱབ་ར། པར་རྒྱབ་ཁྱོད་རང་མོ་བེལ་ཡོད་ལས་སླ་པོ་དེང་སང་ཁོ་ཚོ་ཆ་རྐྱེན་ཚང་མ་འདུག་མོ་བེལ་ཞིག་འདུག་སི་ཀྲིན་ཤོཊ་པར་རྒྱབ། པར་པར་འདི་པར་པར་ཚིག་སྐྱ་གི་གི་ཀློག་དུས་ཀྱི་བསམ་བཏང་གི་བཏང་གི་བྱེད་ལ། མཇུག་ཚིག་འདི་ཀློག་ལེགས་རེད། དོན་དག་བསམ་བློ་ཚིག་འདི་ཡོད་ན། དང་པོ་རོ། དོན་དག་བསམ་བློ་བཏང་ན་ཚིག་ལ་བརྟེན་པར་དོན་གྱི་གང་པོ་ཚིག་ག་བར་བརྟེན་ལ་རོ། ཐོག་མ་དང་པོ་ཚིག་ལ་མ་བརྟེན་ལ་བརྟེན་རོ། ཅོག་ཅོག་བྱས་པ་ཚིག་ལ་བརྟེན་པར་དོན་གྱི་གང་པོ་ཚིག་གི་ག་བར་བརྟེན་ལ། འདི་འདི་བལྟས་ཤིག་བྱས་མཇུག་ལ་ག་ལེ་ག་ལེ། དེ་གི་སོ་སོ་དེ་ག་ས་བསམ་བློའི་ནང་དེ་བག་ཆགས་ཟེར་ན་ར་གོམས་འདྲིས་ཤུགས་ཆེན་པོ་བྱ་ཕན་གི་དེ་དེ་དེ། ད་ཡིན་ནི། ད་དེ་ཡིན་དུས་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཚོ་རོ། སྟོང་པ་ཉིད་ཀྱི་གནས་ཚུལ་ལ་ཡང་དེ་ཚོ་གང་དེ་ཚོ་གཙོ་བོ་རོ། དཔྱད་པ་བྱས་ནས་དབང་རེད་ད། དཔྱད་པ་བྱས་ནས་དཔྱད་པ་བྱེད་ཀྱི་རེད་བ། ཨིན་ཝེ་སི་ཊི་གེ་ཤན། ཨེགས་པེ་རི་མེན་ཊི་རེད་བ། དཔྱད་པ་བྱེད་དུས་དཔྱད་པ། དེ་ཡིན་དུས་དཔྱད་པ་བྱས་དཔྱད་སྒོམ་འཇོག་སྒོམ་ཟེར་གྱི་འདུག་བ། དཔྱད་སྒོམ་དང་འཇོག་སྒོམ་ཟེར་གྱི་འདུག་བ། ཞི་གནས་དང་ལྷག་མཐོང་ཟེར་གྱི་འདུག་བ། འཇོག་སྒོམ་ཟེར་ན་དཔྱད་པ་ཞེ་དྲག་མ་བྱས་པར་གཙོ་བོ་དམིགས་པ་གཅིག་ག་ལ། ཨོབ་ཇེཀ་དམིགས་པ་གཅིག་ག་ལ་དམིགས་ནས་གཙོ་བོ་བསམ་བློ་འདི་ག་ལྷན་ངེས་དེ་ནི་འཇོག་སྒོམ་ལ་རེད་བ། དཔྱད་སྒོམ་ཟེར་བ་དེ་དམིགས་པ་གཅིག་ག་འདུག་ལྷན་པ་ལ་མ་ཡིན་པར་བསམ་བློ་ལ་དཔྱད་པ་བྱེད་དགོས་ར་དོན་དག་དཔེར་ན་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཚོ་ཤེས་པ་ལ་དཔྱད་སྒོམ་བྱེད་དགོས་ཀྱི་རེད། དཔྱད་སྒོམ་མ་བྱས་ན་སྟོང་པ་ཉིད་ཀྱི་གནས་ཚུལ་རྟོགས་ཐུབ་མ་རེད། སྟོང་པ་ཉིད་ཀྱི་གནས་ཚུལ་ཤེས་པ་ལ་དང་པོ་ཐོག་མ་སྟོང་པ་ཉིད་ཀྱི་གནས་ཚུལ་ཤེས་པ་ལ་ར། བདག་འཛིན། བདག་འཛིན་དང་ང་ཚོ་བསམ་བློ་བདག་འཛིན་ཡོད་རོ། བདག་འཛིན་བློ་དེ་ངོ་ཡག་པོ་འཕྲོད་དགོས་རེད། བདག་འཛིན་བློ་ངོ་ཡག་པོ་མ་འཕྲོད་ན། བློ་དེ་གིས་ཇི་ལྟར་གཟུང་བ་ལྟར་གྱི་མེད་པ་དེ་ངོ་འཕྲོད་ཐུབ་མ་རེད། སྟོང་པ་ཟེར་དོ། འོ་དེར། དེའི་བར། བདག་འཛིན། བདག་འཛིན་གྱི་བློ་དེ་ཡག་པོ་ཞིག་ ངོ་ཡག་པོ་འཕྲོད་པ་ལ་གཅེས་པ་བྱེད་དགོས་རེད། གཅིག་རེད། ཨ་ནི་དེ་ཡང་བདག་འཛིན། བདག་འཛིན་ག་ས་དེ་གཅིག་རེད། དེ་ནང་བཞིན་གྱི་ངས་ད་གིན་ལབ་སོང་། བདག་འཛིན་དེ་གི་རྐྱེན་བྱས་ནས། བདག་ལ་ཆགས་པའི་འདོད་ཆགས་དང་། བདག་གི་བ་ལ་ཆགས་པའི་འདོད་ཆགས། བདག་ལ་ཆགས་པའི་འདོད་ཆགས་དང་ང་ལ་ཆགས་པའི་འདོད་ཆགས་དང་ང་ཡི་བ་ཆགས་པའི་འདོད་ཆགས་སོ། དེ་སྐྱེ་གི་འདུག་དེ། ང་དང་ང་ཡི་བ་ཆགས་པའི་འདོད་ཆགས་དེ་ལ་བརྟེན་ནས་ཨ་ནི་ཞེ་སྡང་སྐྱེ་གི་འདུག་ཕྲག་དོག་སྐྱེ་གི་འདུག་ང་རྒྱལ་སྐྱེ་གི་འདུག་འདི་ཚོ་དངོས་ཡོད་གནས་ཚུལ་རེད་ད། ང་རང་ཚོ་གནས་སྟངས་ངོ་མ་དེ་རིགས་ལ་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། བཅོམ་ལྡན་འདས་ཀྱིས་ངོ་སྤྲོད་གནང་དགོས་ར། ཆོས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་ཟེར་བ་གཙོ་བོ་ད་ང་རང་ཚོའི་བསམ་བློའི་ནང་གི་གནས་སྟངས་ག་རེ་ཞིག་འདུག་དེ་ཚང་མ་ངོ་སྤྲོད་གནང་ཡོད་རེད། ངོ་སྤྲོད། ངོ་སྤྲོད་གནང་དེ་གསལ་པོ་ཞིག་ང་ཚོ་པར་རྒྱག་པིག་ཅར་ཀོ་པི་དེ་ད་ང་ཚོ་གསལ་ཞིག་བསམ་སོང་བ་རེད། བསམ་བློའི་ནང་གནས་སྟངས་ག་རེ་ཞིག་འདུག་དེ་གང་མ་ངོ་སྤྲོད་རྒྱག་པ་ཤེས་ཡག་ལ། འོ་འདི། ཁོང་དེ་རྗེས་ལ་དེ་དུས་ཚོད་མང་པོ་ཤོད་ལེན་འདུག་ང་རང་འདི་སྒེར་གྱི་ཚོར་སྣང་འདྲ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་དེ་རྒྱུན་རིང་པོ་ཅིག་ད་ནང་ཆོས་ཀྱི་ད་ངོ་སྤྲོད་དུ་དོ་སྣང་གོ་སྐབས་བྱུང་སོང་། ཉི་མ་ང་ཚོ་ག་ལོ་སློབ་གྲྭ་ཁག་དེ་བ་ལ་ད་ལྟ་དགེ་བཤེས་ལགས་ཧ་གོ་གི་རེད། ཆང་ང་རིགས་ཀྱི་མང་པོ་ཞིག་རེད། དགེ་བཤེས་ལགས་མང་པོ་ཕེབས། བསམ་བློ་མང་པོ་བཏང་ར་དེ་དགེ་བཤེས་ལགས་གསུངས་པ་ནང་བཞིན་དེ་ད་ཞུ་མཐོ་པོ་དེ་བོ་བསམ་བློ་བཏང་མ་ཐུབ་ནས་ཡིན་ནའི་སོ་སོ་འགྲོ་གི་ན། ད་དེ་ལོ་གཞོན་པའི་སྐབས་ལ་ཁོང་ཁྲོ་ཟ་ཡོད་ར། ཁོང་ཁྲོ་ཟ་ཚར་བ་དང་བསམ་བློ་བཏང་ར། ཨོ་ལེ་ང་ཁོང་ཁྲོ་ག་ཅིན་ཟ་རེད། དེ་བསམ་བློ་བཏང་དུས། རང་བཞིན་གྱིས་སོ་སོ་ད་ཁ་ལོར་ད་སྐྱེ་བ་སྔ་ཕྱི་ཕར་བཞག་པ། སོ་སོ་ཁོང་ཁྲོ་དེ་བཟོད་པ་དེ་གོ་མེད་ཕན་ཐོགས་སོང་། དངོས་གནས་ཁོ་རང་དགེ་བཤེས་ལགས་གསུངས་ནང་བཞིན་ཁ་ལོར་ད་སྐྱབས་འགྲོ་གི་དད་པ་མེད་པ་བྱས་སོ་སོ་རང་གི་ད་ཁ་ལོར་བསམ་བློ་ཏིས་ཏིས་ཏིས་བཏང་ནས་དད་པ་སླེབས། འདི་ང་ཚོ་འགྲོ་བཞིན་ན་ད་ང་དང་ང་རང་བཟའ་ཟླ་ཡོད་ར། ད་རྡོ་རྗེ་གདན་འགྲོ་ཡ་ད་དེ་འདྲ་ཏིས་དགའ་པོའི་ཐོག་ནས་འགྲོ་མཁན་གྲུབ་དོ། དངོས་གནས་འདི་རེད་ཤག་དངོས་གནས་ཁ་ལོ་སོ་སོ་སྒེར་དུ་ཕན་ཐོགས་ཡོད་འདི། ཇི་ལྟར་ཡིན་ནའི་འདི་རེད་ཤག་ད་ང་ཚོ་ལས་ཀ་འགྲོ་དགོས་ར་ཡང་རྟག་པར་བསམ་བློ་བཏང་ཐུབ་མི་འདུག་ཡིན་ནའི་སྒེར་གྱི་ཁ་ལོ་དེ། དུས་ཚོད་སྟོང་པ་སྟོང་པ་པ་ར་པ་ར། བྱས་ཙང་། ག་རེ་ཟེར་ན་ར། ང་ཚོ་འགྲོ་བ་མི་ལ་ར། མི་གི་ང་ཚོ་མིའི་སྐྱེ་བ་ལ་ར། བསམ་བློ་ཅིག་བཏང་ན་ང་ཚོ་བསོད་བདེ་ཆེན་པོ་རེད། སྐལ་བ་བཟང་པོ་རེད། ཕྱོགས་གཅིག་བསམ་ན་སྐལ་བ་བཟང་པོ་བསོད་བདེ་ཆེན་པོ་རེད། བསམ་བློ་གཞན་ཞིག་བཏང་ན་ར། མི་གི་རྣམ་དཔྱོད་ཞིག་འདུག་བ། ཕྱོགས་གཅིག་བསམ་ན་རྣམ་དཔྱོད་ཤོར་ཟེར་ཤོར། བསམ་བློ་བཏང་ན་མིའི་རྣམ་དཔྱོད་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་ན་ར། དཀའ་ངལ་ཞེ་པོ་བཟོ་གི་དེ། སྡུག་བསྔལ་ཞེ་པོ་བཟོ། མི་དྲན་དགུ་དྲན་དཀའ་ངལ་ཁོས་དྲན་གི་རེད། རེད་བ། དངོས་གནས་ད་མི་དྲན་དགུ་དྲན་དཀའ་ངལ་ཁོས་དྲན་གི་རེད། དཀའ་ངལ་གང་ག་ཁོས་བཟོས་རེད། མ་སྐྱིད་པ་གང་ག་ཁོས་བཟོས་རེད། དངོས་གནས་ད་དུད་འགྲོ་སེམས་ཅན་དེ་ཚོ་བ་ཕྱུགས་དང་ཁྱི་དང་ཞི་མི་དེ་ཚོ་སྡུག་བསྔལ་མ་མྱོང་དེ་ནས་ང་ཚོ་མིས་མྱོང་གི་རེད། རེད་བ། ཡ་མ་རེད། དྲན་གི་རེད་བ། མི་ཤེས་དང་། ཨེ་ནི་མ་དེ་རིང་ནུས་པ་ཡོད་མ་རེད། དྲན་གི་མ་སྡུག་བསྔལ་མྱོང་བ་རེད། མི་འདི་ཡོང་གི་རེད། དེ་ཡིན་དུས་ད། མི་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡོད་རེད་བ། དེ་རྣམ་དཔྱོད་ཀྱི་ཤེས་རབ་དེ། རྣམ་དཔྱོད་ཀྱི་ཤེས་རབ་དེ་ཉོན་མོངས་འཕེལ་བའི་རྒྱུར་མ་འགྲོ་བ་བྱས། ཉོན་མོངས་པ་འགོག་པའི་རྒྱུར་བེད་སྤྱོད་བཏང་བ་རེད། ཟབ་པའི་ཆོས་འདི་རེད་པོ་ཡིན་ཊི། ང་རང་ཚོ་མིའི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད་བ། སྐལ་བ་བཟང་པོ་རེད། བསོད་ནམས་བསགས་པའི་འབྲས་བུ་རེད། ཡིན་ནའི་འདི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སོ་སོ་སྐྱེ་བ་སྔོན་མའི་བསོད་ནམས་བསགས་པའི་འབྲས་བུ་རེད། ཡིན་ད་ལྟའི་ཐོབ་པའི་བསོད་ནམས་མི་རྣམ་ཤེས་རབ་ཤེས་རབ་འདི། ཉོན་མོངས་འཕེལ་བའི་རྒྱུ་ལ་མ་འགྲོ་བ་བྱས་བེད་སྤྱོད་མ་བཏང་བ་བྱས། ཉོན་མོངས་འགོག་པའི་རྒྱུ་ལ་འགྲོ་བ་བེད་སྤྱོད་བཏང་བ་རེད། ཉོན་མོངས་སྤོང་བའི་ཐབས་ཤེས་ཉོན་མོངས་འོ་དེ་རེད། ཨ་ནི་མི་ཚེ་སྐྱིད་པོ་ཡོད་རེད། ད་ལྟ་ང་རང་ཚོ་ཆོས་རྣམ་འབྱེད་ཀྱི་ཤེས་རབ་འདི། ཉོན་མོངས་འགོག་པའི་ཐབས་ལ་མ་འགྲོ་བ་བྱས་ཉོན་མོངས་སྐྱེ་བའི་ཉོན་མོངས་འཕེལ་རྒྱས་འགྲོ་བའི་བེད་སྤྱོད་བཏང་དགོས་ར། ཤུགས་རྐྱེན་འགྲོ་དགོས་ར། ང་ཚོ་མི་ཚེ་མེ་མདའ་ཞིག་ཐོག་འདི་ཌི་ཕེན་སི་ཆེད་དུ་མེད་པ་བྱས། ཞུ་ཡས་ཆེད་དུ་བེད་སྤྱོད་བཏང་རེད། སུ་སེ། སེམས་ཆགས་སོ། དཔེ་ཆ་ཡིན་ན་མོ་བལ་ག་ཡིན་ནས་བེད་སྤྱོད་ཡང་དག་པ་བཏང་ན་བེད་སྤྱོད་ཡག་པོ་ར། ད་དེ་ཁོ་བེད་སྤྱོད་ཡག་པོ་མ་བཏང་ན་སྡུག་བསྔལ་རྙོག་དྲ་མང་པོ་བཟོས་ཡོད་དོ། དཀའ་ངལ་མང་པོ། འོ་འདི་འདྲ་བོ་རེད། འདི་ང་ཚོ་མིའི་རྣམ་དཔྱོད་འདི་ན་ཞིག་འདི་འདྲ་བོ་འདྲ་བོ་རེད། འོ་འདི་ང་ཚོ་ཧ་གོ་དགོས་ར། མ་རེད། ཡ་ད་དེ་རིང་འདི་བཞག་རེད་མ་རེད། ཡང་དེ་རིང་མང་དྲགས་ན་ཡག་པོ་ཡོད་མ་རེད། ཆུ་ཚོད་1་དང་སྐར་མ་40་ཟེར་མ་རེད། ཕྱག་འཚལ་བ་དང་མཆོད་བསྔོ་བ་ཡིན་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་སོགས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག།